ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། ད་གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ཟབ་གསང་མཁའ་འགྲོའི་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ་ཐར་ལམ་སྣང་སྒྲོན་ཞེས་བྱ་བ་འདི་ཉིད། འཆད་པར་བྱེད་པ་ལ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ། གང་ཞིག་གསན་པར་བྱ་བའི་གདམས་པ་འདི་ལ་སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་བསྟན་པ་སྟེ། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ། ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ས་བཅད་དང་པོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། འོ་དེ་ནི་གོང་དུ་ཞུས་གྲུབ་སྟེ། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་རེད། ཨོ་ཡ། ད་བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ལ། རིམ་པ་དངོས་ལ་གཉིས་ལས། རྒྱུད་སྣོད་རུང་དུ་བྱེད་པ་ཐུན་བཞིའི་སྔོན་འགྲོ་དང་། རིམ་གཉིས་རྣལ་འབྱོར་བྱེ་བྲག་ཏུ་སྒོས་ཀྱི་སྔོན་འགྲོ་དང་། ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ། ས་བཅད་གཉིས་པ་རིམ་གཉིས་རྣལ་འབྱོར་བྱེ་བྲག་སྒོས་ཀྱི་སྔོན་འགྲོ་ཟེར་དེ་རེད། ད་གཉིས་པ་རིམ་གཉིས་རྣལ་འབྱོར་བྱེ་བྲག་སྒོས་ཀྱི་སྔོན་འགྲོ་ལ་གཉིས་ལས། ཐུན་མོང་བློ་ལྡོག་རྣམ་བཞིས་རྒྱུད་ཀྱི་ཞིང་ས་སྦྱོང་བ་དང་། ཐུན་མིན་ཟབ་ལམ་ཐུགས་ངེས་ཡིད་ཀྱི་ས་བོན་འདེབས་པ། ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས་ས་བཅད་དང་པོ་རེད། ས་བཅད་དང་པོ་དེ་ལ་ཡང་དེ་ནས་བཞི་བཞུགས་པ་ལས། ད་ཐུན་མོང་བློ་ལྡོག་རྣམ་བཞི་དེ་ལ་བཞི་བཞུགས་པ་ལས། དལ་འབྱོར་རྙེད་དཀའ་བར་བསམ་པ་དང་། ཚེ་མི་རྟག་པར་བསམ་པ་དང་། འཁོར་བའི་ཉེས་དམིགས་བསམ་པ་དང་། ལས་རྒྱུ་འབྲས་མི་བསླུ་བར་བསམ་པ་དང་། ས་བཅད་རྣམ་པ་བཞི་རུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ་ས་བཅད་དང་པོ་དལ་འབྱོར་རྙེད་དཀའ་བ་ཞུ་གྲུབ་ནས། ད་ཚེ་མི་རྟག་པར་བསམ་པ་ས་བཅད་གཉིས་པ་དེ་རེད་འདུག་ད་ས་བཅད་གཉིས་པ་ཚེ་མི་རྟག་པར་བསམ་པ་དེ་ལ། གཉིས་པ་འཆི་བ་མི་རྟག་པར་བསམ་པ་ལ་ས་བཅད་གསུམ་ལས། ངེས་པར་འཆི་བར་བསམ་པ་དང་། ནམ་འཆི་ཆ་མེད་བསམ་པ་དང་། འཆི་བ་ལ་ཅི་ནས་ཀྱང་མི་ཕན་པར་བསམ་པ། ས་བཅད་རྣམ་པ་གསུམ་ཡོད་པ་ལས། ད་དེ་རིང་གི་གནས་སྐབས་སུ་ས་བཅད་གསུམ་པ་འཆི་བ་ལ། དེ་ནས་ཡ་ད་དེ་པི་གང་ལས་སོ་ཟེར་དུས་གང་ལ། ངེས་པར་འཆི་བ་དང་། ནམ་འཆི་ཆ་མེད་པར་དང་། འཆི་བ་ལ་ཅིས་ཀྱང་མི་ཕན་པར། ད་འཆི་བ་ལ་ཅིས་ཀྱང་མི་ཕན་པར་ཟེར་མཁན་ས་བཅད་དེ་རུ་རེད་དོ། ད་གསུམ་པ་འཆི་བ་ལ་ཅིས་ཀྱང་མི་ཕན་པར་བསམ་པ་ལ་ཡང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ལུས་ཀྱིས་མི་ཕན་པར་བསམ་པ་དང་། ལོངས་སྤྱོད་ཀྱིས་མི་ཕན་པར་བསམ་པ་དང་། བཤེས་གཉེན་གྱིས་མི་ཕན་པར་བསམ་པ། ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ་ས་བཅད་རྣམ་པ་གསུམ་ནང་ནས་ས་བཅད་དེ་ད་གཉིས་པ་བྱས་ཏེ་གང་ལ་གསུམ་པ་རེད་དོ་ཡ། ཨོ་ཡ། ས་བཅད་གསུམ་པ། བཤེས་གཉེན་གྱིས་མི་ཕན་པར་བསམ་པ་ཟེར་མཁན་དེ་རུ་རེད་འདུག་ད་བཤེས་གཉེན་གྱིས་མི་ཕན་པར་བསམ་པ་ནང་ནས་འགའ་ཞིག་གོང་དུ་ཞུས་གྲུབ་སྟེ། ད་དེ་ཉིད་དེ་རིང་གི་གནས་སྐབས་སུ་རེད་འདུག་ད་བཤེས་གཉེན་ཟེར་མཁན་དེ་སྤུན་ཀྱག་ཟེར་རེད། སྤུན་ཀྱག་དང་རང་གི་གཉེན་ཉེ་བ་ལ་སོགས་པ་ཤི་རན་དུས་གང་ལ། གཉེན་ཉེ་བ་གིས་གཅིག་ག་ཕན་གི་མ་རེད་ཟེར། ཕན་ཕན་མ་རེད་བ། ད་གང་བྱེད་དགོས་རེད་དེ་ནི། ཨོ་ཡ། དེ་ཡིན་དུས་གང་ལ་རང་གི་སྲོག་གཅོད་ཀྱི་སྡུག་བསྔལ་དེ། ཨོ་ཡ། དེ་ནི་གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་ཟེར། དེ་སྲོག་གཅོད་པ་ཡི་སྡུག་བསྔལ་ནི། རང་ཉིད་གཅིག་པུས་མྱོང་བར་འགྱུར་ཟེར། དེ་ནི་ང་རང་ཚོ་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་གཅིག་གི་ད་གཉེན་སྤུན་ལ་སོགས་པ་མང་པོ་གཅིག་གིས་མཐའ་བསྐོར་ཏེ་ཡོད་ན་ཡང་། ཤི་བའི་སྡུག་བསྔལ་དེ་རང་གཅིག་པུ་མྱང་རྒྱུ་མ་གཏོགས་ཀྱི་དེ་ནི་ཐབས་ཤེས་ཡོད་མ་རེད། དེ་མ་ཟད་པའི་གཅིག་གིས་ང་རང་ཚོ་ད་འདི་འགྲོ་བ་ཡིན་ན་ཡང་ཅི་ཟེར་དགོས་རེད། ཤི་བར་དོ་གི་འཕྲང་ལ་ཡང་རང་གཅིག་པུ་འགྲོ་རྒྱུ་མ་གཏོགས་པ་གཅིག་གི་དེ་ནས་དངོས་གནས་ཀྱི་དེ་ནས་ང་རང་ཚོ་ཨོ་ཡ་རྒྱལ་པོ་ཆེན་པོ་འདྲ་བོ་ཡིན་ན་ཡང་དེ་ནས་ཅིག་རང་ལ་ཞབས་ཕྱི་འདྲ་བོ་གཅིག་ཡང་ཁྱེར་ཏེ་མེད། ཨོ་ཡ་དེ་ནས་དམག་དཔོན་ཆེན་པོ་འདྲ་བོ་ཡིན་ན་དམག་མི་ཁྲི་ཕྲག་སྟོང་ཕྲག་གི་དཔོན་པོ་ཡིན་ན་ཡང་ཤི་རན་དུས་གང་ལ་དམག་མི་གཅིག་ཙམ་གྱིས་རང་གི་བོ་ཌི་གཱཌ་འདྲ་བོ་ཁྱེར་རེ་འགྲོ་ས་ཡོད་མ་རེད། བླ་མ་ཆེན་པོ་ལ་གྲྭ་པ་སྟོང་ཕྲག་མང་པོ་གི་བླ་མ་ཡིན་ན་ཡང་གྲྭ་པ་སྟོང་གཅིག་དེ་ནས་གར་བར་ཞབས་ཕྱི་ཁྲིད་ཡོད་དབང་ཆ་ཡོད་མ་རེད། དེ་ཉིན་མོ་དེ་ང་རང་བསམ་གྱི་འདྲ་འདྲ་རེད། ད་ཤི་འགྲོ་དུས་གང་ལ་ཅི་དང་ཅི། ཨོ་གཉེན་བཤེས་ཀྱིས་ཕན་གི་མ་རེད། སྤུན་ཀྱག་ཡོད་ན་ཕན་གི་མ་རེད། གྲོགས་བཟའ་ཟླ་ཡོད་ན་ཕན་གི་མ་རེད། མི་འདོད་བཞིན་དུ་དེ་མིག་ཅེ་རེ་དེ་ནས་གཡུག་ནས་འགྲོ་རྒྱུ་མ་གཏོགས་ཀྱི་ཐབས་ཤེས་ཅི་གང་མེད་པ་དེ་འདྲ་ཡིན་དུས་ད་གཞན་གྱིས་ཕན་གི་མ་རེད་གསུངས། ད་དེའི་ནང་ནས་འགའ་ཞིག་ཞུ་གྲུབ་ནས་ད་དེ་རིང་གི་གནས་སྐབས་སུ་དེ་ལྟར་མི་རྟག་པར་བསམ་ན་སྐྱོན། མི་རྟག་པར་མ་བསམ་ན་སྐྱོན་ཟེར་མཁན་དེའི་སྐབས་ནས་ད་འགའ་ཞིག་གོང་དུ་ཞུ་གྲུབ་སྟེ་ཞེས་སོ་ཟེར། ད་ད་ལྟ་འདི་རུ་ཉིན་མཚན་ཀུན་ཏུ་འཆི་བ་མི་རྟག་པར་འབའ་ཞིག་བསྒོམས་པའི་ཡོན་ཏན་ནི་ཟེར་ད་ལྟ་རེད་བ། འོ་ཡ། ད་མི་རྟག་པ་བསྒོམས་ན་ཡོན་ཏན་ཞེ་པོ་ཅིག་ཡོད་རེད་ཟེར། ད་མི་རྟག་པ་བསྒོམས་ན་ཡོན་ཏན་ཅི་ཡོད་རེད། ཀིར་ཤན་ཚོ་གི་ཟེར་གི་འདུག་ཁྱེད་ཚོ་ནང་པ་སངས་རྒྱས་དེ་སྡུག་བསྔལ་སྒོམ་མཁན་གྱི་ཆོས་རེད་ཟེར། ང་ཚོ་ནང་པ་སངས་རྒྱས་ཁ་ཚོ་གི་ཀིར་ཤན་གྱི་ཆོས་ཡིན་ན་སྐྱིད་པོ། འོ་ཡ་དེ་ནས་ཁར་པ་དཀོན་མཆོག་གི་ཟ་རྒྱུ་སྤྲད་རེད། དཀོན་མཆོག་གི་གོ་རྒྱུ་སྤྲད་རེད། ཁོང་ད་ཁར་ཐམས་ཅད་དཀོན་མཆོག་ལ་དཔེ་གི་ཡིན་དུས་གང་ལ་གང་མ་མཛད། ང་ཚོ་ནི་ཆོས་དེ་སྐྱིད་པོ་ཆོས་རེད། ཁྱེད་ཚོ་ཆོས་ནི་སྡུག་པོ་ཆོས་རེད་ཟེར་གི་ཟེར། ད་འདི་སྡུག་པོ་ཆོས་ཟེར་མཁན་དེ་སྡུག་པོ་རྩ་མེད་བཏང་རྒྱུ་གི་ཆོས་རེད་མ་གཏོགས་སྡུག་པོ་སྒོམ་ནས་སྨྱོ་བཅུག་རྒྱུ། སྡུག་པོ་སྒོམ་ནས་སེམས་པ་མ་སྐྱིད་བཟོ་རྒྱུ་ཆོས་མ་རེད་བ། འདིའི་དེ་ནས་ཆོས་ཐམས་ཅད་མི་རྟག་པའི་རང་བཞིན་ཧ་གོ་སོང་ན། རྒྱུ་མཚན་ཅི་ཡོད། ཕན་ཐབས་ཅི་ཡོད་རེད་ཟེར་བར་ཆོས། ཨོ་ཡ་ད་སྡུག་པོ་ང་ཞིག་ང་རང་ཚོ་སྡུག་པོ་ཅིག་ཐོན་འོང་ཅིག་ན་ཡང་དེ་སྡུག་པོ་དེ་བསམ་བློ་བཏང་སྟེ་གདོང་ལེན་བྱེད་དུ། ཨོ་སྡུག་པོ་ཟེར་མཁན་དེ་ང་ལ་ཅིག་དེ་ནས་གནམ་ནས་བབས་འོང་གི་ར་ས་ནས་སྐྱེས་འོང་རྒྱུ་ཅང་མ་རེད་ཨ། ཁོ་དངོས་གནས་ཀྱི་དེ་ནས་སྡུག་པོ་ཟེར་མཁན་དེ་རང་བཞིན་དེ་བཅོམ་ལྡན་འདས་ཀྱིས་ཐོག་མ་ནས་གསུངས་བཞག་ཡོད། ཨོ་ཡ་དེ་ནས་དེ་འདྲ་རེད། དངོས་པོ་ཐམས་ཅད་ཀྱི་རང་བཞིན་ཡང་དེ་ང་གཅིག་པུ་མ་ཡིན་པ་ཐམས་ཅད་ལ་འདི་དང་འདི་ལྟ་བུའི་གི་དེ་ནས་འདུས་བྱས་མི་རྟག་པའི་གི་རང་མཚང་དེ་སྟོན་དགོས་རེད། ད་དེ་རིང་ང་ལ་འདུས་བྱས་མངོན་གྱུར་དུ་སོང་རེད་མ་གཏོགས་གི་འདུས་བྱས་མི་རྟག་ཡིན་པ་ཐམས་ཅད་གཅིག་པ་གཅིག་བཟང་རེད་བསམ་ནས། རང་གཅིག་པུ་གཅིག་ན་གི་འདུག་ང་གཅིག་པུ་ཤི་འགྲོ་འདུག་ང་གཅིག་པུ་གཅིག་འགྲིག་གི་མི་འདུག་བསམ་རྒྱུ་དེ་ལྟ་བུའི་གི་སྡུག་བསྔལ་དེ་མི་ཡོང་བ། ད་ལྟ་ནི་ཊེ་ནིང་འདྲ་བོ་ཞིག་བྱས་ཚར་དུས་གང་ལ་སྡུག་བསྔལ་ཆེ་བོ་ཞིག་བྱུང་ན་ཅིག་གི་སྡུག་བསྔལ་དེ་གི་ཅིག་ཞེ་བོ་ཅིག་སེམས་ལ་གནོད་གི་མ་རེད། སྡུག་བསྔལ་དེ་གི་སེམས་ལ་གདུང་ན་ཡང་དེ་ཙམ་གི་གདུང་གི་མ་རེད། དེ་དངོས་གནས་ཀྱི་བླ་མ་རྟོགས་པ་མཐོན་པོ་ཀུན་ནས་མི་རྟག་པ་རྒྱུད་ལ་སྐྱེས་ཚར་ཀྱོག་ཅིག་ཡིན་ན་འདི་ཅིག་ཅིག་ཅིག་གར་ཅིག་གང་ཟེར་ཟེར་ན་སྐྱིད་པོ་བྱུང་ན་ཡང་དེ་ལ་ཅིག་ཞེན་པ་བྱེད་ཀྱི་མ་རེད། སྐྱིད་པོ་གི་དེ་ནི་ད་དེ་སྡུག་པོ་ཆགས་ཀྱི་ཡོད་རེད། སྡུག་པོ་བྱུང་ན་ཡང་དེ་ལ་ཅིག་སེམས་ཡ་གནོང་གི་མ་རེད། སྡུག་པོ་དེ་བདེ་བ་ར་འགྱུར་འགྲོ་རེད། ཅེས་ཆོས་ཐམས་ཅད་དེ་མི་རྟག་པ་འགྱུར་བའི་གི་རང་བཞིན་ཅན་ཅིག་ཡིན་དུས། དེ་ལ་ཅི་ཅིག་གི་ང་རང་ཚོ་ཡིན་ན་སྡུག་བསྔལ་ཡོད་མ་རེད། ད་ངས་འདི་ཅིག་ལོ་རྒྱུས་བཤད་ན་ཡང་ལོ་རྒྱུས་དེ་མང་པོ་བཤད་ཀྱི་འདུག་སྟེ། ད་ལོ་རྒྱུས་མང་པོ་བཤད་བཞག་ན་ཡང་དུས་ཚོད་དེ་ཅིག་མ་གི་འོག་ནས་མི་ཚང་དཀའ་ལས་འགྲུབ། སྔོན་མ་ད་གི་དེ་ལོ་རྒྱུས་མང་པོ་བཤད་ཚར་ཡིན། ད་དེ་བསྡུས་བསྡུས་ཅིག་བཤད་བཞག་ན་གོ་མཁན་ཚོ་གི་གོ་ཚར་རེད། དེ་ནས་ཡང་མ་གོ་སོང་། ཨ་ཏི་རིན་པོ་ཆེ་གི་ལོ་རྒྱུས་རྒྱས་པ་དེ་ཅི་རེད་ཟེར་ན། ང་ཚོ་གྲྭ་པ་ཚོ་དང་ད་དེ་ཀུན་བཟང་བླ་མའི་མང་པོ་ཞུ་མཁན་ཚོར་དྲིས་ན། སྔོན་གཡུ་ཁོག་བྱ་བྲལ་གྱི་དེ་ནས་ཁར་སློབ་མ། དཔེ་མི་གི་སློབ་མ་ད་ཅི་རྫོགས་པ་ཆེན་པོའི་རྣལ་འབྱོར་གང་མ་མཛད་ཅིག་རེད། ཁོང་གི་མཚན་ལ་ཨོ་ཡ་གྲོང་སྟོད་ཕུར་པ་ཟེར་མཁན་དེ། དེ་ཁོང་གི་དེ་ནས་སྤུན་ཀྱག་ཁོང་གི་དེ་ནས་གང་ཟེར་ཟེར་ན། ང་རང་ཚོ་ཡིན་ན་ད་སྤུན་ཀྱག་དང་ཚ་བོ་ཚ་མོ་མི་15་16་ཅིག་སྡེབ་གཅིག་ལ་མེ་སྲེག་ནས་སྡེབ་གསོད་བརྒྱབ་བསད་བཞག་རེད། ཨོ་ཡ་ད་དེ་འདྲ་གི་དེ་ནས་བསད་འོང་དུས་གང་ལ་གར་མི་དམག་ཐོན་འོང་ནས་དེ་བསད་འགྲོ་དུས་གང་ད་གཤམ་ནས་ད་ང་ཚོ་དཔེ་མི་གི་ད་སེམས་ང་ཚོ་རེད་ན་སྨྱོ་ས་རེད་བ། ད་མི་གཅིག་ཤི་མེ་སྲེག་ཤི་སོང་ན་སྡུག་བསྔལ་ག་ཚོད་རེད། དེ་ནང་འཁོར་བཅོས་ལས་དེ་ཡང་མེས་ཚིག་ནས་ཤི་ཀྱོག་མ་རེད་ད། ད་ལྟ་ང་རང་ཚོ་ཡིན་ན་འདི་ཀེ་ལི་ཧྥོར་ནི་ཡ་ལ་ཁོ་རང་མེ་ཤོར་ནས་ཚིག་རྒྱུ་དེ་འདྲ་མ་རེད། དངོས་སུ་དེ་དགྲ་དང་ཐུག་པ་གི་མེ་གཏུག་ནས་བསད་བཞག་རེད། ད་དེ་འདྲ་བྱེད་དུས་གང་ལ་ཧ་ལས་པ་རེད་བ། དཔེར་ན་དེང་སང་འཛམ་བུ་གླིང་རེད་བ། ད་འདི་ནང་བཞིན་གྱི་གང་ཟེར་ང་ཚོ་མི་ཌི་ཡ་མང་པོ་ཡོད་མཁན་ཅིག་ན་གྲོང་པ་གཅིག་དེ་ནས་ཁོར་མི་15་གྲོང་པ་གཅིག་གི་མི་15་ཐམས་ཅད་གསོན་སྲེག་བཏང་འདུག་ཟེར་བ་ཅིག་ཨིན་ཊར་ནེ་ཤ་ནལ་ཁོ་རང་གི་ད་འདི་ནིའུ་སི་ཆགས་འགྲོ་གི་རེད་བ། ཡ་ཨོ་ད་དེ་དུས་གང་དེ་འདྲ་ཤོད་རེད། ད་དེ་དུས་གང་ལ་དེ་འདྲ་ཡོད་མ་རེད། ཧེན་སེ་སོང་རེད། ད་དེ་ནི་ཁོང་ངོ་སར་སོང་ནས་མི་གཅིག་ད་ཁྱེད་ཀྱིས་དེ་ནི་ཁོར་སྤུན་ཀྱག་དང་ཚ་བོ་ཚ་ཤུག་དང་ད་ནང་འཁོར་སྐྱེ་བ་ཐམས་ཅད་དེ་ཨོ་ཡ་ད་དེ་འདྲ་དགྲ་གི་མེ་དེ་ཐམས་ཅད་བསད་བཞག་སོང་། གསོན་པོ་ཁོ་རང་གསོན་སྲེག་བཏང་བཞག་སོང་། རེ་རེ་གཉིས་ལ་ཕྱི་ལོགས་ཐོན་དགོས་ཚོད་ལ་མེ་མདའ་ཁྱེར་ནས་ཕྱི་ལོགས་ལ་མེ་མདའ་བརྒྱབ། ཕྱི་ལོགས་ཐོན་མ་བཅུག་ནང་འོག་ག་བསད་སོང་ཟེར་དེ་གང་ཡང་བསྐྱར་ཅིག་སྐད་ཅིག་མཛོད་དང་སོང་ཟེར། དེ་ནི་ཡང་བསྐྱར་ཅིག་དེ་འདྲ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 ་བྱུང་ཟེར། ཡ། འབུ་ཡི་གྲོག་སོང་ཟེར་ཞིག་སོང་རེད་ལེ་ཟེར། སྤྱན་དེ་ནམ་མཁའ་ལ་ཟེར་དེ་འདྲ་ཞུ་དུས་ད་དེ་མི་རྟག་པ་རེད་ལབ་རེད། འབུ་ཡི་གྲོག་ཚང་ཟེར་འབུ་གྲོག་མ་གི་གྲོག་ཚང་ཞིག་རེད། ད་ང་རང་ཚོ་མི་ཟེར་ན་མི་ཟེར་ན་མ་ཟེར་ན་འབུ་ཡི་གྲོག་མའི་གྲོག་ཚང་ཞིག་རེད། གྲོག་ཚང་ཟེར་ཞིག་སོང་རེད་ཟེར། སྡོང་བུ་གི་ཤ་མདོག་ཙམ་གྱིས་མ་འགྱུར་ནས་དེ་སྐད་ཆ་གཉིས་དྲིས་མི་འདུག་ཟེར། དེ་གཉིས་དྲིས་ཚར་དེ་གསུམ་དྲིས་མི་འདུག་འཇམ་ཐིང་ཤུགས་བཞག་ད་རྫོགས་པ་ཆེན་པོའི་རྣལ་འབྱོར་ཟེར་ན་དེ་འདྲ་ཅིག་ལ་ཟེར་རེད། ཚེ་མི་རྟག་པ་མངོན་དུ་གྱུར་པ་ཟེར་མཁན་དེ་ཡ་དེ་འདྲ་ཅིག་ལ་མ་ཟེར། ད་ང་ཚོ་འདྲ་ཡིན་ན་ད་ད་གི་སྨྱོ་བྱུང་ན་ད་ཅི་དམག་ཁྲིད་རྒྱུ་ན་དམག་ཁྲིད་འཛིང་གིན་ཟེར་གྱི་རེད། དམག་ཁྲིད་རྒྱུ་མཚོན་རྒྱུ་མ་རག་པ་མཐུ་བཏང་གིན་ཟེར་གྱི་རེད། ད་གསོལ་ཀ་བཏང་ནས་ང་བརྡུངས་ནས་གསོལ་ཀ་བཏང་ན་ངས་རྟགས་ཅིག་སྟོན་མ་ཐུབ་ན་ས་ག་ཅིག་སྨྱོ་འགྲོ་ལོག་ལ་བྱེད་ཀྱི་རེད་བ། ཆོས་པ་ཅིག་ཡིན་ན་ཟེར། འཇིག་རྟེན་པ་ཚོ་ཡིན་ན་ད་འགྱེལ་འགྲོ་གི་རེད། སྙིང་འགྱེལ་ནས་ཧར་ཕེལ་ཆགས་འགྲོ་གི་རེད། ཨོ་ཡ་དེ་འདྲ་རེད་དེ། ད་བླ་མ་དངོས་གནས་ཀྱི་མི་རྟག་འཆི་བ་མངོན་དུ་གྱུར་པ་ཟེར་ན་འདྲ། རྫོགས་པ་ཆེན་པོའི་རྣལ་འབྱོར། ཨོ་ཡ་དེ་ནི་གྲོང་སྟོད་ཕུར་པ་འདྲ་ཡིན་ན་དེ་འདྲ་གི་དེ་ནི་སྐྱིད་སྡུག་བྱུང་སོང་ན་ཡང་། ཡ་འབུ་གྲོག་མའི་གྲོག་ཚང་ཞིག་ཞིག་སོང་རེད་ལེ་ཡིན་ན་ཅིག་སོང་ཟེར་དེ་འདྲ་སོང་། དེ་སྐད་ཆ་གསུམ་པ་དྲི་གི་མི་འདུག་སོ། ད་དེ་འདྲ་ཅིག་དགོས་རེད། དངོས་གནས་རྣལ་འབྱོར་པ་ཚོ་དཔེ་མི་གི་རྟོགས་པ་མཐོན་པོ་ཚོ་ཡིན་ཟེར་མཁན་ཚོ་ཡིན་ན། མཁས་པ་ཆེན་པོ་དངོས་གནས་ཀྱི་དེ་ནི་དཔེ་ཆ་མཁས་པ་ཚོ་ཡིན་ཟེར་ན་དེ་འདྲ་གི་གནས་ཐོག་ལ་འཁྱེར་བ་ཅིག་དགོས་དགོས་རེད། ད་དེ་བྱུང་སོང་ཕ་ཆེན་ང་ད་དེ་འདྲ་ད་ང་རང་ཡ་གིན་དེ་ཆོས་བཤད་ཁ་ཆག་དེ་ང་རྩ་བ་ཉིད་ནས་ཡོད་སྨྱོ་འགྲོ་ཁ་བྱེད་ཀྱི་རེད། ཨོ་ཡ་དེ་ཡིན་དུས་གང་ལ་དེ་འདྲ་བྱེད་ཀྱི་རེད་དེ། ད་ང་རང་ཚོ་དེ་ཚོ་ཐམས་ཅད་དེ་སྐྱོན་ག་ནས་བྱུང་རེད་ཟེར་བ་རྟག་འཛིན་གྱི་བློ་དེ་གས་ཆོས་ཐམས་ཅད་ཤི་རྒྱུ་མེད་ཚར་རྒྱུ་མེད་བསམ་གྱི་བློ་དེ་ཟིན་ཟིན་ནས། རྒྱུ་ཡིན་ན་རྟག་པ་ཡིན། མིང་ཡིན་ན་རྟག་པ་ཡིན། བུ་ཕྲུག་ཡིན་ན་རྟག་པ་ཡིན། སྤུན་ཀྱག་ཡིན་ན་རྟག་པ་ཡིན། ཁྱོ་ག་སྐྱེ་དམན་ཡིན་ན་རྟག་པ་ཡིན་བསམ་ནས། འོ་དེ་འདྲ་ཅིག་གི་རྟག་འཛིན་གྱི་བློ་དེ་གི་གོམས་གོམས་དེ་ཡང་དེ་རིང་གོམས་ཀྱོག་མ་རེད། སྐྱེ་བ་ཐོག་མ་མེད་པ་ནས་གོམས་ཀྱོག་ད་དེ་རིང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་བཀའ་དྲིན་ཅན་ལ་བརྟེན་ནས་ང་རང་ཚོ་ཏོག་ཏོག་རྟག་འཛིན་ཟེར་མཁན་མ་གཏོགས་ཆོས་ཐམས་ཅད་མི་རྟག་རེད་ཟེར་གོ་རེད་མ་གཏོགས་ད་སྔ་ཉལ་གོ་མ་མྱོང་བ་རེད། ང་ཚོ་ཐམས་ཅད་ དེ་ཚན་རིག་པ་ཚོ་དེ་ནང་བཞིན་ར། ཚན་རིག་པ་ཚོ་དཔེ་མཁས་པ་རེད་དེ། དེང་སང་ཌི་པི་རེ་ཤན་ཞུགས་མཁན་མང་ཤོས། རང་སྲོག་བཅད་མཁན་མང་ཤོས་དེ་ཚན་རིག་རེད་ཟེར་གི་འདུག་བ། ད་ལྟ་ཨིན་ཊར་ནེཊ་ལ་རྩད་རྒྱབ་དང་དེ་ག་ཚོད་མཁས་པ་རེད་དེ། དངོས་པོའི་གནས་ཚུལ་ཧ་གོ་གི་ཡོད་མ་རེད། དངོས་པོའི་གནས་ཚུལ་དེ་ཧ་མ་གོ་དུས་སྒང་ལ་དེ་ནི་མི་དེ་བྱེད་རྒྱུ་དགོས་པོ་འདྲ་མི་འདྲ་བྱེད་ཀྱི་ཡོད་རེད། འོ་ད་དེ་ཡིན་དུས་སྒང་ད་དེ་ཚོ་ཐམས་ཅད་ད་དེ་རིང་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ། རྗེས་འཇུག་མཁས་པའི་བསྟན་བཅོས། དེ་ནི་ད་ལྟ་ང་རང་ཚོ་བདུད་འཇོམས་རིན་པོ་ཆེ་གི་སྔོན་འགྲོ་འདི་ལ་བལྟས་ན་ཨ་ཙི་དངོས་གནས་འདི་འདྲ་ཅིག་རེད་འདུག་ཨ་ཟེར། དེ་རིང་ང་ཚོ་ཡག་པོ་ཧ་གོ་སོང་ན། སང་ཉིན་གནངས་ཉིན་མི་ཞིག་རྟ་རྒྱལ་ཚོང་ནོག་དུས་སྒང་ལ་ཁྱོད་སེམས་ཁྲལ་མ་བྱེད་ཨ་ཟེར་དགོས་མེད་རེད། ཨོ་ཡ་དེ་ཧ་གོ། ཨོ་ད་ཆོས་ཐམས་ཅད་མི་རྟག་པ་རེད་ཨ། ཅིག་མི་རྟག་པའི་རང་མཚང་དེ་སྟོན་རེད་ཨ་བསམ་རྒྱུ་འདྲ་བོ། དཔེར་ན་ད་ལྟ་ང་ཚོ་གྲོང་སྟོད་ཕུར་པ་གིས་དེ་ནི་གསུང་བ་ནང་བཞིན་ཅིག་རེད་དེ་རེད་ཡ། འོ་ད་ང་ཚོ་རྒྱལ་ས་ཁོངས་ལ་བསྡད་ཤག་དེ་འདྲ་མ་བྱུང་། ཡ་གིན་སྐད་རྒྱག་གི་འདྲ། མ་གིན་སྐད་རྒྱག་གི་འདྲ། ད་དེ་འདྲ་རེད། ཆོས་བཤད་གི་བཤད་གི་ཕ་གིན་ཨེ་མ་གིན་ཧུའི་ཟེར་གི་འདུག་འོ་ཡ་ད་ལྟ་ཡག་ག་ལ་ང་རང་ཚོ་ཆོས་བཤད་མཁན་ནང་ཉན་མཁན་རྒྱ་ད་སྐད་རྒྱག་མཁན་ཞིག་མི་འདུག་ད་ཡག་པོ་རེད་བ། ད་དེ་འདྲ་རེད། དེ་ཡིན་དུས་གང་ད་གྲོང་གསེབ་ནང་ལ་བསྡད་ན་དེ་འདྲ་ཅིག་མ་གཏོགས་ཅིག་ཡོང་གི་མ་རེད་དེ། ད་དེ་འདྲ་རེད། དེ་ཡིན་དུས་གང་ཉིན་མཚན་ཀུན་ཏུ་འཆི་བ་མི་རྟག་པ་འབའ་ཞིག་བསྒོམས་པའི་ཡོན་ཏན་ནི་གང་ཡོད། སྣང་བ་གང་ཡང་འཇིག་པར་མཐོང་བས་ཟེར། ཕྱིའི་ཡུལ་ལ་མི་ཞེན་པའི་བློ་གཏིང་ནས་སྐྱེ་བ་དང་། ཨ་ཁ་གང་དང་མཐུན་ཡང་ན་རི་བྲག་ལ་ཡང་རྟག་པ་བརྟན་པ་མི་འདུག་ཁང་པ་གནས་ཁང་ལ་ཡང་ཐེ་བོ་རྟག་པ་བརྟན་པ་མི་འདུག་ཕ་ཡུལ་ལ་ཡང་རྟག་པ་མི་འདུག་བཟའ་ཚང་ལ་ཡང་རྟག་པ་བརྟན་པ་མི་འདུག་སྙམ་པའི་གི་དེ་ནི་འཇིག་པར་མཐོང་བས་སྣང་བ་ཐམས་ཅད་མི་རྟག་པ་མཐོང་འོང་དུས་གང་ལ་ཕྱིའི་ཡུལ་ལ་ཡང་མི་ཞེན་པའི་གི་བློ་གཏིང་ནས་སྐྱེ་བ་དང་། ད་ཞེན་པ་མེད་མཁན་ཅིག་མི་རྟག་པའི་རྒྱུད་ལ་སྐྱེས་སོང་ཞེན་པ་མེད་མཁན་ཅིག་ཆགས་འགྲོ་རེད། ཨོ་ཡ་དགེ་བ་ལ་ཡང་བརྩོན་འགྲུས་མེ་འབར་བ་འདྲ་བའི་གི་བློ་སྐྱེ་བ་དང་། ཨ་ཙི་ད་དངོས་གནས་མི་རྟག་འཆི་བ་འདི་ལ་ཐར་བར་བྱེད་པ་ལ་དེ་ནི་དངོས་གནས་ཀྱི་གཉུག་མའི་གི་བཙན་ས་ཅིག་ཟིན་དགོས་རེད་མ་གཏོགས་ཀྱི་གཉུག་མའི་གི་བཙན་ས་ཅིག་མ་ཟིན་གྱི་བར་དུ་དེ་ནི་མི་རྟག་པ་དེ་གི་ང་རང་རྐུབ་ནས་དེད་འོང་གི་རེད། དེ་ཡིན་དུས་གང་དགེ་བ་ལ་བརྩོན་འགྲུས་མེ་འབར་བ་འདྲ་བའི་གི་དེ་བློ་སྐྱེ་བ་དང་། ད་དགེ་བ་ཡག་པོ་སྒྲུབ་གི་རེད་གསུངས་རེད། མི་རྟག་པ་ཧ་གོ་མཁན་དེ་འཁོར་བའི་གི་སྡུག་བསྔལ་ལ་ཟེར་འཇིགས་སྐྲག་ཐུན་མོང་མ་ཡིན་པ་སྙིང་ནས་སྐྱེ་བ་དང་ཟེར་བ། ད་འཁོར་བའི་གི་སྡུག་བསྔལ་ལ་འཇིགས་སྐྲག་སྙིང་ཐག་པ་ནས་ཨ་ཙི་འཁོར་བ་ཟེར་མཁན་དེ་དངོས་གནས་ཀྱི་མི་རྟག་པ་རང་བཞིན། འཁོར་བ་ཟེར་མཁན་དེ་དེ་ནི་གི་སྡུག་བསྔལ་གྱི་རང་བཞིན་རེད་བསམ་ནས་ཐུན་མོང་མ་ཡིན་པའི་སྙིང་ནས་སྐྱེ་བ་དང་། འཆི་བའི་ཚེ་ཅིས་ཀྱང་མི་ཕན་པར་ཤེས་ནས་ཚེ་འདི་ཡི་བྱ་བ་དོར་བ་དང་། འོ་ད་ཤི་འགྲོ་བའི་གནས་སྐབས་སུ་ཅི་གར་ཅིག་ཕན་གི་མ་རེད། རྒྱུ་ཡོད་ན་ཕན་གི་མ་རེད། མིང་ཡོད་ན་ཕན། ཐོབ་སྙན་གྲགས་ཡོད་ན་ཕན་གི་མ་རེད་གསུངས། ཅི་ཡང་མི་ཕན་པར་ཤེས་ནས་ཚེ་འདི་ཡི་བྱ་བ་དོར་བ་དང་། ཚེ་འདི་ཡི་བྱ་བ་དོར་བ་ཟེར་དུས་གང་ཚེ་འདི་ཡི་བྱ་བ་ཟེར་རྒྱུ་དེ་ཅི་ལ་ཟེར་གི་ཡོད་རེད་ཟེར་ན། འོ་ཡ་དེ་དགྲ་འདུལ་གཉེན་སྐྱོང་ཟེར་མཁན་དེ་ཚེ་འདི་ཡི་བྱ་བ་ཟེར། ཚེ་འདི་ཡི་བྱ་བ་ཟེར་མཁན་ད་དེ་གཡུག་དགོས་རེད་གསུངས་རེད། སྐད་ཅིག་ཙམ་ཡང་ཐ་མལ་དུ་ཐ་མལ་སོས་དལ་དུ་མི་སྡོད་པར་ད་དགེ་བ་སྒྲུབ་དགོས་རེད་ཟེར་གི་རེད། དངོས་གནས་ཀྱི་རང་གི་དེ་ནས་ཀར་ཉིན་མཚན་དུས་དྲུག་ཏུ་ཆོས་སྒྲུབ་དགོས་རེད་མ་གཏོགས་ཆོས་ལས་གལ་ཆེ་བ་ཅིག་ནི་ཅི་ག་ཡོད་མ་རེད། ཆོས་ལས་གལ་ཆེ་བ་མེད་དུས་གང་ལ་ཆོས་སྒྲུབ་དགོས་རེད་མ་གཏོགས་ཀྱི། འོ་ཡ་ཆོས་མ་སྒྲུབ་ན་དེ་ནས་འདི་མེད་ཡིན་དུས་གང་ལ་ད་ཀར་དལ་ཁོམ་དུ་མི་སྡོད་པར་ཟེར། ད་དེ་རིང་ཉིན་གུང་རེད་ཟེར་མཁན་གྱི་དེ་ནས་ཀར་པར་ཁ་ལག་ཟ་བའི་དུས་རེད། མཚན་མོ་རེད། ཉལ་བའི་དུས་རེད་ཟེར་དེ་འདྲ་མ་ཡིན་པ་ཉིན་མཚན་གྱི་དུས་མི་སྡོད་པ་དེ་ཆོས་ལ་གཅིག་ཏུ་བརྩོན་དགོས་རེད་གསུངས་རེད། ལས་འབྲས་ཀྱི་སྨིན་སོ་མཐོང་བས་ཟེར་ངེས་འབྱུང་སྐྱོ་ཤས་སྐྱེ་བ་དང་། ཨ་ཙི་ལས་རྒྱུ་འབྲས་ཟེར་བསླུ་བ་མི་འདུག་ཨ། འོ་ཡ་དེ་ནི་ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་མྱོང་རྒྱུ་དང་། ལས་བཟང་པོ་བྱས་ན་དེ་ནི་འབྲས་བུ་བདེ་བ་མྱོང་རྒྱུ་བསླུ་བ་མི་འདུག་སྙམ་ནས་ངོ་པས་དེ་ནི་ངེས་འབྱུང་སྐྱོ་ཤས་སྐྱེས་ནས། འོ་ད་སྡིག་པ་ཟེར་མཁན་དང་དེ་ནི་ཉེས་པ་ཟེར་མཁན་དེ་བྱེད་ཉན་ས་མ་རེད། འོ་ཡ་ད་དེ་ཉེས་པ་བྱས་ན་ནི་དེ་རང་ལ་དེ་ནི་སྡུག་བསྔལ་ཆེ་བོ་ཅིག་འབྱུང་ས་འདུག་ཧ་གོ་ནས། འོ་ཡ་དེ་ཡིན་དུས་གང་དེ་ཚོ་ལ་ངེས་འབྱུང་སྐྱོ་ཤས་ཟེར་ད་སྐྱེ་བ་དང་། ནམ་འཆི་ངེས་མེད་དུ་ཤེས་པས་ཟེར་ད་ག་དུས་ཤི་ཧ་གོ་གི་མ་རེད། སྐྱེས་ཙམ་ནས་ཤིའམ། སྐྱེས་ནས་ཉི་མ་ཁ་ཤས་ནས་ཤིའམ། ཁྱོག་ཐུང་དར་ལ་བབས་ནས་ཤིའམ། ནད་ན་ཚ་ན་ནས་ཤིའམ། ཉི་མ་ཅིག་ཤི་ན་མ་གཏོགས་འགྲོ་ས་རྩ་བ་ཉིད་ནས་ཡོད་མ་རེད། ཡ་ང་ཚོ་བསམ་བློ་བཏང་དང་འདི་ཆོས་གསུང་མཁན་གྱི་དེ་ནས་ཁུངས་འདི་གང་སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས་ཡང་རྩྭ་མཆོག་གྲོང་ལ་དགོངས་པ་མྱ་ངན་ལས་འདས་སོང་རེད། དེ་ནས་དེའི་གི་འགྲེལ་བ་པོ་ནི་དངོས་གནས་བློ་གྲོས་ཨཱརྱ་དེ་བ་དང་ཀླུ་སྒྲུབ་དང་ད་དེ་ཚོ་སྤྱོད་འཇུག་དང་དེ་ཚོ་གང་ཟག་ཁོང་རྣམ་པ་རེད། ཁོང་རྣམ་པ་ཐམས་ཅད་བཏང་ཀྱང་མིང་གི་ཤུལ་ཙམ་གྱིས་མ་གཏོགས་ལུས་མེད་པ་རེད། དེ་འདྲ་ད་ལྟ་འདི་གཞུང་འདིའི་རྩོམ་པ་པོ་ཡང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་རེད། ད་ང་ཚོ་ས་ལ་བསོད་ནམས་ཆེ་བོ་སྐྱབས་རྗེ་རིན་པོ་ཆེ་མཇལ་མྱོང་རེད་མ་གཏོགས་ད་ལྟ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་བཞུགས་ཡོད་མ་རེད། ཐམས་ཅད་དེ་ནི་སྐུ་གདུང་ནི་ད་ང་རང་ཚོ་མ་གི་ནི། ཨོ་ཡ་ད་ད་ལྟ་ང་ཚོ་ཕ་གི་ནས་སྤྲོ་གསེང་ལ་བཞུགས་དེ་རེད་མ་གཏོགས་ག་དེ་མ་གཏོགས་ག་ད་སྐྱབས་རྗེ་འདི་བསྟན་བཅོས་འདི་མཛད་པ་པོ་གི་སངས་བླ་མ་དེ་ཡང་དེ་ནས་ད་ང་ཚོ་མི་རྟག་འཆི་བ་ཟེར་དགོས་རེད་བ། ད་ཞིང་གཤེགས་སོང་རེད། ཨོ་ཡ་དེ་ཡིན་དུས་གང་ད་བསམ་བློ་ཡག་པོ་ཞིག་གཏོང་དང་། ད་སང་ཉིན་ང་རང་ཚོ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་དེ་ནས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་དགོངས་རྫོགས་རེད། 11པའི་ཚེས་པ་18། ད་དེ་འདུག 11པའི་ཚེས་པ་18དེ་དེ་ལོ་དེ་ལ་ཟླ་བ་11པ་ཉིས་བརྩེགས་ཡོད་རེད། ཟླ་བ་12་རྩ་ཡོད་དུས་གང་ལ་དེ་གཉིས་རྩ་ཡོད་དུས་གང་ཕྱི་མ་གི་དེ་ཟླ་བ་དེ་ལ་དེ་ནི་སྐྱབས་རྗེ་རིན་པོ་ཆེ་ཞིང་གཤེགས་པ་རེད། དེ་གཤེགས་དུས་རྒན་རིག་བཟང་རིན་པོ་ཆེ་གིས་ཅི་གསུང་གི་འདུག་ཟེར་བ་ཅིན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དེ་ཀློང་ཆེན་བདེ་ཆེན་སྙིང་པོ་ཞིང་གཤེགས་འདུག་ཟེར་གསུང་གི་འདུག་ཀློང་ཆེན་བདེ་ཆེན་དེ་ཟླ་12་པའི་ཚེས་པ་18་རེད། དེ་འདི་དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་11་པའི་ཚེས་པ་18་ཞིང་གཤེགས་རེད། དེ་དུས་ཕ་རན་སི་ལ། 11་ལ་ཚེས་པ་18་ལ་ཞིང་གཤེགས་དུས་གང་དེ་དུས་11་དེ་ཟླ་བ་ཉིས་བརྩེགས་ཡོད་རེད། ཉིས་བརྩེགས། 11་ཉིས་བརྩེགས་ཟེར་བྱུང་བ། ད་ལོ་ང་ཚོ་10་པ་འདུག་བ། 10་པ་ཉིས་བརྩེགས། 10་པ་རེད། གང་ཟེར་ད་ལོ་གཅིག་ཉིས་བརྩེགས་འབྱོར། དེ་ཡིན་དུས་གང་དེ་ལྟ་བུའི་གི་དེ་ནས་ག་རེ་པ་ར་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་དེ་ནས་འདས་མཆོད་དེ་ཀློང་ཆེན་རབ་འབྱམས་ཀྱི་འདས་མཆོད་དེ་གཅིག་ཏུ་འཁེལ་བསྡད་འདུག་ཟེར་བ་རེད། ད་དེ་འདྲ་རེད། དེ་ཡིན་དུས་གང་ད་ཅི་སང་ཉིན་ང་རང་ཚོ་ཟླ་11་པའི་ཚེས་པ་18་དེ་དེ་གང་ཟེར་སང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་དེ་ནས་འདས་མཆོད་འཁེལ་བསྡད་དེ་སྐབས་དཔེ་མི་གི་མ་བརྒྱབ་པའི་རྟེན་འབྲེལ་ཆེན་པོ་ཅིག་རེད་བ། ང་རང་ཚོ་གི་དེ་སྔོན་འགྲོ་བཤད་རྒྱུ་ཡོད་པ། ངས་འདི་སྔོན་འགྲོ་དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཁོང་རང་སྐུ་མདུན་ལ་ཐོབ་པ། དེའི་སྐྱབས་རྗེ་རིན་པོ་ཆེ་གི་དེ་ནི་མཛད་པ་པོ་དེ་གི་སང་ཉིན་ཚེས་པ་11། ང་རང་ཚོ་གི་ཚེས་པ་11་པའི་གི་དེ་ནི་ཚེས་པ་18་ཉིན་མོ་སྐྱབས་རྗེ་རིན་པོ་ཆེ་གི་འདས་མཆོད་ཏག་ཏག་ང་རང་ཚོ་འདི་ཆོས་འདི་གི་ནང་ལ་གང་ཟེར་སང་ཆོས་ཐུན་འདི་ཡི་ནང་ལ་དེ་ནི་འཁེལ་རྒྱུ་དེ་ཡང་རྟེན་འབྲེལ་མ་འདྲ་འདི་གྲྭ་པ་ཚོས་བཟོས་ཀྱོག་མ་རེད། ང་གྲྭ་པ་ཚོ་གི་སྒྲིག་ཀྱོག་མ་རེད། དང་པོ་ཟླ་བ་དང་པོའི་གི་ཚེས་པ་15་ལ་འདོན་གྱི་རེད་ཟེར། ད་ང་ཁ་ཉན་པོ་ཞུ་བ་རེད། ང་རང་ལབ་ཀྱོག་དེ་མིན་ལས་དེ་ནི་འཆུག་སོང་ན་ངས་ཉན་གི་མ་རེད། ད་དང་པོ་ཁོ་རང་ཚོ་ཞིག་ལབ་ཤོག་དེ་ངས་ཏག་ཏག་བྱེད་ཀྱི་རེད། སུ་ལ་ཁྱེད་རང་དྲིས་དང་། ང་ལ་ཡར་ལ་ཤོག་ཟེར་མཁན་ན་མར་ལ་ཤོག་ཟེར་འདོན་པ་གང་ལ་དེ་ནི་དང་པོ་ལབ་ཀྱོག་དེ་ལ་ཏག་ཏག་མ་བྱས་ན་དེ་ང་ཁ་ཉན་གི་མ་རེད། ང་རང་ཏག་ཏག་ང་རང་གང་རང་བྱེད་ཡོད། དེ་ཟེར་དུས་གང་ལ་ཁོ་ཚོ་གི་ད་དེ་འདྲ་ཅིག་བྱེད་དགོས་དང་ག་འདྲ་ཅིག་དང་པོ་ཟླ་བ་དང་པོ་ཉན་ན་ཅིག་བྱེད་དགོས་དང་ཟེར། ད་དང་པོ་ཅིག་ད་བར་སྐབས་དེ་ནི་ཡང་ཁོ་རང་ཚོ་གྲོས་བྱས་ནས་ཡང་11་ལ་བྱེད་དགོས་འདུག 11་ལ་མ་བྱས་ན་ཅིག་འགྲིག་གི་མི་འདུག 11་ནང་ལ་བྱས་ན་མ་ན་ཅིག་འགྲིག་གི་མི་འདུག་དེ་ཅིག་མི་འགྲིག་གི་ཟེར། མི་མང་པོ་འཛོམས་གི་མི་འདུག་ཅི་རེད་ཉོར་ཟེར། ད་ལྟ་ཁྱེད་རང་ཚོ་ད་ལན་འདི་དུས་ཚོད་དེ་ཁྱེད་རང་ཚོ་ལ་11་ལ་བྱེད་གི་ཟེར་ན་11་བྱེད། དང་པོ་བྱེད་གི་ཟེར་ན་དང་པོ་བྱེད་ཤོག་ཟེར་ལབ་རེད། དེ་ནས་ཡང་དང་11་ལ་བྱས་ན་ཡང་ཚེས་པ་5་ལ་བྱེད་དགོས་འདུག་ཟེར། དྲུག་ཟེར། སངས་རྒྱས་ལྔ་ལ་ཕོན་ཐེངས་མ་ཁ་ཤས་ལ་ད་ཁྱེད་རང་ཚོ་གང་འཐེན་དེ་བྱེད་ཤེས་རེད། ད་གཤམ་ཤོག་དེ་ལ་ད་ཚེས་པ་8་ཉིན་མོ་བྱེད་ཟེར། ཡ་ཡ་ལབ་རེད། ང་ཚེས་པ་8། ད་མདང་ཁ་ཉིན་ཚེས་པ་8་ཉིན་མོ་དེ་ཡང་མ་བརྒྱབ་པའི་རྟེན་འབྲེལ་བྱེད་པོ་ཁྲག་འཐུང་བདུད་འཇོམས་གླིང་པའི་གི་འདས་མཆོད་ཉིན་མོ་འཁེལ་ཏེ་འདུག་བ། འོ་ད་དེ་དངོས་གནས་སུ་གཅིག་རྒྱབ་སྐྱོར་འདི་འདི་ས་གཏེར་སྔོན་འགྲོ་གསུང་མཁན་ནི་ཁྲག་འཐུང་བདུད་འཇོམས། དེའི་ཁྲག་འཐུང་བདུད་འཇོམས་གླིང་པའི་གི་དེ་ཏག་ཏག་ཁོ་རང་འདི་དེ་ནི་11་པའི་ཚེས་པ་8་དེ་ཁྲག་འཐུང་བདུད་འཇོམས་གླིང་པའི་དགོངས་པ་ཡང་ད་ཚོ་མ་བརྒྱབ་པའི་རྟེན་འབྲེལ་ཆེན་པོ། ང་ཚོ་ཧི་མ་ལའི་ཕྱོགས་ཐམས་ཅད་དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ང་རང་ཚོ་གཏེར་གསར་གྱི་ཅིག་རྗེས་འཇུག་རེད་འདུག་ཨོ་ཡ་བླ་མ་ལ་ད་ངས་ལབ་ཀྱོག་མ་རེད། མུ་གུམ་ཀརྨ་རང་ཚོ་ནི་མིག་མཐོང་ལག་འཛིན་གྱི་ང་རང་ཧ་གོ་འདུག་ཏོ་ལུ་ཚོ་བསམ་བཏང་ན་འདང་དེ་ཏོ་ལུ་བླ་མ་ཁོང་རྣམ་པ་དེ་ནི་གསུང་འོང་དུས་གང་ལ་དཔེ་ཀརྨ་རོང་དང་མུ་གུམ་ལོང་རེ་ལས་ཀྱང་ཏོ་ལུ་དེ་རྙེད་ལ་ཡིན། ཁྱོད་ཧ་གོ་མི་འདུག་མ་གཏོགས་ཀྱི་རྣམ་ཐར་དེ་ལ་ཀློག་དང་རྣམ་ཐར་མ་ཀློག་ཡིན་དུ་སྣང་ལ་མ་ངེས་པ་ཞིག་དྲན་པ་མི་འདུག་ཨོ་ཡ་དེ་ནས་སྐྱབས་ནས་ང་རང་སྐྱབས་མགོན་གསེར་རྟ་རིན་པོ་ཆེ་ཚོ་དང་ཏོ་ལུ་ལ་ཕེབས། ཆོས་འཁོར་བསྐོར། གནམ་ལྕགས་སྤུ་གྲི་སྨིན་སྒྲུབ་ཚོགས། དེ་ནས་ཁར་གཅོད་ཁྲིད་གསུངས། དེ་འདྲ་བྱས་ས་རེད་ཟེར། འོ་ད་དེ་བྱེད་དུས་གང་ལ་ང་རང་ཚོ་འོམ་ལོ་རོང་བ་སྔོན་མ་དེ་ལ་ཨ་ཤ་ཟེར་གིན་ཕྱི་མ་དེ་ལ་དགའ་ཤ་ཟེར་གིན་ཨ་ཤ་དེ་ཏོ་ལུ་ཡིན་ཟེར། དེ་ཡིན་ས་རེད་འདུག་ཨོ་བསམ་བློ་ཡང་དེ་ནས་སྐྱབས་རྗེ་རིན་པོ་ཆེ་གསེར་རྟ་རིན་པོ་ཆེ་གི་ཞལ་སློབ་ཆེན་པོ་འདི་ད་ལྟ་འདི་གང་ཟེར་ཀོང་མང་མཆོག་སྤྲུལ་ཚོ་སྐུ་གོང་མ་ཚོ་གསེར་རྟ་རིན་པོ་ཆེ་གི་སློབ་མ་དྲག་ཤོས་ཅིག་རེད་འདུག་ཁོང་མཁས་དབང་ཡང་རེད་འདུག་ཁ་སང་ང་ལ་ཁོང་གིས་དེ་གསེར་རྟ་རིན་པོ་ཆེ་རྣམ་ཐར་གསོལ་འདེབས་ཅིག་ང་ལ་འདན་མ་ལྔ་དྲུག་ཅིག་བཏང་ཙང་ཨ་ཕ་དེ་ནས་སྙན་པོ་དེ་ནས་བརྗོད་བྱ་ཡག་པོ་ངོ་རང་བཞིན་བརྗོད་པ་དེ་འདྲ་གང་མང་ཙམ་ཡག་པོ། ཨོ་ད་དེ་ཡིན་དུས་གང་ཏོ་ལུ་ཚོ་ལ་དེ་འདྲ་གི་དེ་ནས་རྗེས་འཇུག་ཡོད་ས་རེད། དེ་ནས་འོམ་ལོ་རོང་ནི་ཨ་ཅང་ཅང་རེད། ད་ཨ་ཅིག་གར་པར་ད་ལྟ་ཐམས་ཅད་དེ་ནས་དེ་ནས་དེ་ནང་བཞིན་གྱི་མངའ་རིས་ཚོ་ནི་དེ་ནས་སྡེ་དགེ་རིན་པོ་ཆེ་ཁོང་རང་ཞལ་བཞུགས་ལ་དྭགས་ཁུ་ནུ་སྤི་ཏི་ཡན་ཆོད་ཅིག་ལ་ད་འདིར་ལ་དྭགས་ཁ་ཤས་ཤིག་སླེབས་ཡོད་ས་འདུག་དེ་ལྟ་ཞིག་གི་དེ་ནས་ལ་དྭགས་ཁུ་ནུ་སྤི་ཏི། ཨོ་ཡ་དེ་ཚོ་ཡན་ཆོད་ཅིག་ནི་དེ་ད་ལྟ་ཁོར་སྡེ་དགེ་རིན་པོ་ཆེ་གི་ཞལ་སློབ་མང་པོ་ཅིག་ཆགས་བསྡད་ཡོད་རེད། ཨོ་ཡ་དེ་ཡིན་དུས་གང་ད་གློ་བོ་ཡན་ཆོད་ཅིག་གློ་ཡན་ཆོད་ལ་སྡེ་དགེ་རིན་པོ་ཆེ་ཞལ་སློབ་ཡོད། ད་ཤར་ཁུམ་བུ་དེ་ལ་ཅིག་ཆེ་བོ་ཅིག་མེད་ན་བསམ་བསམ་འདུག་སྡེ་དགེ་རིན་པོ་ཆེ་ཞལ་སློབ་དེ་འདྲ་ཡོད་སྐད་ཆ་གོ་རྒྱུ་མ་གཏོགས་གཞན་གློ་བ་དེ་ད་རྒན་བྱམས་པ་རབ་རྒྱས་ཟེར་གི་ད་ལྟ་སྤྲུལ་སྐུ་གང་ཟེར་དབང་རྒྱལ་གྱི་སེའུ་དབང་རྒྱལ་གྱི་དེ་ནས་ཨམ་གཉིས་ཟེར་གོ་རེད་བ། ད་མེད་དེ་ཚོ་ཐམས་ཅད་གསེར་རྟ་རིན་པོ་ཆེ་གི་སློབ་མ་ནང་ནས་དྲག་ཅིག་ཨོ་སྡེ་དགེ་རིན་པོ་ཆེ་ཞལ་མཇལ་ཀྱོག་ཨོ་དེ་འདྲ་ད་གློ་ཕྱོགས་ལ་ཡིན་ན་སྡེ་དགེ་རིན་པོ་ཆེ་གི་བསྟན་པ་དེ་འདྲ་ད་ཏོ་ལུ་ཕྱོགས་ནས་བརྒྱ་ཆ་མང་པོ་ཅིག་དེ་འདྲ་རེད། ཨོ་ད་དེ་འདྲ་ཡིན་དུས་དེ་ང་རང་ཚོ་ཐམས་ཅད་དེ་ཧི་མ་ལ་ཡའི་ཕྱོགས་དེ་ཨོ་ཡ་དེ་ནས་དངོས་གནས་ཀྱི་དེ་ནས་ག་བསྟན་པ་འདི་དང་འབྲེལ་བསྡད་པ་བླ་མ་འདི་དང་འབྲེལ་བསྡད་པ་ཡིན་པའི་གི་རྟགས་མཚན་དེ་གང་འདུག་ཟེར་བ་ཏག་ཏག་འདི་ག་དེ་ང་རང་ཚོ་ཆོས་འགོ་བཙུགས་འོང་དུས་གང་ལ་དེ་ནས་ཚེས་པ་8་ཉིན་མོ་འགོ་བཙུགས། དེ་སུ་གཅིག་གིས་བལྟས་ཀྱང་ངས་བལྟས་ཀྱང་མེད། དྲང་པོ་སྐད་བཤད་ན་སྐྱབས་རྗེ་ཁྲག་འཐུང་བདུད་འཇོམས་གླིང་པའི་གི་འདས་མཆོད་གང་ལ་ང་ལ་ངེས་པ་ཡང་མི་འདྲ། དྲང་པོ་བཤད་དགོས་རེད་བ། ཞབས་འདྲེན་གཅིག་ཐུར་རེད། ཁ་ན་ནིང་ཡ་གི་དེ་གསེར་རྟ་རིན་པོ་ཆེ་ཏོ་ལུ་ཕེབས་ལ་ང་བཤད་རྒྱུ་མིན། དེ་ཞབས་འདྲེན་གཉིས་པ་ཆགས་སོང་རེད། འོ་དེ་ཡིན་དུས་གང་ལ་ཨ་ཁྱོད་དེ་ཚོ་ཅུང་བ་བྲེལ་བ་དགོས་རེད་དེ། མ་དྲན་པ་མ་རེད། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རྣམ་ཐར་རང་རྣམ་དང་ངས་མང་པོ་ཀློག་ས་རེད། དེ་སྣང་ལ་མ་ངེས་ཟེར་མཁན་དེ་རེད་པ། ཅིག་མཐོང་མཐོང་རེད། དེ་དྲན་པ་མ་བྱེད། གསེར་རྟ་རིན་པོ་ཆེའི་རྣམ་ཐར་ཁ་ཤས་ཀློག་རེད། ངས་ཀློག་རེད། གསེར་རྟ་རིན་པོ་ཆེའི་རྣམ་ཐར་ཚོ་ངས་མང་པོ་ཤེས་དགོས་ཏེ། ཡང་མདོ་ལུགས་ལ་ཕེབས་ནས་མེད་འགྲོ་ཚོ་ཡང་དེ་གོ་ཡང་ངའི་སྣང་ལ་མ་ངེས་པ་བྱས་སོང་། འོ་ད་དེ་འདྲ་རེད། སོ་སོ་སྐྱེ་བོའི་གི་བློ་ཟེར་མཁན་དེ་ཞེ་པོ་ཞེ་པོ་ཅིག་བྱ་འོ་མ་རེད། ཅིག་ངེས་པ་ཞེ་པོ་བྱ་འོ་མ། འོ་ད་དེ་འདྲ་རེད། དེ་ཡིན་ན་ཡང་ད་རྟེན་འབྲེལ་གང་ཁེལ་འདུག་ཟེར་ན། དེ་འདྲ་དེ་འདྲ་གི་རྟེན་འབྲེལ་ཚོ་དེ་མ་བརྒྱབ་པའི་རྟེན་འབྲེལ་ཆེ་བོ་རེད། ད་ད་ལན་འདི་ཡ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་འདས་མཆོད་ད་11་པའི་ཚེས་པ་18་རེད་དེ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་འདས་མཆོད་དེ་ཨེ་ཁེལ་ན་ཟེར་ནས་འདི་བཟོ་སྐྱོང་མ་རེད་གོ། གྲྭ་པ་ཚོ་གི་བྱེད་སྐྱོང་མ་རེད། ངས་བྱེད་སྐྱོང་མ་རེད། ཡང་ཏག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 ་དེ་འདྲ་ཅིག་ལ་ཁེལ་སོང་རོ། ད་དེ་ཡིན་དུས་གང་ལ་དེ་ཚོ་ཐམས་ཅད་མ་བརྒྱབ་ཀྱི་རྟེན་འབྲེལ་ཆེན་པོ། ལྷག་པར་དུ་ཡང་ང་རང་ཚོ་ཧི་མ་ལ་ཡ་ཚོ་ཐམས་ཅད་དེ་མེ་ཏོག་གང་བབས་ཀྱི་ལྷ་སྐལ་ཟེར་མཁན་འདྲ་བོ། ང་རང་ཚོ་དེ་འདི་ཟེར་གི་ཡོད་པ། པུཥྤེ་པྲ་ཏཱིཙྪ་ཡེ་སྭཱ་ཧཱ་ཟེར་གི་དེ་དབང་སྡུད་དུས་གང་ཅིག་འདི་མེ་ཏོག་གང་ཟེར་རྩམ་པ་ཁ་ཅིག་འདུག་ཅིང་དཀྱིལ་འཁོར་ལ་བབས་དུས་གང་ལ་རང་གི་ཚེ་སྔོན་གྱི་ལྷ་གང་ཡིན་ན་དེ་ལ་བབས་པར་ཤོག་ཅིག་ཟེར་ནས་ཡིན་ང་ཚོ་གཡུག་གི་ཡོད་པ། འོ་མེ་ཏོག་དེ་ཕྱོགས་ག་བ་ཕོག་ན་དེ་དང་དེ་དེ་བའི་གི་རིགས་ཀྱི་ལྷ་དེ་བཟུང་དགོས་རེད་གསུངས། དེ་ཟེར་མཁན་ནང་བཞིན་ཅིག་ཡིན་ས་རེད་པ། དེ་ང་རང་ཐམས་ཅད་ཧི་མ་ལ་ཡའི་ཕྱོགས་ཐམས་ཅད་ལྷག་པར་དུ་མུ་གུ་མོམ་ལོ་རོང་དང་དོལ་པོ་རོང་དང་མངའ་རིས་སྐོར་གསུམ་ཚོ་ཐམས་ཅད་དེ་སྤི་ཏི་ལ་དྭགས་ཁོ་ན་ཟེར་བདེ་རྒྱས་རིན་པོ་ཆེ་གཏེར་གསར་གྱི་དེ་དངོས་གནས་ཀྱི་ཅིག་ཡིན་པའི་གི་རྒྱུ་མཚན་དེ་འདི་ར་མ་བརྒྱབ་ནས་ཁྲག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 ་དེ་རྟེན་འབྲེལ་འགྲིག་འགྲོ་གི་འདྲ་ཅིག་འདུག་ད་དེ་རྟེན་འབྲེལ་རེད། ང་རང་མདང་ཁ་ཉིན་ང་ཡ་གི་ནས་ཟླ་གཅིག་གི་མཚམས་བསྡད་ཡིན། མཚམས་བསྡད་དུས་གང་ལ་ད་མཚམས་དེ་བསྡད། དེ་ནས་དུས་ཚོད་སྟོང་པ་ཡོད་དུས་གང་ལ་རྣམ་ཐར་དུ་ཏོག་ཏོག་ཏུ་མི་ལ་ཀློག་ཟེར་གི་ང་རང་ཡང་ཀློག་གི་ཡོད། དེ་ནས་པད་མ་འོད་གསལ་མདོ་སྔགས་གླིང་པའི་གི་རྣམ་ཐར་རྒྱས་པ་ཞིག་འདུག་ཨོ་ཡ་དེ་ནས་ཁ་རང་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་མཛད་ཀྱོག་ཅིག་ཨོ་ད་དེ་ཀློག་འོང་དུས་ཨོ་དེ་ནང་ལ་དེ་འདྲ་རང་གསུངས་བཞག་འདུག་ཨོ་དེ་ཡིན་དུས་རྟེན་འབྲེལ་ཟེར་མཁན་དེ་རྟེན་འབྲེལ་དང་རྟེན་འབྲེལ་ཟེར་མཁན་ཁྱེད་ཚོ་སྐྱེ་བོ་ཀུན་རྒན་ཆུང་ཀུན་དེ་ནས་འཁོར་པ་ང་རང་ཚོ་ན་གཟབ་སྤྲོས་བརྒྱབ་ནས་རྟེན་འབྲེལ་དེ་རྟེན་འབྲེལ་ཆེ་བོ་རེད། རྟེན་འབྲེལ་སྤྱིར་བཏང་གི་རྟེན་འབྲེལ་འགྲིག་པ་རེད་མ། རྟེན་འབྲེལ་རང་འགྲིག་རང་མ་འགྲིག་རང་འགྲིག་ཏུ་འགྱུར་བ་དེ་རྟེན་འབྲེལ་ཡིན་སོང་། ད་མ་འགྲིག་རང་འགྲིག་གི་དྲིན་ལ་ཟེར་གི་དེ་དེ་ནང་བཞིན་ཅིག་གི་ང་ཚོ་མ་བཟོས་པ་གི་ཁོ་རང་བཞིན་གྱི་དེ་ཆེ་ཆགས་འོང་རྒྱུ་དེ་རྟེན་འབྲེལ་དེ་ནི་དེ་རེད་སོང་། ཡ་ད་དེ་མ་འགྲིག་རང་འགྲིག་གི་རྟེན་འབྲེལ་ཅིག་ངས་ཁྱེད་ཚོ་ཅིག་ལབ་དགོས་ཀྱི་རེད་པ། ཡང་དེ་ལ་ལོ་རྒྱུས་སྙན་པོ་ཅིག་ཡོད་རེད། ཨོ་ཡ་དེ་ནས་ཀ་ཐོག་སི་ཏུ། ནས་མ་པ་ཕམ་སི་ཏུ། ཨོ་ཡ་དེ་ནས་ཀིར་པ་སི་ཏུ་ཆོས་ཀྱི་འབྱུང་གནས་ད་སི་ཏུ་ག་ཚོད་དང་པོ་ཡིན་ན་གང་ཡིན་གཉིས་པ་ཡིན། ཨོ་ཁོང་དེ་ནས་དཔེ་མི་གི་དེ་ནས་སྡེ་དགེ་གི་དེ་ནས་སྡེ་དགེ་རྒྱལ་པོ་གི་གདན་དྲངས་ནས། སྡེ་དགེ་རྒྱལ་པོ་གི་དེ་ནས་གང་ཟེར་ཟེར་ན་བཀའ་འགྱུར་ཞུ་དག་ལ་གདན་དྲངས་རེད། ད་ཁོང་བསམ་གྱིས་མི་ཁྱབ་པ་མཁས་པ་ཆེན་པོ་རེད་བ། དེ་ནས་སྡེ་དགེ་དབུ་བླ་ཁར་ཀ་རེད། ད་པ་ཕམ་སི་ཏུ་ཟེར་དུས་ཁོང་དཔེ་མི་གི་དེ་ནས་ད་ཀྱི་ད་དེ་ཁོང་གདན་ཞུས་རེད་ཟེར། དེ་གདན་ཞུས་ད་ལབ་ད་ཡང་སྡུག་ཅག་ད་ཡང་ཕྲག་དོག་སྐད་ཆ་རེད། དེ་ཕྲག་དོག་སྐད་ཆ། སྡེ་དགེ་དགོན་ཆེན་དེ་མ་ག་རེད་ཟེར། ད་སྡེ་དགེ་དགོན་ཆེན་ཁོ་ཚོ་ལ་ཞུ་དག་བྱེད་མ་བཅུག་ཞུ་དག་བྱེད་མ་བཅུག་དེ་པ་ཕམ་གི་ཁོང་དྲངས་ནས་དེ་སྡེ་དགེ་རྒྱལ་པོ་ལ་ད་ཅིག་མ་རེད་ཟེར་ཟེར་ཐུབ་དགོས་ས་མ་རེད། ད་སྡེ་དགེ་དགོན་ཆེན་དེ་མ་དགའ་ནས། ཨོ་ཡ་ད་འདི་ང་ཚོ་གི་དེ་ནས་ཞུ་དག་བྱེད་རྒྱུ་མེད། ཁོང་དཔེ་ཕ་གི་ནས་དྲངས། ང་ཚོ་སྡེ་དགེ་དགོན་ཆེན་དེ་གི་གོ་མ་ཆོད་འདྲ་བོ་ཅིག་ཆགས་སོང་བསམ་ནས། མ་དགའ་དགའ་འདྲ་ཆགས། དེ་མ་དགའ་དགའ་ཆགས་དུས་གང་ལ། དེ་ཁོང་རྣམ་པ་ད་གང་བྱས་ན་དགའ་ལབ། ད་འདི་ཞུ་དག་དེ་བྱེད་མ་བཅུག་ཅིང་པ་ཕམ་སི་ཏུ་དེ་ཕར་ལོག་བཅུག་ཅིག་དགོས་འདུག་ཟེར་ལབ་རེད་ཟེར། ད་དེ་ངའི་རྣམ་ཐར་ནང་མཐོང་ཀྱོག་མ་རེད། ངའི་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་ཀྱོག་རེད། ད་ངས་འདིར་ལོ་རྒྱུས་མང་ཙམ་གོ་ཀྱོག་མཁན་པོ་རིན་པོ་ཆེ་སྐུ་མདུན་མཐོང་ཀྱོག་གོ་ཀྱོག་ཡིན། དེ་ནི་དེར་ཅི་ད་གང་དེ་ནི་པ་ཕམ་སི་ཏུ་སྡེ་དགེ་རྒྱལ་པོ་གི་གདན་ཞུས་ནས་དེ་ཆིབས་པ་མང་པོ་དང་ད་དཔེ་མེད་ཀྱི་ཆེ་ཆེ་ནས་རྫིག་པོ་བྱས་ནས་འདི་ག་སྡེ་དགེ་ཕེབས་འོང་ཟེར། ད་སྡེ་དགེ་མ་གི་ཡ་ཕེབས་འོང་དུས་གང་ད་མ་སྔར་གྱི་མི་དེ་སྤྱང་པོ་ད་དཔེ་ཞེ་པོ་རེད་དོ། ད་གཞན་གཅིག་ག་འོང་གི་མ་རེད་ཟེར། ད་ཁོང་རྟེན་འབྲེལ་ཅིག་སྣོག་དགོས་རེད། རྟེན་འབྲེལ་ཅིག་སྣོག་སོང་ན་དེ་ཁོང་དཔེ་ཡང་བླ་མ་རྟོགས་ལྡན་ཡིན་དུས་རྟེན་འབྲེལ་འཆུག་སོང་ན་ཁོང་ཕར་ལོག་འགྲོ་རེད་ཟེར་ལབ་རེད་ཟེར། ད་རྟེན་འབྲེལ་ན་རྟེན་འབྲེལ་ག་འདྲ་ཞིག་སྣོག་དགོས་འདུག་ཟེར། ད་རྟེན་འབྲེལ་ཅི་འདྲ་སྣོག་ག་འདྲ་གང་བསམ་པའི་བསམ་བློ་བཏང་། ད་རྟེན་འབྲེལ་ད་དཔེ་བླ་མ་མ་གཞི་དེ་རྟོགས་ལྡན་ཚོ་དང་བླ་མ་དེ་བཞིན་མཁན་པོ་ཚོ་རྟེན་འབྲེལ་ལ་དཔེ་བརྟག་པ་བརྟག་དཔྱད་བྱེད་ཀྱི་ཡོད་ཟེར་རོ། ད་རྟེན་འབྲེལ་དེ་རྟེན་འབྲེལ་ག་འདྲ་ཞིག་སྣོག་ནོ་ཟེར་ལབ་དུས་གང་དེ་ཁོང་ད་དེ་འདྲ་མ་རེད། ཁོང་དེ་ནས་ཡར་སྡེ་དགེ་པར་ཁང་ཡར་ལ་དེ་ཁོང་ཡར་འཛུགས་ད་དཔེ་སྡུག་རྒྱ་ལེན་ཡར་གདན་ཞུ་འོང་དུས་གང་ལ། བུ་མོ་འཁོར་པའི་དུག་ལོག་ནག་པོ་གོན་བསྡད་མཁན་གྱི་ཟོམ་སྟོང་པ་ཁ་ཤས་འཁྱེར་མཁན་ཞིག་དེ་ནས་མར་ཕར་ཁབ་ཏུ་ཁོང་དེ་མར་རྒྱུག་འགྲོ་གི་རེད། རྟ་སྟོང་པ་རེད། དེ་ནས་ཁོར་ཟོམ་སྟོང་པ་བུ་མོ་ནག་པོ་དེ་སླེབས་སོང་ཟེར་ནས་དེ་བླ་མ་བོད་རྣམ་རྟོག་སན་བོད་ཕིར་གྱིན་ལོག་འགྲོ་རེད་ལབ་རེད། ཡ་ཡ་ལབ་ད་ཁོང་ཚོ་བུ་མོ་དེ་ཚོ་གྲ་སྒྲིག་བྱས་ཟོམ་སྟོང་པ་ཁ་ཤས་ཆུའི་ཟོམ་ཆུ་ཟོམ་སྟོང་པ། ཨོ་བུ་མོ་ནག་ད་དེ་ནས་མང་པོ་ཞིག་དང་། ད་པ་ཕམ་སི་ཏུ་དེ་ནས་ཡར་མེ་མེ་ཡར་པའི་གདུང་དང་རིམ་པ་ལྡིང་བར་ས་གཅིག་སླེབས་དུས་གང་བུ་མོ་ནག་པོ་ཁ་ཤས་ཟོམ་སྟོང་པ་འཁྱེར་མཁན་ཁ་ཤས་ནར་ནར་དེ་ནས་མར་རྒྱུག་འགྲོ། ད་དེ་ཁོ་ཚོ་བདེན་བདེན་པར་དེ་པ་ཕམ་སི་ཨ་ཁ་ཁ་ཨ་ཁ་ཁ་ད་དེ་ཡག་མ་སོང་སོང་རེད་ཟེར། ད་དཔེ་རྟེན་འབྲེལ་སྡུག་ཅག་རེད་བ། དེ་ནི་དེ་ཡང་བུ་མོ་ཚོ་དུག་ལོག་ནག་པོ་དེ་ཐོག་ལ་ཟོམ་སྟོང་པ་རྫོགས་པར་དེ་ཁུར་དེ་རྒྱུག་དེ་ནི་དེ་ནི་ད་གང་ཡང་བློ་བཟང་བླ་མ་ནི་བླ་མ་རང་རེད། ཁ་ཕིར་ཏིན་ཅིག་དེ་ནི་ཡ་འདི་གྲངས་ཀ་རྒྱོབ་དང་གྲངས་ཀ་རྒྱོབ་དང་གསུངས་རེད་ཟེར། དེ་གྲངས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་རྒྱོབ་དང་18་འདུག་ད་ རྟེན་འབྲེལ་འགྲིག་སོང་། རྟེན་འབྲེལ་འགྲིག་སོང་ཟེར། སྟོང་པ་ཉིད་ཡུམ་ཆེན་པོ་བྷ་རོ་གི་སྟོང་ཉིད་18་ཤེས། ད་དཔེ་མི་གི་ད་དེ་ཡང་བུད་མེད། བུད་མེད་ཤེས་རབ་རང་བཞིན། དེའི་ཐོག་ལ་དེ་ནས་ཁོ་ཟུམ་དེ་ནས་ཁོ་སྟོང་པ་18་ཐོན་པ། ཨོ་ད་རྟེན་འབྲེལ་ད་ཡིན་ན་འདི་བཀའ་འགྱུར་གྱི་ཞུ་དག་དེ་བསམ་གྱིས་མི་ཁྱབ་ཡག་པོ་ཆགས་འགྲོ། དངོས་གནས་ཧ་ལས་པ་ཆགས། ཨོ་ཡ་བླ་མ་ཆེ་བོ་ཟེར་མཁན་ཚོ་དངོས་གནས་རྟེན་འབྲེལ་འདི་དེ་རེད་ཟེར་གི། དེ་རྟེན་འབྲེལ་མ་འགྲིག་རང་འགྲིག་གི་རྟེན་འབྲེལ་རེད་ཟེར། མ་འགྲིག་རང་འགྲིག་རྟེན་འབྲེལ་ཟེར་ན་ང་ཚོ་གི་བཟོ་སྐྱོང་མ་ཡིན་པ། བུ་མོ་18་གྲངས་ཀ་རྒྱབ་སྐྱོར་བ་མེད་རེད། ཟོམ་སྟོང་པ་ཐམས་ཅད་ཁུར་རྒྱུ་གི་གྲངས་ཀ་རྒྱབ་སྐྱོར་བ་མེད་རེད། ཨོ་ཡ་དུག་ལོག་ནག་པོ་ཁོ་ཅིག་ཡིན། དེ་ལ་རྟེན་འབྲེལ་ཅིག་སྐད་ཆ་དང་དུག་ལོག་ནག་པོ་ཁ་ཀྱང་ཁོ་ཡིན་18་ཅིག་རྒྱུགས་འགྲོ་དུས་གང་ལ་པ་པམ་སུ་ལག་མ་ཁ་རེད། ད་རུང་མ་ཁ་ཕ་ཆོ་ད་རྟེན་འབྲེལ་དཔེ་མི་ཡག་པོ་སྟོང་ཉིད་18་ཀྱི་དོན་དེ་བུད་མེད་ཟེར་མཁན་དེ་ཤེས་རབ་ཀྱི་རང་བཞིན་རེད་བ། ད་གང་མང་ཚོ་ཡག་པོ་བྱུང་སྟེ་བཀའ་འགྱུར་དེ་ང་རང་ཚོ་ཡིན་ན་ཞུ་དག་ཡིན་ན་དཔེ་མི་གི་དེ་ནས་མཐར་ཕྱིན་པ་བྱུང་སྟེ་ཡག་པོ་བྱུང་རེད། འོ་ད་དེ་ལ་མ་རྒྱབ་རང་འགྲིག་གི་དེ་ནས་བཀོད་པར་མ་འགྲིག་རང་འགྲིག་གི་དེ་ནས་རྟེན་འབྲེལ་ཟེར། ད་ང་ཚོ་ད་ལན་འདི་ཡང་མ་འགྲིག་རང་འགྲིག་རྟེན་འབྲེལ་རེད་འདུག་བ་ཡ། བསམ་བློ་ཡག་པོ་ཞིག་གཏོང་དང་། ཁོ་རང་ཁ་བདེ་བོ་འདུག་འདྲ་མི་འདྲ་བཤད་ནི་ཞིག་དེ་འདྲ་སྐད་ཆ་མ་ཁ་བདེ་བོ་བཤད་ན་སྐད་ཆ་བསྒྱུར་རྒྱུ་དོན་དག་བསྒྱུར་རྒྱུ་བྱ་བ་མ་རེད་ད་ཡ། ཚེས་པ་8་ཁོ་ནི་ཚེས་པ་8་རང་རེད། དེ་ནི་འདི་ནི་ཁོ་ར་པ་ང་རང་ཚོ་སྐྱབས་རྗེ་ཁྲག་འཐུང་བདུད་འཇོམས་གླིང་པའི་འདས་མཆོད་ནི་ཡིན་པ་རེད་འདུག་དེ་ནི་དེ་ནང་བཞིན་ཅིག་གི་ཡ་ཚེས་པ་18་ནི་སྐྱབས་རྗེ་རིན་པོ་ཆེ་དགོངས་རྫོགས་ནི་ཡིན་པར་སང་ཉིན་ཡོད། ད་དེ་ནི་ཅིག་ཉི་མ་ནང་བཞིན་གསལ་བོ་རེད་བ། ད་ཨ་མེ་རི་ཀ་ལ་ད་སོག་པོ་གི་སང་ཉིན་མ་གི་སྐུ་གདུང་དགོན་པ་ལ་ཡང་བསམ་ཡས་རྗེས་དྲན་གླིང་གི་ཡང་སོག་པོ་གི་རེད། མགར་བ་རིན་པོ་ཆེ་གི་ཡང་སོག་པོ་གི་རེད། ཀ་ས་ཀ་ལ་ད་ཅིག་ང་ཚོ་དགོན་པ་ལ་ད་དགོན་པ་ང་ཚོ་དགོན་པ་ནང་མཛད་སྒོ་ཆེ་ཤོས་བཞི་དེ་གཅིག་གཅིག་དེ་རེད། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་དགོངས་མཆོད་ད་དེ་རིང་ཞོགས་པ་ཆུ་ཚོད་8་པ་ནས་ཚོགས་ཚར་བ་གི་རེད། ད་ད་ལྟ་ཆུ་ཚོད་9་པ་རེད་བ། 8་པ་ནས་ཚུར་དེ་རྡོར་སེམས་རྡོར་སེམས་རེད། བླ་སྒྲུབ་འདོན་མཁན་རྡོར་སེམས་གཅིག་འདོན་དགོས་པ་རེད། འོ་ཡ་དེ་ནས་འདི་ནང་བཞིན་ཅིག་གི་ཟླ་བ་12་པའི་ཚེས་པ་18་ཀློང་ཆེན་རབ་འབྱམས་ཀྱི་དེ་ཚོ་ཞོགས་པ་ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་6་པ་7་པ་བར་དུ་ཚོགས་དགོས་པ་རེད། ད་དེ་ཚོ་དཔེ་རྒྱས་ཤོས་རེད། དེ་ནས་བཞི་པའི་ཚེས་པ་7་ཉིན་མོ་དེ། འོ་ཡ་དེ་ནས་སྐྱབས་རྗེ་སྐྱབས་མགོན་བདེ་རྒྱས་རིན་པོ་ཆེ་གི་དགོངས་རྫོགས་ཁྲོ་ཆེན་དཔེ་མེད་ཀྱི་ཞོགས་པ་ཆུ་ཚོད་6་པ། དེ་ལྟར་6་པ་ཚོགས་དགོས་ཀྱི་རེད། 6་པ་ཚོགས་དགོང་དག་ཆུ་ཚོད་8་པ་7་པ་8་པ་བར་དུ་ཁྲོ་ཆེན་མགོ་ནས་མཇུག་ཐུག་བར་དུ་རྒྱས་ཤིང་རྒྱས་པ་འདོན་དགོས། དེ་ང་ཚོ་གི་དེ་ནམ་མཁའ་ཁྱུང་ཚོ་ཨེ་དགོན་པ་གི་མཛད་སྒོ་ཆེ་ཤོས་རེད། ཟླ་བ་6་པའི་གི་ཚེས་པ་4་ལ་ཆོས་འཁོར་བསྐོར་བའི་དུས་ཆེན་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཆེན་རྩ་ཆེ་ཤོས་དེ་ཡང་ཞོགས་པ་ཆུ་ཚོད་7་པ་ཙམ་ནས་གཅིག་ཚོགས་དུས་དགོང་དག་ཆུ་ཚོད་7་པ་8་པ་བར་ཆོ་ག་རྒྱས་པ་བཞི་དེ་ས་དེ་རིང་སང་ཉིན་བཏང་དགོས་རེད། དེ་ང་རང་ཚོ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དེ་ད་ལྟ་མ་རེད། ད་ལྟ་ལོ་30་སོ་གྲངས་འགྲོ་གི་རེད། ང་ཚོ་འདོན་གི་ཡོད་རེད། ད་དེ་མ་ཡིན་པ་བླ་མ་མང་པོ་གི་དེ་ཚོ་འདོན་ཚོད་མི་འདུག་སེར་སྣ་གི་མ་འདོན་མ་རེད་དེ། ང་ཚོ་འདིར་བཤད་གྲྭ་ཡོད་རེད། བཤད་གྲྭ་གི་འདོན་པ་ཆགས་སོང་ནས་གཞུང་ཚར་གི་མི་འདུག་ཟེར་ཉི་མ་རྒྱལ་མཚན་ཚོ་དཔེ་སྐད་རྒྱག་གི་རེད། ད་དེ་གཞུང་ཚར་གི་མི་འདུག་གཞུང་ཚར་གི་མི་ང་ཚོ་འདིར་འཆམ་རྒྱག་རྒྱུ་མང་། སྒྲུབ་ཆེན་ཚོགས་རྒྱུ་མང་། བླ་མའི་གི་འདས་མཆོད་འཚོགས་རྒྱུ་མང་ནས་རྩ་ནས་རང་གི་དེ་ནས་དེ་ཚོགས་ཐུབ་གི་མེད་རེད། དེ་དེ་འདྲ་གི་བྱས་ནས་མ་ཚོགས་ར་མ་གཏོགས་དངོས་གནས་བྱས་ན་ད་ཐབས་ཇུས་དཔེ་འདས་མཆོད་མང་པོ་ཞིག་ཚོགས་གྲངས་ཀ་བརྒྱབ་ན་འདས་མཆོད་ཁོ་རང་15 20་ཞིག་ཚོགས་དགོས་འགྲོ་བ་ཞིག་འདུག་ཨོ་དེ་འདྲ་རེད། དེ་ཡིན་དུས་ད་སངས་རྒྱས་དེ་ང་ཚོ་གི་རྒྱས་ཤོས་ཅིག་ད་དཔེ་མེད་གི་དེ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་དགོངས་རྫོགས་ད་ང་རང་ཚོ་བསྟན་པ་འདི་གི་དེ་ནི་བསྟན་པའི་བདག་པོ་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་འདས་མཆོད་དེ་བཏང་བཞག་ཕན་ཆོད་ཅིག་དེ་ནི་བདུད་འཇོམས་གོང་མའི་གི་འདས་མཆོད་དེ་དེ་ནང་འདུས་དེ་གའི་འདྲ་ཅིག་མ་གཏོགས་ཡོད་མ་རེད། ཨོ་ཡ་དེ་དེ་འདྲ་རེད། ཨོ་ད་དེ་དེ་ནི་སང་ཉིན་ང་ཚོ་ཚོགས་གི་ཡོད་རེད། དེ་ཡིན་དུས་ང་རང་གི་འདིར་ཁྱེད་རྣམ་པ་ཐམས་ཅད་མཇལ་དར་འདྲ་བོ་ང་ལ་ད་ཅེ་ཚོང་རྒྱབ་སྐྱོར་པེ་ཤ་ཡི་ཅང་མེད། ཞིང་ཁ་བཏབ་སྐྱོར་པེ་ཤ་ཡི་ཅང་མེད། ཁྱེད་རང་ཚོ་འདིར་ང་ལ་ཅིག་མཇལ་དར་འདྲ་བོ་དང་ཅིག་སྐྱབས་རྟེན་དང་མཎྜལ་ཕུལ་ཆོག་ཐམས་ཅད་དེ་སང་ཉིན་ངས་བཏང་བཞག་གི་བསྡད་དེ་མ་ཁུང་། ཨོ་ཡ་ཚོགས་ཅིག་ཕུལ་དེ་ནས་ཁར་པར་ཁྱེད་ཚོ་ཐམས་ཅད་ལ་མང་ཇ་འདྲ་བོ་དང་དེ་འདྲ་ཕུལ་དེ་འདྲ་བྱེད་ཀྱི་ཡོད། ཨོ་དེ་ཡིན་དུས་གང་ལྟར་དེ་ཚོ་ཐམས་ཅད་མ་རྒྱབ་རང་མ་འགྲིག་རང་འགྲིག་གི་རྟེན་འབྲེལ་འདྲ་བོ་ཅིག་རེད་འདུག་བ། ང་ཚོ་འདི་ཟླ་བ་ནང་ཁྱེད་ལ་རེད་མ་གཏོགས་ཀི། ཨོ་ཡ་དེ་འདྲ་རེད། དེ་ཡིན་དུས་གང་ལ། ད་སྐད་ཆ་དེ་ག་འདྲ། ཨོ་ཡ་དེ་རྟེན་འབྲེལ་ཟེར་གི་རྟེན་འབྲེལ་ཟེར་གི་དེ་མ་འགྲིག་རང་འགྲིག་གི་རྟེན་འབྲེལ་ཟེར་གི་དེ་དེ་འདྲའི་ཅིག་འགྲིག་དེ་འདུག་ཟེར་རྒྱུ་ཡིན། དེ་ནི་སང་ཉིན་ངས་དེ་ད་ལྟ་ཁོང་ཚོ་གི་དེ་ནས་དེ་ཅི་ཟེར་ད་དགེ་བསྐོས་དང་ཁོང་ཚོ་གི་གསར་བསྒྲགས་བྱེད་ཀྱི་རེད་དེ། སང་ཉིན་དེ་ཆུ་ཚོད་10་པ་བར་དུ་ངས་ཆོས་འདོན་གི་ཡིན། དེ་10་པ་ནས་ང་རང་ཚོ་ཐམས་ཅད་མར་འགྲོ། ནམ་རྒྱུན་ནང་བཞིན་ཅིག་ངལ་གསོས་མ་བསྡད་ནས་ལ་གཅིན་པ་ཅིག་མ་བཏང་ས་ལམ་སང་ཆོས་པ་ཚོ་ཡར་འཛོམས་ནས་དེ་ནས་ཁར་པར་ཆོ་ག་འགོ་བཙུགས་རྒྱུ་ཡིན། དེ་ནས་10་པ་10་དང་སྐར་མ་15་ཙམ་ནས་ཆོ་ག་འགོ་བཙུགས། ཁྱེད་རང་ཚོ་འཇིག་རྟེན་སུ་གཅིག་མ་ལྷ་བའི་སྡེ་ང་ཚོ་ཡར་ཚོགས་པ་ཚོ་དེ་ཁྱེད་རང་ཚོ་གཅིན་པ་བཏང་འགྲོ་མ་གཏོགས་ཀི་གཉིས་ཀར་མཉམ་དུ་ཡང་ཆོས་པ་རྒྱ་དེ་ཆབ་གསང་བཏང་རྒྱུ་དུ་མ་ཡང་འདི་ནས་ཆོ་ག་འགོ་ཆེད་འགྲོ་རེད། སང་ཉིན་དགོང་དག་གྲོལ་རྒྱུ་དེ་ཏག་ཏག་ཆུ་ཚོད་4་པ་ཐོག་གྲོལ་གི་ཡིན། དེ་ཡིན་དུས་གང་ད་ཡང་སྤུ་གུ་སློབ་གྲྭ་ལ་འགྲོ་དགོས་ཡོད་འགྲོ་ཅིག་ནང་ཁྲིད་དགོས་འགྲོ་ཕར་འགྲོ་དགོས་འགྲོ། ཨོ་ཡ་དེ་ཡང་མི་ཚོ་ཅིག་དེ་གཞན་ད་སང་ཉིན་གཅིག་པུ་རེད། ཆུ་ཚོད་6་པ་ཚོ་7་པ་ཚོ་བར་དུ་7་པ་ཚོ་ཅིག་བྱས་ཏེ་6་པ་ཚོ་བར་དུ་ཚོགས་ན་ཡང་འགྲིག་གི་རེད། སྨོན་ལམ་རྒྱས་པ་འདོན་ཆོ་ག་རྒྱས་པ་བཏང་ན་འགྲིག་གི་རེད་དེ། ད་ཡང་ཁྱེད་རང་ཚོ་མི་ཐམས་ཅད་ཀྱིས་ཡང་ཅིག་འདོད་པ་དང་དེ་ཚོ་ཐམས་ཅད་ཡུན་རིང་པོ་འགོར་ན་དཀའ་ལས་ཡོད་དེ། སང་ཉིན་དེ་དུས་ཚོད་ཁོ་གཅིག་པ་ཡིན། དེ་འདོན་པ་ཁོ་དེ་ངའི་དཔེ་ཆ་བཤད་སྟངས་ཁོ་དེ། དཔེ་ཆ་བཤད་སྟངས་ཁོ་དེ་དེ་འདྲ་ཡིན། གང་ཟེར་ཟེར་ན་ཆུ་ཚོད་10་པ་བར་དུ་མ་གཏོགས་སང་ཉིན་ཞག་པ་ཆུ་ཚོད་10་པ་བར་དུ་བཤད། 10་པ་ནས་ཕན་ཆོད་ལ་དེ་ནས་ང་རང་ཚོ་ ཆོ་ག་འདོན་ཅིང་། དེ་ཡིན་ནས་འདོན་དགོས་རྒྱུ་མཚན་དེ་ད་དཔེ་ཆ་གཞུང་བཤད་རྒྱུ་དེ་འདྲ་གང་ཟེར་འདི་སྔོན་འགྲོ་བཤད་རྒྱུ་དེ་འདྲ་གལ་ཆེ་པོ་དེ་བླུགས་ནས་སྡོམ་པ་འདོན་ནས་གང་ག་ཅིག་རྙིང་མ་ཟེར་མཁན་དེ་སྡོམ་པ་འདོན་རྒྱུ་ལ་དགའ་བོ་རེད་ཟེར་མཁན་དེ་འདྲ་ཅང་མ་རེད། སྐྱབས་རྗེ་དོན་བརྒྱུད་རིན་པོ་ཆེ་གི་དགོངས་རྫོགས་ཅིག་སོང་ང་རང་ཚོ་བསོད་ནམས་ཀྱི་ཚོགས་མང་པོ་རྫོགས་ཀྱི་རེད། བསོད་ནམས་ཀྱི་ཚོགས་རྫོགས་ན་དེ་ནི་ཡང་ཆོས་ལམ་ལ་འགྲོ་བ་དང་ཆོས་རྒྱུད་ལ་སྐྱེ་བ་གི་ཕན་པ་ཡོད་རེད། ཨོ་ད་དེ་ཡིན་དུས་གང་ལ་དེ་འདྲ་ལ་བསམ་བློ་བཏང་ནས་སང་ཉིན་དེ་འདྲ་ཅིག་འདོན་གི་ཡིན། དེ་ནི་ང་ཚོ་ཚོགས་ཅིག་ཕུལ་གི་ཡིན། དེ་ཐམས་ཅད་ཐུགས་ལ་དེ་འདྲ་བཞག་ནས་ཨོ་ཡ་དེ་ཡིན་དུས་སང་ཉིན་དེ་འདྲ་རེ་བྱེད་ཀྱི་རེད། དེ་ཡིན་དུས་གང་ལ། ད་སྐད་ཆ་དེ་ག་ནས་འཕྲོས་ཡིན་ནམ་ད་ཧ་གོ་མ་སོང་ཡ། ལས་འབྲས་ཀྱི་སྨིན་སོ་མཐོང་བའི་ངེས་འབྱུང་། ཨོ་ཏག་ཏག་ཏོར་དེ་ལས་འབྲས་ཀྱི་སྨིན་སོ་མཐོང་བའི་ངེས་འབྱུང་སྐྱོ་ཤས་སྐྱེ་བ་དང་། ནམ་འཆི་ཆ་མེད་དུ་ཤེས་པས་གང་ལ་ཡང་རེ་ལྟོས་མི་འཆའ་བ་དང་། ད་ཆོས་ཐམས་ཅད་མི་རྟག་པ་རེད་བསམ་སྟེ་རེ་བ་དང་རེ་ལྟོས་བྱེད་རྒྱུ་ཡོད་མ་རེད། གཅིག་གིས་བྱེད་འོང་གཅིག་གིས་བྱེད་འོང་མི་ཡོང་བསམ་རེ་བ་དང་། གཅིག་གིས་གནོད་འོང་གཅིག་གིས་ང་ལ་སྡུག་ཅག་བྱེད་འོང་བསམ་དོགས་པ་སྐྱེ་རྒྱུ་མ་རེད། རེ་དོགས་སྐྱེ་གི་མ་རེད་གསུངས་རེད། སྔར་མེད་པའི་གི་ཡོན་ཏན་མང་པོ་རྒྱུད་ལ་སྐྱེ་བ་དང་། མི་རྟག་འཆི་བ་དེ་རྒྱུད་ལ་ཡོད་ན་སྙིང་རྗེ་སྐྱེ་གི་རེད། མི་རྟག་འཆི་བ་དེ་རྒྱུད་ལ་ཡོད་ན་ཨང་ཡ་དེ་ནས་ཀར་པ་དད་པ་སྐྱེ་གི་རེད། མི་རྟག་འཆི་བ་དེ་རྒྱུད་ལ་ཡོད་ན་ཆོས་ལམ་དུ་འགྲོ་གི་རེད། རྟོགས་པ་མངོན་དུ་འགྱུར་གི་རེད། འོ་ད་དེ་མི་རྟག་འཆི་བ་ཟེར་མཁན་དེ་དཔེ་མི་གི་ང་རང་ཚོ་ཡིན་ན་ཡོན་ཏན་གྱི་ནང་ལ་མི་རྟག་འཆི་བ་ལས་ལྷག་ག་ཅིག་ག་ཡོད་མ་རེད། དེ་འདྲ་སྔར་མེད་པའི་ཡོན་ཏན་མང་པོ་རྒྱུད་ལ་སྐྱེ་བ་དང་ཟེར་ལབ་རེད། ཨོ་ཡ་རྟག་འཛིན་གྱི་བློ་ལས་ལྡོག་པ་དང་། ང་ང་ང་ཟེར་གྱི་དེ་ནི་ང་རང་ཚོ་འཁྲུག་པ་རྒྱག་དུས་བྲང་ཁོག་དབུ་ཁྲིད་བརྒྱབ་ནས་བྲང་ཁོག་ཐག་ཅིག་ང་ང་ཟེར་ཅོག་ཙེ་ཐམས་ཅད་བཅག་ཨོ་འཁྲུག་པ་རྒྱག་གི་རེད། ཨོ་ད་དེ་འདྲ་གི་རྟག་འཛིན་གྱི་བློ་ཡོང་གི་རེད། དེ་ཚོ་ཐམས་ཅད་ཡང་ལྡོག་འགྲོ་གི་རེད་གསུངས། དགྲ་གཉེན་ལ་ཆགས་སྡང་མེད་པ་དང་། ངའི་དགྲ་རེད་ཟེར་གྱི་གྲི་ཚུགས་སྙིང་ཚུགས་ལྟ་བུ་མེད་པ། གཉེན་ཡིན་ཟེར་མཁན་དེ་མགོ་སྟོད་འགྲོ་ག་ཅིག་དགྲ་པ་ཅག་དགྲ་ག་ཅག་ཅིག་ཅིག་ད་ཅིག་ཁ་ཐུག་ལག་འདྲ་ཅིག་ག་ཅིག་གཉེན་ཡིན་ཟེར་མཁན་དེ་འདྲ་ཡང་མེད་པ། དགྲ་གཉེན་གཉིས་ཀར་མ་དགྲ་གཉེན་ལ་ཆགས་སྡང་མེད་པ་དང་། རྟག་ཏུ་དགེ་བ་ལ་བརྩོན་པ་དང་། དེ་ནི་ཅིག་ཇི་སྲིད་ཐམས་ཅད་དེ་ཆོས་བསྒྲུབས་ནས་ང་རང་ཚོ་ཡིན་ན་ཨོ་ཡ་དེ་ལྟ་བུའི་གི་དེ་ནི་ད་ཁྱེད་རང་ཚོ་ཐམས་ཅད་ཡག་པོ་ཞུ་འདུག་སྟེ། ཨོ་འདི་ཆོས་ཞུ་བའི་སྒང་དེ་ལ་ཅིག་མ་ཎི་སྐོར་མཁན་འདྲ་བོ་དང་ཕྲེང་ང་འདྲ་མཁན་འདྲ་བོ་མ་བྱེད་ཨ། ཕྲེང་ང་ཐམས་ཅད་བཅའ་བའི་བོར། ཨོ་ཡ་མ་ཎི་འདྲ་བོ་ཁུར་བསྡད་མཁན་དེ་འདྲ་མ་ཎི་ཚོ་བཅའ་བའི་ཞོག་ལག་པ་དེ་ཐམ་པོ་ཅིག་དེ་འདྲས་ཉན་དགོས་མ། ཆོས་ཉན་དུས་སྒང་ལ་ཅིག་ཞེ་པོ་དད་པ་ཆེ་མདོག་འདྲ་ཅིག་གིས་ཅིག་མ་ཎི་སྐོར་མཁན་འདྲ་བོ། ལག་པ་ལ་ཕྲེང་ང་འཁྱེར་མཁན་འདྲ་བོ། ཕྲེང་ང་དེ་རག་ཤི་ཕྲེང་ང་ཆེན་པོ་ཆེན་པོ་ལག་པ་ལ་སྐོར་མཁན་འདྲ་བོ་དེ་འདྲ་བྱེད་ཀྱི་ཡོད་མ་རེད། དེ་གང་རེད་ཟེར་ན་ཆོས་ཉན་སྟངས་མ་ཤེས་པའི་སྐད་ཆ་རེད། དེ་ཡིན་དུས་སྒང་ད་དེ་ལབ་དགོས་རེད་བ། ད་ང་ཆོས་བཤད་མཁན་ཡིན་ལབ་ཤོག་ད་ངས་ཁྱེད་ཚོར་ལབ་དགོས་རེད། དེ་ཡིན་དུས་སྒང་ལ་ད་ད་ལྟ་མ་ཎི་སྐོར་ཀྱོག་ལས་དེ་ཕྲེང་ང་འཁྱེར་ཀྱོག་ལས་ཀྱང་ཆོས་ཉན་ཀྱོག་དེ་རྩ་ཆེ་ཤོས་རེད། ཆོས་དེ་ཡག་པོ་ཉན་ནས་དེ་མ་ཎི་སྐོར་སྟངས་ཤེས་ཀྱི་རེད། ཕྲེང་ང་བཟུང་སྟངས་ཤེས་ཀྱི་རེད། དེ་འདྲ་གཅིག་ག་མེད་དང་པོ་ཡི་གེ་དེ་ག་ལས་དེ་ནི་མ་ཎི་ག་འདྲ་དེ་ཡར་ལངས་འགྲོ། ད་ཁ་ཤས་ཁ་ཤས་སྙིང་རྗེ་ལོ་རྒན་གོག་འདྲ་བོ་ད་གཅིན་པ་ཤོར་འགྲོ་རེད། གཅིན་སྙི་ན་ཚ་འདྲ་ཡོད་ན་དེ་མ་འགྲོ་རང་འགྲོ་རེད། ཁྱོག་ཐོང་ནག་ཆུ་ཐམས་ཅད་རེ་རེ་རེ་རྒྱུག་རྒྱུག་མ་རེ་རེ་རྒྱུག་རྒྱུག་ཆོས་འགོ་ཚུགས་ས་ནས་གཤམ་ནས་སླེབས་མཁན་འདྲ་བོ། ཆོས་གོས་མ་སང་ཕྱི་ལོགས་ཐོན་འགྲོ། དེ་ཚོ་དཔེ་མི་གི་སང་ཉིན་གནངས་ཉིན་མི་གཞན་དག་ཅིག་མཐོང་སོང་ཨ་ཁ་འདི་ལ་བླ་མ་ཅིག་ཡག་པོ་ཅིག་འཕྲད་མ་མྱོང་ཡིན་ས་རེད། ཆོས་ཞུ་སྟངས་ཅིག་ཞུ་ཉན་མ་མྱོང་ཡིན་ས་རེད། ཨ་ན་ཉན་མྱོང་ན་བླ་མ་དེ་གི་བསླབ་བྱ་ཡག་པོ་ཅིག་མ་བྱུང་ཡིན་ས་རེད་ཟེར་གི་རེད་བ། འོ་ཡ་དེ་མི་ཡི་འཆམ་ཆ་བཏང་གི་རེད། ད་རང་ཡང་དེ་རེད། ད་ངས་འདི་ནས་ལྟ་དུས་དེ་སྒང་ལ་མ་ཎི་སྐོར་བསྡད་མཁན་དེ་ལ་རེ་རེ་གཉིས་རེ་མཐོང་གི་འདུག་འོ་ཡ་ཕྲེང་ང་གོས་བཟུང་བསྡད་མཁན་དེ་ད་ནི་ཀུན་བཟང་བླ་མའི་ཞལ་ལུང་ལ་མ་སླེབས་ཡིན་འགྲོ། ཀུན་བཟང་མ་སླེབས་ན་འདི་ཁོ་ཐབས་ཤེས་བྱ་བ་ཧ་མ་གོ་ན་མ་གོ་རེད་མ་གཏོགས་གོ་བ་ཡིན་ན། འོ་ཡ་དེ་ནི་མགོ་ལ་ཞྭ་མོ་གོན་བསྡད་མཁན་འདྲ་བོ། མགོ་དཀྲིས་བསྡད་མཁན་འདྲ་བོ། འོ་དེ་འདྲ་ཞིག་ཡིན། ཡང་སྙིང་རྗེ་མགོ་ན་གི་ཡོད་ན་ཁག་མེད་ད། མགོ་ན་གི་ཡོད་ན་ནི་དེ་དངོས་གནས་མགོ་བོ་དཀྲིས་པ་དག་ལ་མིན་འདྲ་བ་དེ། ཡང་ན་བསྡད་མཁན་ཡིན་ན་ནི་མི་ན་བཞིན་དུ་མགོ་དཀྲིས་དང་། མི་ན་བཞིན་དུ་མགོ་དཀྲིས་ན་ཆོས་ལ་མ་གུས་པ་རེད། དེ་མགོ་དཀྲིས་རྒྱུ་མེད་རེད། ཡ་དེ་ནི་ན་གི་ཡོད་ན་དེ་མགོ་དཀྲིས་ན་འགྲིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གནང་བ་ཡོད་རེད། བླ་མ་གི་གནང་བ་ཡོད་རེད། རྐང་པ་བརྐྱང་རྒྱུ་ཚོ་དེ་རེད། འོ་ཡ་དེ་ནི་རྐང་པ་ན་ནི་ཀིར་པ་རྐང་པ་སྐྲངས་འོང་གི་འགྲོ་ན་གི་ཡོད་ན་དེ་རྐང་པ་ཅུང་ཟད་རྗེ་བཙུན་མི་སྒྲོལ་མ་ནང་བཞིན་གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན་ཏེ། གཡས་བརྐྱང་བཞག་ན་སྐྱོན་ཅིག་ཡོད་མ། གཡོན་དེ་ཚུར་བསྐུམ་བཞག་ན་དེ་དེ་ཡིན་དུས་སྒང་ལ་ཕྲེང་ང་ཡིན་ན་དེ་རེད། འཁོར་ལོ་ཡིན་ན་དེ་འདྲ་མ་ཡིན་པ་གི་འོ་དེ་དེ་འདྲ་དེ་དེ་ནི་བྱེད་རྒྱུ་ཡོད་མ་རེད་གསུངས་རེད། ཡ་རྟག་ཏུ་དགེ་བ་ལ་བརྩོན་པ་དང་། ཚེ་འདིའི་འཁྲུལ་སྣང་དུ་ཤེས་པ་དང་། ཨ་ཙི་ཚེ་འདི་ཐམས་ཅད་འཁྲུལ་བའི་གི་སྣང་བ་ཙམ་ཅིག་རེད་ད། མི་རྟག་པ་རེད་ཨ། འཁྲུལ་བ་རེད་ཨ་བསམ་རྒྱུ་ཧ་གོ་དགོས་རེད་གསུངས་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་རྫོགས་པ་སོགས་ཕན་ཡོན་གྱི་སྒོ་དཔག་ཏུ་མེད་པར་གསུངས་ཏེ་ཟེར། ད་མི་རྟག་འཆི་བ་ཅིག་རྒྱུད་ལ་སྐྱེ་བ་ཡིན་ན་དཔེ་མི་གི་དེ་ཡོན་ཏན་ཆེ་བོ། ད་འདི་ལ་ལོ་རྒྱུས་སྙན་པོ་ཅིག་ཀུན་བཟང་བླ་མའི་ཞལ་ལུང་གསུངས་ཡོད་པ། ཁ་རག་སྒོམ་ཆུང་ཟེར། ཁ་རག་སྒོམ་ཆུང་གིས་དེ་ནི་མི་རྟག་འཆི་བ་བསྒོམས་ནས་མཚམས་ཁང་གི་སྒོ་འགྲམ་ལ། ཨོ་ཡ་ད་མ་གཞི་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་དེ་ངས་འདོན་རེད། ད་ཡུ་ཊུབ་ཚོ་ནང་ལ་ག་ཚོད་ཅིག་ཉན་ཉན་འདུག་ག་ཚོད་མཇལ་མཇལ་འདུག་དེ་བླ་མ་ཚོ་གིས་མང་པོ་གསུང་གི་ཡོད་རེད། ད་གོ་བདེ་བ་གྱིས་རེད་ཐམས་ཅད། ཡ་དེ་འདྲ་ཁ་ཤས་ཚེ་དཔེ་དྲན་པ་ཏིག་ཏིག་ཅིག་ཉན་ནས་ང་ཚོ་ཏིལ་བ་ཨ་དངོས་གྲུབ་འདྲ་བོ་ཡིན་ན་དཔེ་མིག་འདུར་ཏིལ་བ་ཨ་དངོས་གྲུབ་འདུག་ག་བ་ཡོད་ན། ཨོ་ཡ་དཔེ་མིག་ཡག་པོ་ཉན་ནས་ལོ་གཅིག་ང་ལ་ཁོས་རྩོད་པ་བརྒྱབ་བྱུང་། ཁྱོད་ན་ནིང་དེ་འདྲ་ཟེར་གི་འདུག་དེ་རིང་ད་ ཟེར་སྟངས་ཅུང་མ་མཐུན་སོང་ཟེར། བདེན་པ་བདེན་པ་རེད། ང་ལོ་གཅིག་ལོ་རྒྱུས་རེ་བཤད་ན་དེ་དུས་ཅིག་སྐད་ཆེ་སེ་རེད། དེ་དུས་སྐད་ཆུང་སེ་འདྲ་བོ་བཤད། དོན་དག་གཅིག་པ་ཡིན་ན་བཤད་སྟངས་ཏོག་ཏོག་མ་འདྲ་བ་ཡོད་ས་རེད་བ། ཁོང་ཚོ་དྲན་པ་ལྟར་ཀོག་ཀོག་འདྲ་ཅིག་ཟིན་ཚར་འདུག་བ། དེ་དེ་ལབ་དུས་སྒང་ལ་ངས་དེ་ནས་ཅིག་ཚིག་མགོ་དོན་དག་གཅིག་པ་ཡིན་ན་མགོ་མཇུག་ལོག་ཅུང་ཅི་ཟེར། མགོ་དང་མཇུག་གཉིས་ཅིག་ནོར་འགྲོ་དུས་སྒང་ལ་ང་ལ་དེ་རུ་བས་རྩོད་པ་ཀྱང་དེ་ཚོ་ཆོས་ཉན་མཁན་ཚེ་དེ་ན་ཨ་དངོས་གྲུབ་ནང་བཞིན་དགོས་པ་རེད། ཡག་པོ་ཉན་ནས་སེམས་ལ་ཡག་པོ་བཞག་ནས་ཡག་པོ་བཞག་ག་མེད་ཅེས་རྒྱུད་ཐོག་ལ་ཨེ་འཁེལ་མི་འཁེལ་ལྟ་དགོས་རེད། དེ་ཚོ་ཆོས་ཉན་ཁྱེད་རང་ཚོ་ཐམས་ཅད་དེ་ནང་བཞིན་རེད། དེ་ཡིན་དུས་སྒང་ལ་དེ་ང་རང་ཚོ་ཁ་རག་སྒོམ་ཆུང་གི་ཁྱེད་ཚོ་ཐམས་ཅད་འདི་ཚོ་དྲན་པ་ཡོད་ཀྱི་རེད། ན་ནིང་རིན་པོ་ཆེ་དུག་གསུངས་སོང་། ཀུན་བཟང་ཡང་ཁོས་དེ་རིང་ཡང་ཆུང་མ་མ་འདྲ་ཅིག་ལབ་བྱུང་སོང་། ཡང་དེ་རིང་ལབ་ན་མི་ཤེས། ཁ་ཤས་དོན་གཉེར་ཆེན་པོ་ཚོ་ཡག་པོ་རེད་དེ། ཁ་རག་སྒོམ་ཆུང་གི་ཕུག་པ་གི་སྒོ་དེ་ལ་ཚེར་མ་ཅིག་ཡོད་རེད། ཚེར་སྡོང་ཅིག་ཚེར་མ་གི་ཚེར་མ། དེ་ཁོང་མར་འགྲོ་དུས་སྒང་ལ་ཆོས་གོས་དང་ཤེལ་འདྲ་པོ་མཐོང་། དེ་ཅིག་གཤག་འགྲོ་གི་རེད་ཟེར། བྲེག་གི་རེད་ཟེར། ཡར་ལ་འཛུལ་འོང་དུས་སྒང་ལ་དེ་གི་བཤད་གི་རེད། དེ་ནི་ཁོང་གི་ཨ་ཙི་ད་འདི་ཚེར་མ་དེ་ནམ་རྒྱུན་ངའི་དུག་ལོག་ཐམས་ཅད་གཤག་དུས་དཔེ་མི་གི་དེ་ང་རང་ཀ་འདི་བྱེད་ཀྱི་འདུག་ད་ངས་འདི་གཏུབ་བཏང་དགོས་འདུག་བསམ་ནས་སྟ་རེ་ཞིག་ཁྱེར་ནས་དེ་ཚེར་མ་ཚེར་སྡོང་དེ་གཏུབ་བཞག་ན་ང་དེ་ཕུག་པ་དེ་ལ་དེ་གནོད་མེད་ཡག་པོ་ཡོང་ས་རེད་ཟེར་གཏུབ་རྒྱུ་གི་ཇུས་བྱས་རེད་ཟེར་གི་འདུག་དེ་དུས་བསམ་བློ་ཞིག་དང་ཡང་མི་རྟག་ཨ་ཁ་མི་རྟག་ཆེ་བར་ངས་འདི་ཚེར་སྡོང་དུ་གཏུབ་ནས་ཕྱི་ལོགས་སོང་། ཚེར་བོར་འགྲོ་དུས་སྒང་ལ་ཡང་ནང་ལོག་ཏུ་ང་ཤི་འགྲོ་གི་ནི་ཅི་ཧ་གོ། དེ་ལས་ང་རང་ཅིག་ཆོས་བྱས་ན་དགའ་གི་རེད་མ་གཏོགས་མི་ཚེ་ནི་གང་ས་དུས་ཚོད་འཕྲོ་བརླག་བཏང་ན་ཆོ་མི་འདུག་བསམ་ནས་དེ་ཚེར་སྡོང་དེ་མ་གཏུབ་བྱས་ཡང་ཕྱི་ལོགས་ཕེབས་སོང་རེད། ཕྱི་ལོགས་ནས་ཡར་ལ་འཛུལ་འོང་དུས་སྒང་ལ་ཡང་ཚེར་མ་དེ་ང་དྲན་གི་འདུག་ངས་གཏུབ་བཏང་དགོས་ས་རེད་བསམ། ཨ་ཙི་ང་འདི་མཚམས་ཁང་ནང་ལ་ཡར་ལ་འཛུལ་ནས་མར་ཐོན་རྒྱུ་ཨེ་ཡོང་མི་ཡོང་ཅི་ཤེས། དེ་འདྲའི་ཨ་རེ་སྐབས་ལ་ངས་དུས་ཚོད་འཕྲོ་བརླག་བཏང་ན་ཅི། དེ་ལས་ཆོས་ཅིག་སྒྲུབ་ན་དགའ་གི་རེད། ཨང་ཡ་དེ་རེད། ད་ང་ཤི་རྒྱུ་མེད། འདི་ཚེར་སྡོང་དུ་ཡང་ང་མ་ཐུར་རྒྱ་ལ་ཐོན་འོང་རྒྱུ་གི་བསམ་བློ་བཏང་བ་རེད། དངོས་གནས་དབུགས་ནི་ཕར་བཏང་ཚུར་ལེན་ན་ཡང་ཅིག་ང་རང་ཚོ་ཅིག་ནམ་ཤི་འགྲོ་ཧ་མི་གོ་རེད། ང་འདི་ཚེར་སྡོང་གཏུབ་ནས་ཡང་ཕྱི་ལོགས་མཚམས་ཁང་ནས་ཕྱི་ལོགས་ཐོན་རྒྱུ་འོང་དང་མི་ཡོང་བསམ་ནས་དེ་འདྲ་བསམ་ནས་ཉི་མ་འདི་ཟླ་བ་འདི་ལོ་འདི་གྲུབ་པ་ཐོབ་སོང་། བླ་མ། བླ་མ་གྲུབ་པ་ཐོབ་སོང་། ཚེར་སྡོང་བཅད་རྒྱུ་མ། ཚེར་སྡོང་གི་ཨ་དོ་མ་ནི་ཕུག་པ་ཁོ་རང་མགོ་བཀག་སོང་རེད་ཟེར་ཏེ་ཀུན་བཟང་བླ་མའི་ཞལ་ལུང་གསུངས་འདུག་བ། འདི་བཀའ་གདམས་ཕ་ཆོས་བུ་ཆོས་ནང་ལ་ཡོད་རེད། འོ་ད་དེ་འདྲའི་གི་དེ་ནས་ཁོ་རང་མི་རྟག་འཆི་བ་ཅིག་དྲན་ཡོང་དུས་སྒང་ལ། འོ་ཁ་རག་སྒོམ་ཆུང་གྲུབ་པ་ཐོབ་སོང་བ། མི་རྟག་འཆི་བ་གཙོ་བོ་དེ་ནས་ཐུགས་ལ་བཞག་ནས་མི་རྟག་འཆི་བ་གཙོ་བོ་བསྒོམས་ནས། འོ་ད་དེ་འདྲ་རེད། དེ་ཡིན་དུས་སྒང་ལ་མི་རྟག་འཆི་བ་ལ་ཡོན་ཏན་དེ་འདྲ་ཅིག་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་རྒྱུ་ལ་གྲོགས་མི་རྟག་པ་ལས་ལྷག་ག་ཡོད་མ་རེད་ཟེར། འོ་དེ་ཡིན་དུས་སྒང་ཕན་ཡོན་གྱི་སྒོ་དཔག་ཏུ་མེད། ད་དེ་ནང་བཞིན་མང་པོ་བཤད་རྒྱུ་ཡོད་རེད། ད་གཅིག་རེད། ཡང་ད་ཀུན་མཁྱེན་འཇིགས་མེད་གླིང་པའི་ཡང་རྣམ་ཐར་འདི་ནང་བཞིན་བཤད་རྒྱུ་ཡོད་རེད། དཔེ་སྙན་པོ་ཞིག་ཀུན་མཁྱེན་འཇིགས་མེད་གླིང་པའི་ཀརྨ་རིགས་ཀྱི་དུས་སུ་དེ་ནས་ཚ་ཆུ་ལ་བཞུགས་ཡོད་རེད། དེ་ཚ་ཆུ་བཞུགས་དུས་སྒང་ལ་ཡང་དེ་ཚ་ཆུ་གཞོང་པ་དེ་རྩ་ནས་རང་གིས་བཟོ་མ་བཅུག་རེད། ཚ་ཆུ་གི་དེ་ཕེབས་ས་གི་དེ་དཔྲལ་བ་དེ་རྩ་ནས་བཙུགས་མ་བཅུག་རེད། ཨོ་ཡ་དེ་དེ་འདྲའི་གི་དེ་ནས་ལོ་རྒྱུས་དེ་འདྲ་དེ་འདྲ་རེད་དེ་ཡོད་རེད་ཟེར། ཨོ་ད་དེ་ཡིན་དུས་སྒང་ལ་ཕན་ཡོན་གྱི་སྒོ་དཔག་ཏུ་མེད་པར་གསུངས་ཏེ། ད་ང་ལོ་རྒྱུས་མང་པོ་འདུག་ད་ལོ་རྒྱུས་མང་པོ་ཚོ་ཞུས་ན་རྫོགས་གི་མ་རེད། དེ་ཡིན་དུས་མྱ་ངན་ལས་འདས་པ་ལས། ད་མ་གཞི་ང་རང་ཁ་མང་འགྲོ་ཡིན་གྱི་རེད་བ། དེ་རིང་བཤད་རྒྱུ་ད་ཆུ་ཚོད་4་ནང་ལ་འདས་མ་8་མ་བཤད་རྒྱུ་9་མ་བཤད་རྒྱུ་མི་འདུག་འདས་མ་9་མ་བཤད་རྒྱུ་ད་དེ་རིང་དེ་ཡང་དེ་ནི་དུས་ཚོད་ཀྱི་མི་ཚང་ཚང་ཚང་རེད་འདུག་ད་གང་ཡིན་ན་གང་ཞིག་མྱ་ངན་ལས་འདས་པ་ལས་ཟེར། ཞིང་རྨོ་བ་རྣམས་ཀྱི་ནང་ནས་སྟོན་གྱི་ལོ་ཏོག་རྙེད་པ་ཉིད་གལ་ཆེ་ཟེར། ད་ཞིང་ཁ་དང་རྨོས་རེད་དེ། དོན་དག་གང་རེད་ཟེར་ན་སྟོན་ཁ་ལོ་ཏོག་དེ་སྐྱེ་རྒྱུའི་དོན་དག་རེད་བ། སྟོན་ཁ་གི་ལོ་ཏོག་དེ་མ་མེད་ན་སོས་ཀ་ཞིང་བཏབ་ན་ཀྱང་ཕན་པ་ཡོད་མ་རེད་བ། ཆོས་བྱེད་པའི་གི་སྙིང་པོ་དེ་གང་མི་རྟག་འཆི་བ་རྒྱུད་ལ་ཤར་དགོས་རེད། མི་རྟག་འཆི་བ་རྒྱུད་ལ་ཤར་ཙང་ཆོས་པ་ཡང་དག་པ་རེད་མ་གཏོགས་གི། ཆོས་པ་དེ་ནས་གཅིག་ལོ་གསུམ་བསྟེན་ཟླ་གསུམ་བསྟེན་དཔེ་ཆ་བསྟེན་ཤི་རྒྱུ་རྩ་ནས་མ་དྲན་ཚར་བ་ཆོས་པ་སྡུག་ཚར་རེད། ཅི་ག་ཕན་ཐོགས་ཡོད་མ་རེད། ང་ཚོགས་ཁ་ཅུང་མ་ཐིག་གི་འདུག་ད་དེ་ང་རང་རྩ་བའི་བླ་མ་དང་ཀུན་བཟང་བླ་མའི་ཞལ་ལུང་བཀའ་དྲིན་ཡིན་འགྲོ། ང་རང་ཚོ་ཁ་ལས་བླ་མ་འདི་ཟེར་གིན་ཅོ་རེད། ཆོས་བླ་མ་ཆོས་སྐུ་ཟེར་གིན་ཅོ་རེད། ད་འདུར་བྱ་བ་ས་མ་ཁོའི་བུ་ཁོ་ན་མདང་ཁར་ཡང་ལོ་གསུམ་གཅིག་བསྡད་ས་ཡང་མདང་ཁར་ཡང་ལོ་གསུམ་གཅིག་བསྡད། ད་ལོ་གསུམ་ཚོ་ལ་བསྡད་ཡོད་ཀྱི་མ་རེད་འདུར། ད་ཁ་ལས་ཀྱི་མི་ད་འདུར་མང་པོ་ཡོད་རེད་དེ། ཁ་ལས་ཀྱི་མག་པ་འདྲ་དང་ཁ་ལས་ཀྱི་མང་པོ་ཡོད་རེད་འདུར། དེ་ཡིན་དུས་སྒང་ལ་བླ་མ་ཆོས་སྐུ་ཟེར་གིན་ཅོ་རེད། པཱ་ལགས་ཞིང་ཕེབས་ཀྱི་ཞལ་སློབ་ཨ་ཁུ་ཚངས་དབང་རིན་པོ་ཆེ་གི་ཞལ་སློབ་རེད། ཨོ་ད་ཁོ་ང་དང་པོ་ཁམས་ཚུགས་རེད། དཔེ་མི་རྟག་པ་ཡག་པོ་ཞེ་པོ་ཅིག་རྒྱུད་ལ་ཤར་ཏེ་འདུག་དངོས་གནས་སྐད་ཆ་གཅིག་མ་བཤད་ན་མིག་ཆུ་ནར་ནར་བཏང་གི་འདུག་བླ་མའི་གི་ལོ་རྒྱུས་བཤད་ན་མིག་ཆུ་བཏང་གི་འདུག་དངོས་གནས་ཅིག་ཆོས་མ་གཏོགས་བསམ་རྒྱུ་མེད་དེ་གི་ཅིག་མིག་ཆུ་བཏང་དཔེ་ངུ་འདུག་དེ་ཡང་བཅོས་མ་མ་ཡིན་པའི་གི་དེ་ནས་ཁོར་པར་དེ་ང་ད་ངས་ཨ་ཧ་ད་འདི་དངོས་གནས་མི་འདི་ཅིག་ཆོས་པ་དེ་དངོས་གནས་གི་ཀུན་བཟང་བླ་མའི་ཞལ་ལུང་དང་དེ་འདྲ་ལྟ་གི་ཡིན་ན་ནི་འདི་ཆོས་ཡག་པོ་ཅིག་རྒྱུད་ལ་ཡོད་ས་རེད་བསམ་གྱི་ང་ཅིག་བསམ་བྱུང་། དེ་ནས་ལོ་གསུམ་བཞི་ཅིག་མ་འགྱངས་ཏེ་ཁོང་གྲོངས་སོང་། གྲོངས་ས་གང་ས་རྩ་ལང་ལ་སྙུང་། དེ་ནས་ཁོང་གྲོངས་དུས་སྒང་ལ་དེ་རྩ་ལང་མི་ཚོ་ཐུར་ཁོང་ལ་ཅིག་ལོ་མཚམས་ཡིན་ན་ཅིག་གི་ཞབས་ཕྱི་རེ་ཞུས། ཁོང་ལ་དེ་འདི་བྱས་མཚམས་རྒྱག་འདྲ་ཕུལ་བྱས་ནས་དེ་འགྲོ་རེ་དུས་སྒང་ལ་དེ་དངོས་གནས་ཆོས་པ་ཡག་པོ་སོང་། རང་གི་ཤི་རྒྱུ་གི་ཚོད་དེ་ཧ་གོ་སོང་། ད་ང་འདི་ནས་མ་སོང་ཤི་འགྲོ་གི་རེད། དེ་གཅིག་གི་ཆམ་པ་ཅིག་ན་བ་མར་ཚིག་ཏུ་ད་ཡ་མཚན་ཅིག་ལ་གཅིག་གི་ན་མར་ད་ང་འདི་ནས་མ་སོང་ཤི་འགྲོ་གི་རེད་ཟེར་ཟེར། ད་འོ་རང་རྒྱ་ཐུག་གི་མ་རེད་ཟེར་འདི་གནམ་གང་སུ་དུར་ཡར་ཐོལ་ཐོལ་ལི་བལྟས་དེ་ཁོ་ཚོ་ཧ་གོ་བ་རེད། དེ་དེ་ནས་མར་འགྲོ་དེ་དེ་ནས་མར་ཕེབས་སོང་ཟེར། ཕེབས་ནས་ཁང་ཁུང་སོང་། ཁང་ཁུང་སོང་ལ་ཐོག་ཟེར་ཟེར་ད་ང་རང་ཚོ་མཚམས་མཁན་མང་པོ་ཡོད་རེད། ད་དུར་མཚམས་དེ་གི་བླ་མ་མང་པོ་དེ་དེ་འོ་ཟེར་མཆེད་གྲོགས་ཐམས་ཅད་ཐུག་ འོ་ད་ང་འདི་ནས་མ་སོང་ན་ཤི་འགྲོ་གི་རེད། ཁྱེད་ཀྱིས་ང་ལ་ལེ་མ་ཅིག་ན་དུས་གང་ལ་ཐུག་ཅིག་བརྒྱབ་ན་ཡག་པོ་འདུག་ཟེར་དེ་ལབ་ཟེར། དེ་དངོས་གཞི་ཁོ་རང་རེད་བ། དེ་འདི་ངས་སྐྱག་རྫུན་གཅིག་ག་མ་རེད། ད་འདི་ཁ་ལེ་ད་ཁ་ངག་ཚོ་དུར་བསྡད་དེ་རེད། དེ་ནས་ཁོང་མར་སོང་། མར་སོང་ན་ཁོ་རང་དེ་ནང་ལ་ཉི་མ་གཅིག་བསྡད། དེ་ལམ་སང་ཡ་མཚམས་ཁང་ལ་སོང་། ཨོ་དེ་འཕྲིན་ལས་ད་ཁོ་དེ་ཁོ་གཉེན་ཚན་ཡིན་འགྲོ་དེ་ཁོ་དུར་བསྡད། ཨོ་ཡ་དེ་ཡ་གི་ཡ་མཚམས་ཁང་ཁོ་རང་གི་དེ་ལ་ཏོག་གི་འོག་དེ་མཚམས་ཁང་ལ་སོང་གཅིག་དུར་སླེབས་ཚེ་དེ་ཆམ་པ་ཕོག་ད་ཡ་མཚན་ཤི་རྒྱུ་རྐྱེན་ཁོ་ཆམ་པ་ཕོག་ཆམ་པ་ཕོག་ནས་ཉི་མ་དྲུག་ཅིག་ནང་དེ་བླ་རྒན་གྲོངས་སོང་། གྲོངས་དུས་སྒང་ལ་ཐུགས་དམ་མདའ་འདྲ་ཅིག་བཙུགས་ནས་གྲོངས་སོང་། དེ་ནས་ཐུགས་དམ་དྲུག་འཇའ་ཟུག་ཨོ་དེ་འདྲ་ཅིག་དེ་ང་དེ་ཚོགས་སྔོན་ལ་ཧ་གོ་སོང་། དེ་བླ་མ་དེ་དངོས་གནས་ཅིག་མི་རྟག་འཆི་བ་རྒྱུད་ལ་སྐྱེས་བསྡད་མཁན་ཅིག་མ་འདྲ་ཅིག་རེད་འདུག་ཨ་བསམ་གི་ང་སྔོན་ལ་བསམ་ཞིང་ངས་དེ་ཚོ་གྲྭ་བ་ཚོ་ལ་ལབ་པ་ལབ་ས་ཡོད། ཨོ་དེ་གྲོངས་དུས་སྒང་དེ་འདྲ་ཡོད་ཅིང་ཤི་བཞི་ཐམས་ཅད་གདེང་དང་ལྡན་པ་ཅིག་རང་གི་ཚོད་ད་ང་དེ་ནས་ན་གི་རེད། དེ་ང་ཤི་གི་རེད། ཁྱོད་ང་ཐུག་རྒྱབ་ཤོག་ང་དེ་ནས་ཤི་རེད། དེ་མི་ཐུག་གི་མ་རེད། དེ་འདྲ་ཐམས་ཅད་ལབ་ཀྱི་འདུག་དེ་འདྲ་བླ་མ་ཆེན་པོ་ཅིག་ལ་སྔོན་མ་དངོས་གནས་ཀྱི་མི་འགྱུར་ནམ་མཁའི་རྡོ་རྗེ་འདྲ་བོ་དེ་འདྲ་ཁ་ཤས་ཁ་ཤས་རེ་བྱུང་བ་ནི་མི་ཤེས་མ་གཏོགས། དེ་འདྲ་དེ་ནས་སྐར་མ་ཞག་དང་སྐར་མ་གྲངས་ནས་སོ་དེ་འདྲ་ཡང་ན་རང་དུག་འདྲ་ཐུག་ནས་ཤི་ཡིན་གྱི་རེད་མ་དེ་མ་གཏོགས་དེ་འདྲ་ཤི་དུས་ཚོད་ཏག་ཏག་ཤི་རྒྱུ་ཡོང་གི་རེད་བས། བསམ་གྱིས་མི་ཁྱབ། ཆོས་པ་རྣམ་པར་དག་པ་ཟེར་འདི་དེ་འདྲ་ཅིག་ཆོས་ཡག་པོ་སྒྲུབ་པའི་གི་རྟགས་དེ་རང་ལ་རང་གི་གདེང་ཚོད་དེ་འདྲ་དེ་ང་ཚོ་འོམ་ལོ་རོང་དེ་སྐྱོ་བོ་རེད་མི་འདུག་ད་སྔོན་བླ་མ་ཡག་པོ་ཧ་ལས་པ་དེ་འདྲ་རྣམ་ཐར་ཅིག་བྲིས་དང་དངོས་གནས་དད་པ་སྐྱེ་རྒྱུ་འདྲ་བོ་དེ་འདྲ་ཡང་ཡོད་རེད། འོ་ད་དེ་ཚོ་ཐམས་ཅད་དེ་རྒྱུ་གང་ལ་བྱུང་ན་མི་རྟག་འཆི་བ་རྒྱུད་ལ་ཡག་པོ་འཁྲུངས་ན་ད་བླ་མ་ཚོ་ལ་དེ་འདྲ་ཡག་པོ་ཆོས་པ་ཡིན་ན་དེ་ན་མི་རྟག་འཆི་བ་ཙམ་དྲན་རྒྱུ་མ་དྲན་གི་མི་དེ་དེ་ནས་ཆོས་ངན་གྱི་ལས་ཀ་བྱེད། བླ་མ་ཚོ་ཡིན་ན་ཟོག་པོ་བཤད། མི་ལ་མགོ་འཁོར། འོ་ཡ་ཆོས་ཅིག་བྱས་ན་ཡང་དེ་ནས་ན་ནི་ཞི་ནི་སུ་ཅི་ཟེར་ཅིག་ཡ་འབྲོག་པ་ཁོག་དང་ཡ་སྤུ་རང་ཚོ་ལ་ཆོས་འདོན་གི་འདུག་ཟེར། ཆོས་དེ་ཆོས་དེ་བམ་ལོག་ནས་པོ་ཏི་བྱས་ཞག་པོ་རེར་པོ་ཏི་རེ་དེ་ཉིན་གང་སྐད་ཆ་བཤད། བྱེ་བ་བརྒྱ་བྱ་ཐུང་སྐད་ཆ་བཤད། སྦྱིན་བདག་མ་གི་བྱ་བྱ་དེ་གང་དེ་ཅིག་གཙོས་ཁུ་ལུ་འདྲ་དབྱར་གི་དགུན་འབུ་སྐད་ཆ་འདྲ་བཤད། བྱ་ཐུང་དཔེ་ཤག་ཡག་ཐག་ཆོད་ལེན། ཁ་ལག་ཟས་དེ་ཡང་ཅི་ཕར་འདྲ་ཡང་བམ་རྡོག་རྡོག་ཅིག་འདུག་དེ་ཐོག་མཐའ་བར་གསུམ་ཟེར་མ་གཏོགས་གཙང་དོན་མི་ཟེར་བ། ཨོ་ཡ་ཆོས་པ་ཚོ་གོ་དེ་འདྲ་བྱེད། ཆོ་ག་བཏང་མཁན་ཚོ་ག་ཡ་དེ་འདྲ་རེད་བཏང་ཡ་གི་འདི་ཆོ་ག་བཏང་མཁན་ཚོ་ཡང་ཨོ་ཡ་ད་དེ་འདྲ་བྱེད། ད་མདང་ས་ཏོག་ཡང་འོམ་ལོ་རོང་ད་དཔེ་ཡག་པོ་སོང་རེད། ཡར་རྒྱས་ཞེ་པོ་སོང་རེད། འོམ་ལོ་རོང་ཚོ་ལ་ད་ཆོ་ག་འདོན་དུས་ཆང་འཐུང་གི་མེད། འདི་ཁྲིམས་བཙུགས་མཁན་དེ་ཨ་ཁུ་རིན་པོ་ཆེ་རེད། ལག་བསྟར་བྱེད་མཁན་ང་ཡིན། ཨ་ཁུ་རིན་པོ་ཆེ་གིས་དེ་སྨོན་ལམ་ཐོན་དུས་བར་ཆང་འཐུང་མི་ཆོག་ལབ་རེད། ད་དེ་ཆང་འཐུང་མི་ཆོག་ལབ་རེད། མཚམས་གཅིག་འཐུང་དེ་རེད། གཤམ་ང་ཁམས་སླེབས་སོང་ངས་འཐུང་མི་ཆོག་ཟེར་དཔེ་ཁྲིད། ད་ནན་ཏན་བྱས་པས་ད་དེང་སང་སྨོན་ལམ་མ་ལོན་གི་བར་དུ་ཆང་འཐུང་གི་ཡོད་མ་རེད། ད་ལྟ་མུ་གུམ་དཀར་པ་རོང་ཐམས་ཅད་དེ་འདྲ་གི་དེ་ཆང་མི་འཐུང་གི་ཁྲིམས་ཆགས་དོ། དཔེ་ཡག་པོ་བྱུང་། ཆོ་ག་ཐམས་ཅད་ཆ་ལ་ཆོ་ལེ་དེ་འདྲ་འདོན། ར་རོ་དཔེ་ཆ་ཐམས་ཅད་འཁྲུག་ཨོ་ཡ་གཡང་རྩེ་ཆེན་པོ་ཚོའི་ཕུ་རུ་དེ་དཔེ་ཆ་མགོ་ལ་གི་དེ་གཡང་རྩེ་དེ་གོབ་ལོག་རྒྱག་དཔེ་ཆ་ཐམས་ཅད་དེ་འདྲ་སོ། ད་ང་ཚོ་འོམ་ལོ་རོང་སྡུག་གི་སྐད་ཆ་དེ་བཤད་ན་ཡག་གི་སྐད་ཆ་བཤད་ན་བླ་མ་ཆོས་སྐུ་ནང་བཞིན་དེ་འདྲ་ཡོད་རེད། སྡུག་གི་སྐད་ཆ་དེ་འདྲ་ཡོད་རེད། དེ་ནས་ཨ་ཁུ་རིན་པོ་ཆེ་བཀའ་བཀྱོན་མང་པོ་གནང་། ཁྲིམས་ཨ་ཁུ་རིན་པོ་ཆེ་འཐུང་ཆོག་གི་མེད་ཟེར་ཨ་ཁུ་རིན་པོ་ཆེ་ཁྲིམས་བཞག་རེད་དེ། དེ་ཁྲིམས་ཁོ་ལག་ལེན་མ་ཐོངས། ང་ཚོར་ཁམས་སླེབས་དུས་གང་ལ་ཆང་དྲི་བལ་ད་རེ་རེད་དེ། ད་དེང་སང་ད་ནི་དེ་འདྲ་ཆང་འཐུང་མཁན་ཉུང་ཉུང་རེད། སྤྱིར་བཏང་གི་ཆང་ད་འཐུང་མཁན་ཡོད་ན་ཡང་སྨོན་ལམ་རྗེས་ལ་མ་གཏོགས་འཐུང་གི་མེད་རེད། ཨོ་ད་དེ་འདྲ་བྱས་ནས་ག་ལེ་ག་ལེ་ཡར་རྒྱས་འགྲོ་དུས་མ་གཏོགས་དེ་ཆ་ཆོ་ག་ཡིན་ན་ཡང་མགོ་ཆེ་ང་ཆེ་དེ་འདྲ་བཏོན། ཨོ་ཡ་དཔེ་ཆ་ཞིག་བཏོན་ན་ཡང་དེ་འདྲ་གི་དེ་བམ་ལོག་ནས་འདོན། ཨོ་དེ་ཚོ་ཐམས་ཅད་དེ་རྒྱུ་གང་ལ་ཐུག་ཟེར་མི་རྟག་འཆི་བ་རྒྱུད་ལ་མ་ཤར་བའི་རྒྱུ་མཚན་རེད་གསུངས་རེད། དཔག་ཏུ་མེད་པར་གསུངས་ཏེ། མྱ་ངན་ལས་འདས་པ་ལས། ཡང་གྲུབ་ཐོབ་གྲུབ་པ་ཐོབ་བསྡད་ན་ཡང་ཆང་འཐུང་ན་འགྲིག་གོ་ཟེར། ད་སྔ་མ་མདོ་ལུགས་ཀྱི་དེ་ཆང་འཐུང་མཁན་བླ་མ་གཅིག་གིས་དཔེ་གྲུབ་རྟགས་ཞུ་བཞག་སྐད་ཆ་ད་ཨ་ཁུ་རིན་པོ་ཆེ། འོ་ད་དེ་འདྲ་ཡིན་ན་ཡང་ཁོ་མིག་སྤྱི་བཏང་བ་ལ་མིག་གིས་གསལ་ཟེར་རེད། ད་དེ་འདྲ་གྲུབ་པ་ཐོབ་མཁན་ནི་དཀོན་པོ་དཀོན་པོ་རེད་ཅེས། ཆང་འཐུང་ནས་ད་གྲུབ་པ་ཅི་ཐོབ། ད་རུང་ཞིང་རྨོ་བ་རྣམས་ཀྱི་ནང་ནས་ཟེར་སྟོན་གྱི་ལོ་ཏོག་རྙེད་པ་ཅིག་དགོས་ཏེ། ཆང་འཐུང་མཁན་ཡིན་ན་གཡུ་སྦྲ་སྙིང་པོ་ཆང་འཐུང་མཁན་ནང་བཞིན་དགོས། ཆང་ཁར་50་འཐུང་ན་ར་མ་རོ་བ། ཨོ་ཡ་ཞག་པོ་བདུན་གཅིག་གི་རིང་ལ་ཉི་མ་འཁོར་འགྲོ་མ་བྱུང་། ཉི་མ་འཁོར་བ་ནམ་མཁའ་ལ་བཟུང་བསྡད་པ། དེ་འདྲ་བྱུང་སོང་ན་ད་དངོས་གནས་ཆང་ལོས་འཐུང་ཟེར་བ་རེད། ད་དེ་ཆང་འཐུང་ན་ཕན་ཐབས་ཡོད་རེད། དེ་ཡིན་དུས་གང་ལ་ལོ་ཏོག་རྙེད་པ་རྙེད་ཆོག་ད་དེ་མ་ཡིན་པ་ཆང་འཐུང་མཁན་ཐམས་ཅད་ལ་ཅི་མི་སུ་ཟེར། ང་ཚོ་འོམ་ལོ་རོང་མི་གཅིག་གིས་ཆང་ཟེར་ན་ཅི་ཟེར། ཆང་ཟེར་ན་སྒོ་གསུམ་ཆང་ཆང་དུ་བཏང་བས་ན་ཆང་ཟེར། ཆང་ཆང་དང་དངོས་གནས་ཆང་ཆང་སྒོ་གསུམ་ཐམས་ཅད་ཆང་ཆང་བཏང་རེད། དེ་ཞིག་དགོས་པ་བརྒྱབ་ན་ཆང་ཆང་སྐད་ཆ་བཤད་ན་ཆང་ཆང་། ཨོ་ཐམས་ཅད་སྒོ་གསུམ་ཆང་ཆང་དུ་བཏང་བ་ནི་ཆང་ཟེར་ཟེར་ཟེར། ད་དེ་ཆང་ཟེར་མཁན་དེ་དངོས་གནས་དེ་ངེས་ཚིག་དེ་ཡག་པོ་རེད་ཞིག་འདུག་ཨ། ཆང་ཟེར་མཁན་དེ། དེ་ཡིན་དུས་གང་ལ་ཕན་ཡོན་གྱི་སྒོ་དཔག་ཏུ་མེད་པར་གསུངས་ཏེ། བོད་པ་མི་དེ་དཔེ་ཁྱད་མཚར་བ་རེད། ད་ཅོག་རེད། ཚིག་ཁ་ཤས་དག་ཡིག་ནང་མེད་མཁན་ཁོ་རང་ཚོ་གི་ཡག་པོ་དེ་ནས་འགྲེལ་བ་དེ་རྩོམ་འོང་རེད། བན་དེ་ཟེར་ན་ཅི་ཟེར། བ་ཟེར་ན་བ་ཕྱུགས་ལ་ཟེར་ཟེར། དེ་ཟེར་ན་ཉི་མ་འདི་དེ་ན་ཉལ་དེ་ཁོར་ཟེར། ཡར་མར་མི་ཁྱབ་ནས་ས་ཆ་གཅིག་ལ་དེ་ལ་བན་དེ་ཟེར་ཟེར་ཟེར། ཨོ་དེ་ཚོ་ད་དངོས་གནས་ཀྱི་དག་ཡིག་ནང་ལ་དེ་མེད་རེད། དེ་དངོས་གནས་དེ་བག་ཡོད་ཀྱི་འགྲེལ་བ་ནང་དེ་བཞག་དགོས་ཀྱང་རེད་འདུག་བན་དེ་ཟེར་མཁན་དེ། ཨོ་ཡ་དེ་ནས་དེ་གི་དེ་ཡིན་དུས་གང་ལ་བན་དེ་ཟེར་དེ་འདྲ་ཟེར་རེད་ཟེར། ཆང་ཟེར་དེ་སྒོ་གསུམ་ཆང་ཆང་བཏང་བས་ན་ཆང་ཟེར་རེད་ཟེར། ཨོ་ད་དེ་རེད། དེ་ཡིན་དུས་གང་ལ་དཔག་ཏུ་མེད་པ་དོན་གྱི་འགྲེལ་བ་རེད། དེ་དོན་ དོན་འགྲེལ་རེད། ཚིག་གི་འགྲེལ་བ་ད་མ་རེད་དེ། དོན་གྱི་འགྲེལ་བ་དེ་ཐོབ་དགོས་རེད་དེ། དོན་གྱི་འགྲེལ་བ་དེ། ཨོ་ཡ། དེ་ཡིན་ཏེ་དཔག་ཏུ་མེད་པར་གསུངས་ཏེ། མྱ་ངན་ལས་འདས་པ་ལས་ཟེར། ཞིང་རྨོ་བ་རྣམས་ཀྱི་ནང་ནས་སྟོན་གྱི་ཟེར་ལོ་ཏོག་རྙེད་པ་ཉིད་མཆོག། རྗེས་ཐམས་ཅད་ཀྱི་ནང་ནས་ཁྱུ་མཆོག་གི་རྗེས་ཉིད་མཆོག། ཨོ་འདུ་བྱེད་ཐམས་ཅད་ཀྱི་ནང་ནས་མི་རྟག་པ་དང་འཆི་བའི་གི་འདུ་བྱེད་ཉིད་མཆོག་གོ་ཟེར། ད་སངས་རྒྱས་བཅོམ་ལྡན་འདས་གསུངས་རེད་ཨ། འདི་ནི་ཁམས་གསུམ་གྱི་འདུ་བྱེད་ཐམས་ཅད་ཟློག་པར་བྱེད་དོ་ཟེར། ཁམས་གསུམ་གྱི་འདུ་བྱེད་ཟེར་ན་གཟུགས་ཁམས་གཟུགས་མེད་གསུམ་གྱི་འདུ་བྱེད་ཐམས་ཅད་དུ་ཟློག་གི་རེད་གསུངས་རེད། དེ་ཡིན་དུས་གང་ལ་ང་རང་ཚོ་གི་ས་ཆེན་ཀུན་དགའ་སྙིང་པོ་གིས་གསུངས་འདུག། ཁམས་གསུམ་ལ་ཞེན་ན་ཚེ་འདིར་ཞེན་ན་འཆོལ་བ་མིན་ཟེར། ཁམས་གསུམ་ལ་ཞེན་ན་ངེས་འབྱུང་མིན། འཛིན་པ་ཡོད་ན་ལྟ་བ་མིན། ཅི་ཟེར། རང་དོན་ཡོད་ན། ཨོ་ཡ། དེ་ནས་ཀར་བྱང་སེམས་མིན་ཟེར། དཔེ་འདི་ཚིག་དང་གཅིག་པ་རེད། གང་མ་ཚིག་གི་ཚིག་བྱིན་རླབས་ཆེན་པོ། ཀུན་བཟང་བླ་མའི་ཞལ་ལུང་ལ་དེ་དྲངས་བཞག། ཨོ་ད་དེ་ཚོ་དཔེ་མེད་ཀྱི་བྱིན་རླབས་ཆེན་པོ་རེད། ཁམས་གསུམ་འཁོར་བ་ལ་ཞེན་སོང་ཕན་ཆོད་དེ་ནས་ངེས་འབྱུང་མ་རེད། མདོ་ཁམས་གཟུགས་ཁམས་གཟུགས་མེད་ཙམ་ལ་སྐྱེ་རྒྱུ་གི་ཆོས་ཅིག་སྒྲུབ་བྱས་ཕན་ཆོད་གཞན་དག་ད་ཕར་ཞོག་ཞོག། ཉན་ཐོས་རང་རྒྱལ་གྱི་ལབ་ཡང་མ་རེད། ཉན་ཐོས་རང་རྒྱལ་ལ་ཁམས་གསུམ་ལ་མ་ཞེན་དགོས་རེད་བ། ང་ཚོ་ཐམས་ཅད་དེ་རང་གི་ས་ཆ་རང་གི་ཁང་པ་རང་གི་རྒྱུ། ང་སང་ཉིན་གནངས་ཉིན་སྐྱེ་བ་ཅིག་བླངས་ན་ངའི་ཁང་པ་ནང་འཛུལ་རྒྱུ་ཡོང་གི་རེད། ངའི་ས་ཆ་ཅིག་བླངས་ན་ཡང་ངའི་འདི་ས་ཆ་དེ་གི་ནང་བེད་སྤྱོད་བྱེད་རྒྱུ་ཡོང་གི་རེད་ཟེར། ང་རང་ཚོ་ངོ་མ་རྩ་ལངས་དང་ཁང་ཁུང་གཉིས་ར་ནི་ཁར་ཀ་ལ་ཁ་མཆུ་རྒྱག་གི་ནང་བཞིན་རེད། ཨ་ཁུ་རིན་པོ་ཆེ་གི་བཀའ་བཀྱོན་གནང་ད་ཁྱེད་ཚོ་འགྲིག་དགོས་ཟེར། རྩ་འགྲིག་རོགས་མ་བྱས་ནས། རྩ་ལངས་རྩ་ལངས་ཁ་མ་ཉན། ཁང་ཁུང་ཁང་ཁུང་འདི་རྩ་ཐོག་ལ་ཁ་མཆུ་མང་པོ་ཡོད་དེ། ཨ་ཁུ་རིན་པོ་ཆེ་བཀའ་བཀྱོན་གནང་འདུག། རོགས་གྱིས། ཁྱེད་ཚོ་ཁྱེད་ཚོ་ཁྱེད་ཚོ་རྩ་དང་ས་ལ་དོན་དག་དཔེ་མེད་ཀྱི་དེ་འདྲ་བྱེད་ཀྱི་འདུག། ཁྱེད་ཚོ་དེ་འདྲ་བྱས་ན་འགྲིག་གི་རེད་པས་ཅི། ཁྱེད་ཚོ་གི་བསམ་བློ་དེ་ལ་བལྟས་པ་སྐྱེ་བ་ཕྱི་མ་ཅིག་ལེན་ན་འདི་དུད་འགྲོ་ཅིག་སྐྱེ་ལེན་ན་ཁྱེད་ཚོ་ར་ནི་ཁར་ཀ་གི་རྩྭ་ཟ་དགོས་བསམ་དགོས་ས་རེད་པ་ཅི། དེ་ཡང་དེ་འདྲ་སྐྱེ་གི་མ་རེད་པ་ཅི། བཀའ་བཀྱོན་གནང་ནས་དེ་ང་དཔེ་དེ་བ་རྩ་ལངས་མི་ལྔ་དྲུག་ཅིག་ཁང་ཁུང་མི་ལྔ་དྲུག་ཅིག་བཀའ་བཀྱོན་གནང་སྟེ། ཁྱེད་ཚོ་སྐྱེ་བ་བླངས་ནས་དེ་རྩ་ལངས་ཀྱི་རྩྭ་ཟ་རྒྱུ་བསམ་བློ་དེ་རྩྭ་ཟ་རྒྱུ་འབྱོར་གི་མ་རེད་ཟེར། ཁྱེད་རང་ཚོ་བདེན་པ་རེད་པ། བོང་གུ་ཅིག་དང་རྟ་ཅིག་སྐྱེ་བ་ལེན་ན་ཡང་དེ་ར་ནི་ཁར་ཀ་སྐྱེ་གི་རེད་པས། དེ་སྐྱེས་ནས་དུར་ཟ་རྒྱུ་འབྱོར་གི་རེད་པ། ཁྱེད་རང་ཚོ་བསམ་བློ་མ་བཏང་། མི་ཅིག་གཤམ་ཤི་ཚར་པ་ཅིག་སྐྱེ་བ་ཅིག་ག་ནས་ལངས་ཏེ་དུར་དུད་འགྲོ་ཅིག་ལངས་ནས་ཁྱེད་རྩྭ་ཟ་རྒྱུ་རང་དེ་ས་དང་རིག་པ་ཁ་མཆུ་རྒྱག་རྒྱུ་མ་རེད། དངོས་གནས་ཀྱི་གང་མི་མཛད་ཨ་ཁུ་རིན་པོ་ཆེ་གི་གསུང་རྒྱུ་དེ་དཔེ་བྱིན་རླབས་ཆེ་བོ་རེད་པ། ངས་འདུག་གཏམ་ལ། ད་དང་ཐང་རེད་རེད་པ། ད་ཁང་ཁུང་ཐང་ཆད། རྩ་ལངས་ཐང་ཆད། ད་ར་ནི་ཁར་ཀ་དེ་གར་པར་ང་རང་ཟེར་ན་ཐང་མ་སྤྲད་མཁན་ནས་སྤྲད་བཞག་འདུག་པ། མོན་ཡན་ཆོད་ཅིག་གི་ས་མ་གི་ནི་རོང་སྟེང་གི་མོན་ཡང་ཅིག་ཟེར་འདུག། ད་ཅིག་ཁང་ཁུང་ཁ་ཚུམ་རེད། རྩ་ལངས་ཁ་ཚུམ་རེད། སྙིང་རྗེ་ད་ཆ་ག་མེད་རེད། ད་དེ་ཨ་ཁུ་རིན་པོ་ཆེ་གསུང་ཀྱོག་ཐམས་ཅད་དོན་དུ་ཁྱེར་སོང་རེད། ཁམས་གསུམ་ལ་ཞེན་པ་དེ་དེ་ནང་བཞིན་རྩྭ་དང་ཤིང་ལ་ཞེན་པ་ག་ཚོད་ཅིག་ས་དང་རྡོ་ལ་ཞེན་པ་ག་ཚོད་ཅིག་འདུག། ཨོ་ཡ། དེ་འདི་ཆོས་ད་དེ་ཚོ་ཐམས་ཅད་དེ་ཁམས་གསུམ་ལ་ཞེན་ན་དེ་ནི་ངེས་འབྱུང་མིན་ཟེར་གི། དེ་ནི་ས་ཆེན་ཀུན་དགའ་སྙིང་པོ་གི་དེ་ནི་རྗེ་བཙུན་འཇམ་པའི་དབྱངས་ལ་མཇལ་ནས་ང་རང་ཚོ་གི་ཞལ་གཟིགས་ཐོབ་ནས་གསུང་བ་དེ་དང་། ད་ལྟ་བཅོམ་ལྡན་འདས་ཁོང་རང་གི་གསུང་ཀྱོག་འདི་ཁམས་གསུམ་གྱི་འདུ་བྱེད་ཐམས་ཅད་ཟློག་པར་བྱེད་དོ་ཞེས་སོ། དེས་ན་སློབ་དཔོན་ཆེན་པོས་ད་གུ་རུ་རིན་པོ་ཆེ་རེད། བརྒྱ་ལ་སྲིད་པའི་དལ་འབྱོར་ཐོབ་དང་ཡང་ཟེར། ནམ་འཆི་ཆ་མེད་གློག་གི་རོལ་རྩེད་བཞིན། ངེས་མེད་ཞག་དང་ཟ་མའི་ཚེ་འཛད་ན། ཆོས་ལ་ཕྱི་བཤོལ་མི་ཉན་གསུང་གི་སྲས་ཟེར། ད་དེ་སློབ་དཔོན་ཆེན་པོ་གུ་རུ་རིན་པོ་ཆེ་གིས་གསུངས་ནས་ནམ་འཆི་ཆ་མེད་གློག་འདྲ་བོ་རེད་ལབ་རེད། ངེས་མེད་ཞག་དང་སྐར། ད་ངེས་པ་ཡོད་མ་རེད་ལབ། ག་དུས་ཤི་འགྲོ་ཧ་གོ་མ་རེད། སྐར་མ་དང་སྐར་ཆ། སྐར་ཆ། དེ་ནས་སྐར་ཆ་ཚུར་བསྡོམས་ན་སྐར་མ་རེད། སྐར་ཆ་60་ལ་ང་རང་སེ་ཀན་60་ལ་སྐར་མ་གཅིག་སྐར་མ་60་ལ་ཆུ་ཚོད་གཅིག་ཆུ་ཚོད་12་ལ་ཞག་པོ་གཅིག་ཨོ་ཡ། ཆུ་ཚོད་1་ལ་ཉིན་ཞག་གཅིག་ཆུ་ཚོད་24་ལ་དེ་ནས་ཞག་གཅིག་སོགས། ད་དེ་འདྲ་ཟེར་གི་དེ་ཚོ་ཐམས་ཅད་རེ་རེ་འཛད་ཟེར་ཏེ་གང་རྫོགས་འགྲོ་གི་རེད་གསུངས་རེད། ཆོས་ལ་ཕྱི་བཤོལ་མི་ཉན་གསུང་གི་སྲས་ཟེར། ད་ཆོས་ལ་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་བསམ་ནས་དེ་འདྲ་བསམ་རྒྱུ་དེ། དེ་ནས་བྱེད་རུང་གི་མ་རེད་གསུངས། ད་གསུང་གི་སྲས་ཟེར། ད་ཁོང་གི་བུ། ཨོ་ཡ་ཚོ་དེ་ནས་ད་ཕྱི་བཤོལ་མ་བྱེད་གསུངས། ཆོས་ལ་སང་ཉིན་བྱེད་ངེས་གནངས་ཉིན་བྱེད་ངེས་མ་ཟེར་ལབ་རེད། ལོ་གསུམ་ཟླ་གསུམ་རེ་བསྡད་བསམ་དགོས་ན་དེ་རིང་སང་ཉིན་ནས་འགོ་ཚུགས་ཤོག་ལབ་རེད། སྔོན་འགྲོ་འབུམ་ལྔ་འདྲ་བསྐྱལ་དགོས་ཟེར་ན་དེ་རིང་ནས་འགོ་ཚུགས་ལབ་རེད། ཆོས་ཅི་བྱེད་མཁན་ཟེར་ན་ཉི་མ་དེ་རིང་ནས་འགོ་ཚུགས་དགོས་རེད་མ་གཏོགས་ཀྱི་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ཟེར་ནས་བསྡད་བསྡད་ཀྱི་ཡིན་ན་འཆི་བ་མི་རྟག་སྟེ་དེ་ནས་རང་གི་མདུན་ལ་སད་སུ་དི་སུ་དི་སླེབས་བསྡད་ཀྱི་རེད་གསུངས་རེད། ཨོ་ཡ། དེ་ནས་ཀླུ་སྒྲུབ་ཀྱིས་གསུངས་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས། མགོའམ་གོས་ལ་གློ་བུར་མེ་ཤོར་ན། དེ་དག་བཟློག་སླད་བགྱི་བ་བཏང་ནས་ནི་ཟེར། ཡང་ཁྲིད་མེ་སྤར་བགྱི་སླད་འབད་འཚལ་ཏེ། དེ་བས་ཆོས་མཆོག་དགོས་པ་གཞན་མ་མཆིས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བཤེས་སྤྲིང་ནང་གསུངས་ཀྱོག་རེད། མགོའམ་གོས་ལ་གློ་བུར་མེ་ཤོར་ན་ཟེར། མགོ་ལ་མེ་ཤོར་ན་དཔེར་ན་བུ་མོ་འདྲ་བོ་ཡིན་ན་སྒེག་ཆོས་ཟེར། ད་དཔེར་ན་པར་ཊི་འདྲ་བོ་དེ་འགྲོ་ཅིང་དེ་ནས་ཁོ་ར་དཔེ་སྐྲ་ཤད་སྣུམ་འཁྲུལ་དཔེ་གཅིག་འཛག་ཟེར་གཅིག་བྱས་ཏེ་གང་ལ་བག་མེ་འདྲ་ཐུང་སྐྲ་དེ་ཚོར་མེ་ཚིག་སོང་ལམ་སང་འདུག་ཅིག་མར་ཟེར་བྱེད་ཀྱི་རེད་བ། ཨོ་ཡ། སྒེག་མོ་མེ་ལ་ཤོར། སྒེག་མོ་གི་མགོ་ལ་མེ་ཤོར་བ་ལྟ་བུ་ཟེར། ཀུན་བཟང་ལ་མེ་ཤོར་དེ་ཟེར་རེད། ཨོ་དེ་འདྲ་ཤོར་ན་མེ་བསད་རྒྱུ་བློས་ཐོངས་ལ་མ་ཎི་འདོན་རྒྱུ་དེ་མགྱོགས་པ་བྱེད་ལབ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས། ཨོ་ཡ། མགོའམ་གོས་ལ་ཟེར། ད་དཔེ་གཟབ་སྤྲོས་ཡག་པོ་སྒྲིག་དཔེ་གོས་ཡག་པོ་ཡིན་ཟེར་དེ་མེ་གཅིག་ཚིག་སོང་ན། དེ་སེམས་ཁྲལ་ཞེ་པོ་ཡོང་གི་རེད་བ། ཨོ་ཡ་དེ་ཡིན་དུས་གང་ལ་དེ་ལམ་སང་གོས་དེ་ལ་གི་མེ་ཆུ་བླུགས་ན་དགའ་དེ་ལག་མ་སྲེག་གི་རེད་བ། ཨོ་ད་དེ་ཡང་དེ་ཚོ་དཔེ་མི་གི་བྲེལ་བ་ཚ་ཤོས་ལས་ཀ་དཔེ་མ་བྱེད་རང་བྱེད་འདྲ་བོ་རེད་དེ། དེ་ཚོ་གཡུག་ཞོག་ལབ་རེད་ད། དེ་དག་ལྡོག་སླད་ཟེར། དེ་དག་ལྡོག་སླད་བགྱི་བ་བཏང་ནས་ནི་ཟེར། མགོ་ལ་སྐྲ་མེ་ཚིག་འགྲོ་ན་འདི་མེ་བསད་རྒྱུ་དེ་བློས་ཐོངས་ཐོངས་ལབ་རེད། གཟུགས་པོ་གི་གོ་ལོག་མེ་ཚིག་འགྲོ་ན་གོ་ལོག་ཚིག་རྒྱུ་དེ་བློས་བཏང་ནས་ལམ་སང་ཆོས་དེ་སྒྲུབ་རྒྱུ་དེ་གཙོ་ཆེ་ཡ་ཆེ་དེ་གི་ཟེར་ཅིག་གི་དེ་ནི་གལ་ཆེན་པོ་རེད་ཟེར། ཡང་ཊཱིད་མེད་པར་བགྱི་སླད་འབད་འཚལ་ལོ་ཟེར། ཡང་ཊཱིད་ཟེར་ན། མདང་སང་སྤྲུལ་སྐུ་ཡང་ཊཱིད་རིན་པོ་ཆེ་ཡང་ཊཱིད་ཡང་ཊཱིད་ཡང་ཊཱིད་ཟེར་ན་སྐྱེ་བ་ཕྱི་མ་ལེན་རྒྱུ་དེ་ལ་ཡང་ཊཱིད་པ་གསུང་བ་དེ་ལ་ཡང་ཊཱིད་ཟེར་རེད། ད་ཡང་ཊཱིད་གོ་དེ་ཡེ་ཤེས་ཀྱི་དེ་ནི་སྐོར་པར་སྤྲུལ་བ་ཡིན་ན་ད་ཡང་ཊཱིད་རེད་མ་གཏོགས་ཀྱི་དེ་མ་ཡིན་པའི་གི་ཡང་ཊཱིད་ཟེར་མཁན་དེ་ལས་ཉོན་གྱི་སྒྲིབ་པ་གསུངས་ན་ད་ཅང་ཧ་ལས་རྒྱུ་ཅང་མི་འདུག་ད་འདི་ལས་ཉོན་གྱི་འཁོར་བ་སྐྱེ་མ་དགོས་པ་བྱས་སོང་། ཡང་ཊཱིད་མེད་པར་བགྱི་སླད་ཟེར་འདི། སྤྲུལ་སྐུ་སྐྱེ་མེད་ཟེར་བས་ད་འདི་ཡང་ཊཱིད་མེད་པ་ཟེར་བ་ད་སྤྲུལ་སྐུ་སྐྱེ་འཁྲུངས་རྒྱུ་མི་འདུག་ཟེར་དེ་ཟེར་མ་རེད། ཡང་ཊཱིད་ཟེར་ན་ཡང་སྐྱེ་བ་ལེན་རྒྱུ་ལ་ཡང་ཊཱིད་ཟེར་བ་རེད། ཡང་ཊཱིད་པ་ལེན་ཟེར་མཁན་དེ་གང་བྱས་ཟེར་ན། ལེན་སྟངས་གཉིས་ཡོད་རེད། སྙིང་རྗེའི་སྒོ་ནས་ལེན་པ་དང་ཡེ་ཤེས་ཀྱི་སྒོ་ནས་ལེན་པ་དང་། ཨོ་ཡ་ལས་ཉོན་གྱི་སྒོ་ནས་ལེན། ད་ང་རང་ཚོ་ཕལ་ཆེར་འདི་གི་ཡིན་ས་ཡོད། གང་ཟེར་ཟེར་ན་ང་རང་ཚོ་སྤྱི་དོན་འོད་གསལ་སྙིང་པོའི་ནང་ལ་ཡིན་ས་ཡོད་གོ། མི་ཕམ་རིན་པོ་ཆེ་གི། ཡང་ན་འདི་ནང་ལ་ཡོད་རེད། གང་ཟེར་སྙིགས་གསུམ་སྐོར་གསུམ་ནང་ལ་སྐྱེ་བ་ལེན་སྟངས་གསུམ་ཡོད་ཟེར་འདུག་བ། ལས་ཉོན་གྱི་ལེན་སྟངས་གཅིག་སྙིང་རྗེ་གི་ལེན་སྟངས་གཅིག་ཡེ་ཤེས་ཀྱི་ལེན་སྟངས་གཅིག་གསུམ་ཡོད། སྙིང་རྗེ་གི་ལེན་སྟངས་དེ་གང་རེད་ཟེར་བ་ཅིན་ས་དང་པོ་ནས་གཉིས་པ་གསུམ་པ་10་པ་བར་དུ། ཡེ་ཤེས་ཀྱི་དེ་ནི་སྐྱེ་བ་ཡང་ཊཱིད་ལེན་སྟངས་དེ་སངས་རྒྱས་ཀྱི་དེ་ནི་འཁོར་བ་ཆོས་ཀྱི་སྐུ་དང་ལོངས་སྐུ་དང་སྤྲུལ་སྐུ་གི་སྤྲུལ་སྐུ་དེ། ལས་ཉོན་གྱི་ཡང་ཊཱིད་ལེན་མཁན་དེ་ང་རང་ཚོ་ནང་བཞིན་བསོད་བདེ་མེད་མཁན་རྒྱ་ཐམས་ཅད་དེ་རུ་འཁོར་བ་སྐྱེ་མཁན་རྒྱ་ཐམས་ཅད་ལས་དང་ཉོན་མོངས་པའི་འཁོར་བ་སྐྱེ་དགོས་རེད། ཨོ་ད་དེ་ཡིན་དུས་འདི་སྤྲུལ་སྐུ་སྐྱེ་སྟངས་དེ་གཟབ་གཟབ་བྱེད་མ་གཏོགས་ཀྱི་དེ་སྤྲུལ་སྐུ་མིང་ཡོད་མཁན་ཚོ་ཡང་ཊཱིད་ཡིན་ཟེར་རེད་དེ། ཡང་ཊཱིད་ཟེར་མཁན་དེ་ཨ་ན་སྙིང་རྗེ་གི་སྐྱེ་དགོས་རེད། ཨ་ན་ཡེ་ཤེས་ཀྱི་སྐྱེ་དགོས་རེད། དེ་གཉིས་ཀར་མ་བྱུང་ན་ཨོ་ཡ། ཁོ་རང་ང་སྤྲུལ་སྐུ་ཡིན་ཟེར་མ་རེད་ཟེར། ང་སྤྲུལ་སྐུ་མིང་ཙམ་མ་གཏོགས་སྤྲུལ་སྐུ་ལ་རྩ་འདི་རྩ་ནས་མེད། གང་ཟེར་ང་རང་འདི་ལ་ཨོ་ཡ་ཅི་ཟེར་བ་རེད། ཁས་ལེན་འདྲ་བོ་རྩ་ནས་མེད། སྤྲུལ་སྐུ་ཡིན་གྱི་མ་རེད། སྤྲུལ་སྐུ་ཡིན་པའི་བཟོ་རྩ་ནས་མི་འདུག་ང་རང་ལ་དེ་སྤྲུལ་སྐུ་གི་ཅིག་མངོན་ཤེས་དངོས་གནས་རྗེས་དྲན་སྐོར་དེ་ནི་ང་ལ་མི་འདུག་སྙིང་རྗེ་ཐུན་མོང་མ་ཡིན་དེ་ནི་མི་འདུག་ཨོ་ཡ་ཅིག་ཐུན་མོང་མ་ཡིན་པའི་གི་ཅིག་རྣམ་དཔྱོད་ཡག་པོ་དེ་ནི་ང་ལ་མི་འདུག་ཨ་ན་ཁྱོད་ད་ལྟ་ཕར་ཕུར་ཅིག་མ་ཤེས་ཀྱི་འདུག་དེ་ཀྱང་དེ་ང་རང་རྩ་བའི་བླ་མ་ཚོ་གི་ལབ་དེར་སྦྱང་ཀྱོག་རེད་མ་གཏོགས་ཅིག་རྨི་ལམ་བཟང་པོ་ཅིག་རྨི་རྒྱུ་མེད་མཁན་ཅིག་སྤྲུལ་སྐུ་ཅིག་ག་ནས་ཡོང་། ང་ནི་ཡིན་ས་མ་རེད། ང་རང་དྲང་པོ་སྐད་ཆ་བཤད་ན། ཨོ་ཡ། ད་ཡང་ཊཱིད་མེད་པར་བགྱི་བ་ཟེར། ད་ཁམས་གསུམ་འཁོར་བའི་སྐྱེ་རྒྱུ་ལས་ཉོན་གྱི་སྐྱེ་བ་མེད་པར་སླད། དེ་བས་ཆེ་མཆོག་དགོས་པ་ཤེས། དེ་ལས་ཆེ་བ་དེ་ལས་ལྷག་ག་ཅིག་རྩ་ནས་རང་གི་འཇིག་རྟེན་ལ་སྒྲུབ་རྒྱུ་ཡོད་མ་རེད་ལ། ཚོང་བརྒྱབ་ན་སྒྲུབ་རྒྱུ་ཡོད་མ་རེད། ཞིང་ཁ་བཏབ་ན་སྒྲུབ་རྒྱུ་ཡོད། གནས་གྲྭ་བྱས་ན་སྒྲུབ་རྒྱུ་ཡོད་མ་རེད། ཨོ་ཡ་པོ་ལི་ཊིག་ད་གནས་གྲྭ་ཟེར་ན་པོ་ལི་ཊིག་རེད་བ། དེ་བྱས་ན་ཡོད་མ་རེད། བླ་མ་ཆེན་པོ་གི་མིང་ཐོབ་ན་བྱེད་རྒྱུ་ཡོད་མ་རེད། དགེ་སློང་དང་དགེ་བཤེས་གི་མིང་ཐོབ་ན་བྱེད་རྒྱུ་སྐར་མ་གཅིག་མེད་ཟེར། དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་སྐྱོར་ངས་ལབ་ཀྱོག་ནི་མ་ཡིན། འོ་ད་དེ་ངས་འགྲེལ་བ་བརྒྱབ་རེད། ད་འགྲེལ་བ་ཁྱོད་ཀྱིས་འགྲེལ་བ་རྒྱག་རྒྱུ་བྱུང་མི་འདུག་འདི་འགྲེལ་བ་འདི་ནོར་འདུག་ཟེར་ན་ནི་ཁྱོད་ང་ལོབ་ཤོག་མ་གཏོགས་འདི་གསུང་མཁན་ནི་ང་མ་རེད། འདི་གསུང་རྒྱུ་དེ་ཉི་མ་དེ་རིང་གསུང་རྒྱུ་མ་རེད། ད་ལོ་2000་འགྲོ་བ་རེད། ཨོ་ཡ་དཔལ་ནཱ་ལེནྡྲ་གི་གཙུག་ལག་ཁང་གི་དེ་ནི་པཎྜི་ཏ་རྙིང་ཤོས་ཅིག་རེད། དང་ཤོས་ཅིག་རེད། ཨོ་ཡ་དེ་ཡིན་དུས་གང་ལ་དེ་ལས་ཆེ་མཆོག་དགོས་པ་གཞན་མ་མཆིས་ལབ། ད་འདི་ཚོ་ཅིག་བླ་མ་ཆེན་པོ་ཚོ་ལ་ཕོག་འགྲོ་རྒྱུ་རེད་དེ། ད་ཕོག་ན་ངས་རྒྱབ་སྐྱོར་བྱ་མ་ཡིན། འདི་ནི་ཁོར་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་རྒྱུ་རེད། ངས་དེ་ལ་རྗེས་ཟློས་ཅིག་བྱས་པ་ཡིན། ཨོ་ད་དེ་རེད། ཞེས་དང་། དམ་པས་ལབ་རེད། དམ་པས་ཟེར་ལབ་རེད། ད་དེ་དམ་པས་ཟེར་ནས་ཕ་དམ་པ་སངས་རྒྱས་ཡིན་འགྲོ་བསམ་འདུག་འགྲེལ་དོན་ཚར་ནས་དེ་རེད་དོ། དིང་རི་པ་ལ་ཟེར་གྱི་ནི་དེ་རེད་དེ། ཨོ་རེད། དིང་རི་པ་ཟེར་ཕ་དམ་པ་སངས་རྒྱས་ཀྱི་རེད། འགྲེལ་དོན་ཟེར་རེད། འགྲེལ་དོན་ཟེར། འགྲེལ་དོན་ཚར་ནས་ཆོས་ལ་ཕྱིན་པ་མེད་ལ་རེད། དྲན་པའི་ཚེ་ན་རྒྱུག་ཅིག་དིང་རི་བ་ལབ་ད། ཕ་དམ་པ་སངས་རྒྱས་དེ་དིང་རི་བ་ཟེར་ལ་དཔེ་ཐུགས་མཉེས་པོ། བསླབ་བྱ་ཐམས་ཅད་དིང་རི་པ་80་ཡིན་ན་གང་རོ་ད་དེ་སོང་རེད། དེ་དཔེ་མི་གི་བྱིན་རླབས་ཆེན་པོ་རེད། འགྲེལ་དོན་ཚར་ནས་ཟེར། ལས་ཀ་ཐམས་ཅད་འབྲས་བུ་ཐམས་ཅད་ཚར་ནས། ལས་ཀ་ཐམས་ཅད་རྫོགས་ནས་ཆོས་བྱེད་ཟེར་རྒྱུ་ཞིག་དུས་ཚོད་འོང་གི་མ་རེད་ལབ་རེད། དཔེར་ན་ཡ་ང་རང་ཚོ་ཡ་ད་ཡ་ང་རེ་ཡ་ཟེར་ན་སོས་ཀ་ཞིང་བཏབ་རྒྱུ་གི་བྲེལ་བ་ཡོད་རེད། ཡ་དེ་ནས་སོས་ཀ་ཞིང་བཏབ་རྒྱུ། ཡ་དེ་ནས་སོས་ཀ་དང་དབྱར་ཀ་ནི་ཡུར་མ་ཡུར་རྒྱུ་དང་སྦར་རྒྱག་རྒྱུ་ལ་བྲེལ་བ། སྟོན་ཀ་ནི་འབྲུ་བསྡུ་རྒྱུ་ལ་བྲེལ་བ་འདུག་བ། ད་སྟོན་ཀ་ཚར་ཚར་དེ་སྔ་ནས་ཆོས་ཡང་སྟོན་ཀ་ལུད་བསགས་དགོས་རེད། ཡང་སྟོན་ལོག་རྒྱག་དགོས་རེད། ཡང་སྟོན་ལོག་རྒྱབ་ཚར་དུས་གང་ལ་ཡང་དེ་ནས་ཁར་པར་ཞིང་ཁ་བཏབ་དགོས་རེད། ཨོ་ད་ཐུག་ཅིག་ཉིན་མཚན་དུ་ཞིང་ཁ་ཅིག་བསམ་བློ་དེ་ར་ནི་དེ་ཡིན་ན་དེ་འདུག་བ། ད་ད་ལན་ཚུ་ནབ་ཅིག་ཡང་ལོ་ཤི་ནི་ཡང་ཚུ་ནབ་ལ་ཡང་དེ་ཨར་སྐབས་ལ་འདི་ས་ད་ཤེས་ཙམ་ཤི་འགྲོ་རེད། ཡང་ཨུ་པ་ཚུ་ནབ་རེ་བྱེད་དགོས་རེད། དེ་རྩ་ནས་ཟང་ངེ་ཟིང་ངེ་ཁོ་རང་པོ་ལི་ཊིག་ལ་ཡང་རྫོགས་རྒྱུ་གི་དུས་ཅིག་མི་འདུག་བ། ཞིང་ཁ་ལ་ཡང་རྫོགས་དུས་ཅིག་ཚོང་ལ་ཡང་རྫོགས་དུས་ཅིག་ཡོད་མ་རེད། དབྱར་ཚོང་བརྒྱབ་ན་ནི་སྟོན་ཚོང་རྒྱག་དགོས་རེད། སྟོན་ཚོང་བརྒྱབ་ན་ནི་དགུན་ཚོང་རྒྱག་དགོས་རེད། ད་སོས་ཚོང་རྒྱག་དགོས་རེད། དེ་ཡིན་དུས་གང་ལ་དེ་ལྟ་བུའི་གི་ང་རང་ཚོ་འདི་བོད་པ་ཚོ་དགུན་ཁ་སུ་ཊར་བཙོང་རྒྱུ་རེད། དགུན་ཁ་སུ་ཊར་བཙོང་དེ་དབྱར་ཁ་ཉལ་དུ་ག་བ་ཡ་དབྱར་ཁ་ཡ་ཡང་དབྱར་ཁ་ཡ་གི་ནི་ཅི་ཟེར་གང་ཟག་དེ་རྒྱ་གར་ས་ཆ་ཞིག་ཏུ་དབྱར་ཚོང་རྒྱག་འགྲོ་ཟེར། ཡང་ཐུར་དབྱར་ཚོང་རྒྱབ་འགྲོ་ནི་ཡང་པེ་ཚོང་རྒྱག་ད་དེ་ནང་བཞིན་དེ་ཨ་མི་རི་ཀ་ཁེ་ན་ཌ་ཚོ་ད་ཁོར་པེ་ཁོར་འཁོར་ལོ་སྐོར་སྐོར་རེད། ཉིན་མཚན་དུས་དྲུག་ཁོ་རང་ལས་ཀ་ཆག་ཐོབ་སྐོར་ཞེས་ ཀར་སྐལ་ག་དེ་གི་རེལ་ནང་བཞིན་ཅིག་ཆག་ཆག་ཆག་ཅིག་སོང་ཚོ་ཡང་ཅིག་ཆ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 ག་མི་ཞིག་ནང་ལ་བསྡད་བཞག་ན། སྐྱེ་དམན་གི་ཉིན་གུང་ལས་ཀ་འགྲོ་ཁྱོ་ག་དེ་མཚན་ནག་ལ་འགྲོ། ཕྲུ་གུ་ལ་འདུག་ངི་འདུག་ལྟ་དུས་གང་ལ་ཧ་ལམ་འདི་ཨ་མི་རི་ཀ་གི་དེ་ནིའུ་ཡོག་ཟེར་གི་འདི་ཕལ་ཆེར་དེ་ཀལ་ཀ་ཏ་གི་རེལ་འགྲོ་གི་འདྲ་བོ་ཞིག་འདུག་ཉིན་མཚན་མེད་པ་ཅིག་ཁ་བསྡམས་འདུག་རེད། ཁ་ལག་ཟ་རྒྱུ་དུས་ཚོད་ཟ་རྒྱུ་མེད། ཕྲུ་གུ་ཨ་ཕ་ཨ་མ་མཚམས་འཛོམས་ཤོག་ཟེར། སྔ་རོ་སྔ་བོ་ཨ་མ་ཁོ་རང་དེ་གཅིག་གཅིག་གཅིག་ཕི་རིཇ་ནང་གཅིག་ཟས་གཅིག་སོང་། དེའི་རྗེས་ཕྲུ་གུ་དེ་ཡར་ལ་ཁོ་རང་ཆར་ཅེས་སོང་། སློབ་གྲྭ་སོང་། དེའི་རྗེས་ཨ་ཕ་ཁོ་གཅིག་ཟས་སོང་། དགོང་དག་སླེབས་དུས་གང་ཁ་ལག་ཉལ་ཟ་རྒྱུ་ཡོད་མ་རེད། ཨོ་ཡ། ད་གཅིག་དེ་ཉལ་ཁང་པ་ཁོ་གཅིག་པ་ཡིན་གྱི་རེད་མ་གཏོགས་གི་ཉལ་ཁྲི་ཁོ་གཅིག་པ་ཡིན་གྱི་རེད་མ་གཏོགས་མདོར་མེད་རེད། མི་ཐམས་དེ་ར་ས་ང་ཚོ་འབུ་གྲོག་མའི་གི་ཚང་ཟེར་གི་ན་ཅིག་ཀ་ལི་ཀ་དེ་གི་རེལ་ནང་བཞིན། ཨོ་དེ་ར་རྒྱུག་དེ་ད་དེ་དེ་འདྲ་བྱས་ན་ཆོས་བྱེད་ལོང་དཀའ་བ་རེད། དེ་ཡིན་དུས་གང་ཆོས་བྱེད་དགོས་བསམ་དུས་གང་ལམ་སང་ཐག་སེ་བྱས་བཞག་པ་རམ་དེ། འདི་གསུང་གི་ཕ་དམ་པ་སངས་རྒྱས་གསུང་སྐྱོར་ད། བྲེལ་བསྟུན་ཚར་ནས་ཆོས་ལ་ཕྱིན་པ་མེད་ལ། ལས་ཀ་ཐམས་ཅད་ཚར་ནས། ཞིང་ཁ་བཏབ་རྒྱུ་ཚར་ནས། ཚོང་རྒྱག་རྒྱུ་ཚར་ནས། ཨོ་ཡ། ལས་ཀ་བྱེད་རྒྱུ་ཚར་ནས་ང་ཆོས་ཅིག་བྱེད་དགོས་བསམ་ན་ཆོས་བྱེད་པའི་དུས་མི་ཡོང་ལབ་རེད། དྲན་པའི་ཚེ་ན་རྒྱུག་ཅིག་དིང་རི་བ་ས། ཆོས་བྱེད་དགོས་བསམ་དུས་ལམ་སང་གང་བྱེད་ཤོག་ལབ་རེད། ད་ཅི་ཡིན་ན་ཡིན་ཅི་མིན། ཞེས་གསུངས་པས་སུ་ལབ་རེད། ང་ཡང་འདི་ལོ་རྒྱུས་ད་ཡ་ལོ་ཡིག་ཞུ་ཨ། ད་དེ་ལ་མང་པོ་ལམ་གང་བྱེད། ཨ་རོ་ཡ། འཇིག་རྟེན་ལྟར་སྣང་གི་ཆོས་ཐམས་ཅད་ལ་ཕྱི་མིག་ཐལ་བ་ལྟར་རིང་དུ་བོར་ནས། དམ་པའི་གི་ཆོས་ལྷ་ཆོས་རྣམ་པར་དག་པ་རྒྱལ་བ་སྲས་དང་བཅས་པ་ལ་ཇི་ལྟར་གདམས་པ་ཡི་ཚུལ་བཞིན་དུ་སྒྲུབ་པར་བྱ། དེ་ལྟར་སྒྲུབ་ནུས་པའང་བླ་མ་རིན་པོ་ཆེ་མཁྱེན་ནས་མཉེས་པའི་སྒོ་ནས། འདི་ལོ་རྒྱུས་ཅིག་བཤད་ཞོར་དེ་ཨ་ཁུ་རིན་པོ་ཆེ་གི་རྣམ་ཐར་རེད། ཨ་ཁུ་རིན་པོ་ཆེ་ཐུགས་སྣང་ཐུང་ཐུང་ཞུ་བ་རེད། ཨ་ཁུ་དཔེ་ཐུགས་སྣང་ཐུང་ཐུང་། དེ་ནས་ཏོག་ཏོག་ཙམ་མ་རན་ཁོང་ཕེབས་འགྲོ་གི་ཟེར། ང་འགྲོ་ཤག་ཡིན་ད་རེ་བ་བྱེད་ཟེར་གསུངས་ཤག་དེ་འདྲ་རྙོག་དྲ་ཞུ་བ་རེད། བླ་མ་ཡག་པོ་ཐམས་ཅད་དུ་ཨ་མྱེས་གསེར་རྟ་རིན་པོ་ཆེ་དེ་འདྲ་ཞུ་བ་རེད་ཟེར། ཡ་དེ་ཡིན་དུས་གང་ལ་དཔེ་ཐུགས་སྣང་དུ་ཕེབས། དེ་ནས་ཉི་མ་གཅིག་ཅི་བྱས་ན་པ་ཀུན་ནི་གང་བྱུང་བྱུང་སོང་ན་ནེ་ནེ་ཆ་ལ་ཅིག་ཨ་ཁུ་དགོངས་པ་ཚོམས་སོང་ཡིན་ན་ཡང་འདི་ན་པ་ཀུན་ནི་ཁམས་པ་རྒྱ་ལ་དགོངས་པ་ཚོམས་སོང་། མདོར་ན་ཨ་ཁུ་རིན་པོ་ཆེ་དཔེ་དགོངས་པ་ཚོམས། ཨོ་ཤང་དར་ཕྱག་བྲིས་ལ་ཁོང་ཕེབས་སོང་ཟེར། དེ་ནས་ཡང་དེ་ཀ་བ་ཕེབས་ཧང་གཏོར་སོང་། ད་ཀ་བ་གཏོར་སོང་ན་ཨ་ཁུ་རིན་པོ་ཆེ་ཅིག་ད་དེ་དགོངས་དག་ཏོག་ཙེ་འཁྲིག་པ་བྱུང་ཡིན་ས་རེད། དེ་ལྟར་ཀ་བ་ཕེབས་སོང་དེ་གཤམ་ནི་དེ་ཏི་ཅི་རོང་ནས་ཡར་ཅིག་དོལ་པོ་ཕྱོགས་ཀ་བ་ཅིག་ཕེབས་ཅིག་ཕུག་པ་ཅིག་ན་ཁོ་རང་ཉི་མ་བདུན་བརྒྱད་ཀྱི་མི་སུ་ཅིག་ཧ་མ་གོ་དེ་ལྟར་བཞུགས་དེ། དེ་གཤམ་ནི་ཅིག་ཙ་ར་ཅིག་ཙ་ར་ཅིག་བྱས་དུས་གང་ཧ་གོ། དེ་ནས་ང་ཚོ་དེ་ནས་ཚེ་རིང་དབྱངས་འཛོམས་དང་ད་དེ་རྗེས་ན་པ་ཀུན་ནི་མི་ཁ་ཤས་སོང་། ད་ཨ་ཁུ་རིན་པོ་ཆེ་དེ་འདྲ་མ་བྱེད་མ་ཕེབས་འོང་རེད་ཟེར་དུས་ང་ཕེབས་གི་མེད་སོང་། ད་ང་འདུག་ད་མཚམས་ཁོ་རང་བསྡམས་ཚར་ཡིན་བསམ་ན་མ་ཕེབས་མི་འོང་ཟེར། དེ་འདྲ་བྱེད་རྒྱུ་རེད། ནས་ནས་གི་གཅིག་གཅིག་གཅིག་ལས་ཀ་མ་ཚར་བ་གཉིས་གཉིས་བྱས་པའི་ཁྱོད་མ་གི་བླ་མ་བསམ་པའི་ལས་ཀ་ཅིག་པོ་ན་པ་ཀུན་ནི་དགོན་པ་མ་འགྲོ་བར་གཅིག་གཅིག་སྤྲུལ་སྐུ་ཐམས་ཅད་ཆུང་ཆུང་རེ་མང་པོ་ཞིག་ལབ་མི་འགྲོ། ངས་ཅིག་བཞག་ཚར་ཡིན་རེད་བ་ཅིག་ངས་ལས་ཀ་ཐམས་ཅད་ཚར་ཚར་ཡིན། ལས་བྱས་ན་མི་ཚར་བཞག་ན་ཚར་ཟེར་གསུངས་བཞག་ལས་བྱས་ད་བྱས་ཚར་ད་བཞག་ཀྱང་ཚར་སོང་། བདེན་པ་དངོས་གནས་རེད། ཁྱེད་རང་ཐམས་ཅད་སེམས་ལ་ཞོག་ལས་བྱས་ན་མི་ཚར་བཞག་ན་ཚར་ལབ་རེད། ལས་ཀ་དེ་བཞག་བཞག་ན་ཚར་འགྲོ་རེད། དེ་མ་གཏོགས་ཚར་གི་མ་རེད། ཤི་ཤི་བར་དུ་བོང་ཚོ་ཡུར་མ་ཡུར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 ་ཀོང་ཀེ་རེ་ཀེ་རེ་ཤི་འགྲོ། རེ་རེ་དེ་ཡུར་མ་ཡུར་ས་ཤི་དེ་གི་དེར་དེར། ཕྲུ་གུ་ཚོ་ས་བརྐོ་རྡོ་བརྐོ་བྱས་བྱས་བྱས་ཏོག་ཙམ་ཟས་སོང་རེད། ད་རུང་ཁོ་ལས་ཀ་མ་ཚོགས་རེད། ཨོ་ཡ། ཚོང་རྒྱོབ་ད་སྤུ་རང་ལུང་པ་གཅིག་ཚོང་རྒྱོབ་ད་སྤུ་རང་ད་རུང་བསྡད་དེར། ད་རུང་མི་རྒས་དྲགས་པས་མིག་མི་མཐོང་རེད་དེར། ད་ཁ་ཤས་སྙིང་རྗེ་འགྲོ་མ་ཐུབ། ད་ལོ་གསུམ་ལངས་སོང་འགྲོ་མ་ཐུབ། ད་བར་བཏང་ཟེར་དེ་མ་འགྲོ་ཐུབ་ཀྱི་མེད། རྐང་པ་ན་གི་བར་ལོ་འགྲོ་ཐུབ་ཀྱི་མེད་མ། ད་རུང་སྤུ་རང་བསྡད་དེར་ཚོང་བསྡད་དེར། དེ་ནང་བཞིན་ཨ་མི་རི་ཀ་བསྡད་དེར་རེད། ཀེ་ནེ་ཌ་བསྡད་དེར་རེད། ཨོ་ཡ། གྲུམ་ཙེ་ཐག་ད་གྲུམ་ཐག་བསྡད་དེར་རེད། རྫོགས་གི་མ་རེད་ལས་ཀ་དེ། རང་ད་ལྟ་བསམ་བློ་བཏང་ན་ཨོ་ད་ཆོས་སྒྲུབ་དགོས་འདུག་ཨ་ཟེར་བཞག་ནས་འགྲོ་གི་ཡིན་ན་ཆོས་ཅིག་སྒྲུབ་དགོས་རེད་མ་གཏོགས་དེ་མ་གཏོགས་མི་ཡོང་རེད་ཨ། དེ་ཡིན་དུས་གང་ལ་བསམ་བློ་ཡག་པོ་ཞིག་བཏང་དང་། ཁ་ཤས་ཅིག་ང་ཆོས་ཅིག་བྱེད་དགོས་འདུག་སྟེ་ཆོས་བྱེད་རྒྱུ་མི་འདུག་དགོན་པ་གི་དཀའ་ལས་དང་གྲྭ་བ་གྲྭ་ཚང་སྐྱོང་རྒྱུ་འདུག་ག་དེ་སྐྱག་རྫུན་བཤད་དེ་རེད། ཁོ་རང་ཆོས་སྒྲུབ་འདོད་མེད་རེད་མ་གཏོགས། ཅི་ནི་གྲྭ་བ་གྲྭ་ཚང་ཅིག་ག་བ་རྒྱུག་འགྲོ་རེད། ག་བ་བསྡད་བསྡད་རེད། ཁོ་ཅིག་ཁོང་ཆོས་སྒྲུབ་ཤོག་དང་ཁོང་ལོ་ལྔ་དྲུག་ཆོས་ཀྱི་དགོན་པ་དགོན་པ་རང་དེ་གྲྭ་ཚང་གྲྭ་ཚང་བསྡད་དེ་རེད། ག་བ་འགྲོ་ས་བྱ་བ་མ་རེད། ཨོ་ཡ། དེ་ཞིག་ན་ཞིག་དེ་འཐོར་ན་འཐོར། དེ་ཅི་ཧ་ལས་ཀྱི་རང་ཆོས་ཡག་པོ་ཞིག་སྒྲུབ་དགོས་རེད་བ། ཨོ་ངའི་ཁ་སང་མཆེད་གྲོགས་ཁ་ཤས་ང་ལ་མཆེད་གྲོགས་ཁ་ཤས་ཡོད། ད་ཁྱེད་རང་ཅིག་ཕྱི་རྒྱལ་ལ་ཕེབས་ཡག་པོ་དེ་རེད། ཆོས་དེ་གསུང་རྒྱུ་དེ་བློས་མ་བཏང་དགའ་གི་རེད་གོ། ཆོས་གསུང་ལོང་ག་བ་འདུག་ང་དཔེ་འགྲོ་དགོས་འདུག་དཔེ་ཅིག་ཨོ་ད་དེ་ཚོ་མ་གཞི་ཁ་ཉན་གི་མི་འདུག་དེ་མ་ཉན་ནས་ཁོ་རང་ཚོ་འགྲོ་རྒྱུ་སྡུག་གྱོང་རེད་མ་གཏོགས་གི་འདི་ཆོས་སྒྲུབ་རྒྱུ་ལ་དེ་འདྲས་བསམ་ནས་ལས་ཀ་ཐམས་ཅད་ཚར་ནས་ཅིག་ཕྱི་རྒྱལ་སོང་སོང་ཕྱི་རྒྱལ་ལ་འགྲོ་རྒྱུ་ཐམས་ཅད་ཚར། རྒྱུ་ད་སོང་སོང་རྐང་པ་ཐམས་ཅད་རྒྱུ་ད་ཟད་ནས་འགྲོ་སོང་། རྒྱུ་ད་ཟད་གི་ཡང་རྒྱུ་ད་གསར་པ་ཉོ་རྒྱུ་རེད། ཡང་ག་བ་ཟད་ཀྱི་རེད། དེ་ལས་ལྷག་ཙམ་ཅིག་གི་དཔེ་གང་འཛག་རྒྱུ་གི་དེ་འདྲ་འབུད་ཆེ་བོ་ཞིག་ཉོས་ཀྱང་ན་མི་ཚེ་གཅིག་ལ་འཛུལ་ཏེ་རྫོགས་ས་མ་རེད། ཨོ་ཡ། ད་དེ་འདྲ་རེད། དེ་ཡིན་དུས་གང་ལ་ཨ་ཁུ་རིན་པོ་ཆེ་གསུང་ཆོག་བདེན་པ་བདེན་རྐྱང་རེད། བརྒྱ་ཆ་100་ཐམ་པ་ལས་བྱས་ན་མི་ཚེ་བཞག་ན་ཚར། དེ་ཚོ་ཀུན་བཟང་བླ་མའི་ཞལ་ལུང་མཐུན་པའི་སྐད་ཆ་འདི་ད་ལྟ་ང་རང་ཚོ་འདི་དང་མཐུན་པའི་སྐད་ཆ་ཅིག་རེད་བ། ཨོ་ཡ། དེ་ཡིན་དུས་གང་ལ་དེ་འདྲ་རེད། དེ་ལྟར་སྒྲུབ་ནུས་པ། ཁ་སང་ང་ཡང་འདི་ཤ་རི་འབྲུག་གྲགས་ལ་འགྲོ་དུས་སྒང་ལ་དེ་ཡང་ཆོས་པ་ཅིག་ང་ལབ་བྱུང་། དེ་ངས་ནི་དེ་ཏི་ཅུ་རུང་ཡར་ལ་སྦུག་ཅིག་ཡིན་བསམ་བྱུང་། དེ་ཅིག་དེ་དོལ་པོ་སྦུག་ཅིག་རེད་ཟེར་ཟེར་ཟེར། ཨོ་ཡ་དེ་ཨ་ཁུ་རིན་པོ་ཆེ་ཕེབས་དུས་བཞུགས་ནས་ཁོ་རང་གཅིག་པུ་དུ་པ་ཆོ་རེད། ད་དེ་རེ་བཞུགས་འདུག་འདུག་ཟེར། ཨོ་ད་དེ་རེད། དེ་ལྟར་སྒྲུབ་དངོས་གནས་ཀྱི་ཨ་ཁུ་རིན་པོ་ཆེ་གསུང་སྐྱོང་དངོས་གནས་དྲང་གནས་རེད། དེ་ལྟར་སྒྲུབ་ནུས་པའང་བླ་མ་རིན་པོ་ཆེ་མཁྱེན་སྙམ་པའི་སྒོ་ནས་ཚེ་འདིའི་སྣང་བ་རྨི་ལམ་གནས་སྐབས་ཙམ་མི་རྟག་འཆི་བ་སྙིང་ནས་དྲན་པ་ཞིག་གསོལ་བ་འདེབས་སོ་བླ་མ་རིན་པོ་ཆེ་བྱིན་གྱིས་བརླབས་ཤིག་བཀའ་དྲིན་མཚུངས་མེད་རྗེ་ཟེར། ད་འདི་འགྲེལ་བ་ཡར་འགྲོ་ཚར་སོང་། ད་འགྲེལ་བ་དེ་རེད། དེ་ཡི་སྒོ་ནས་བཤད་མཁན་གྱི་ལྡེབ་མ་15་21གིས་ད་མི་རྟག་འཆི་བ་གི་ལོ་རྒྱུས་ཏག་ཏག་གསུངས་འདུག་ད་དེ་རེད། ཞེས་གསོལ་བ་ནན་ཏན་དུ་གདབ་པར་བྱའོ་གསུངས་རེད། ཡ་མ་གཞི་ང་ཚོ་དེ་ནམ་མཁའ་ཁྱུང་བཟང་ཧབ་ཅིག་དེ་འདྲ་ཡོད་ས་རེད། སྔོན་མ་འདི་ཟེར་མཁན་ཅིག་ཡོད་རེད། ང་ཚོ་ཨ་མ་གི་གྲོངས་མཁན་གྱི་ད་གང་རེད། མིང་པོ་རེད་ཟེར་བ་རེད། ད་ཅི་ཨ་ཞང་འདྲ་ཡིན་ན་ཅིག་ཟེར། ལེ་ལེ་རྡོར་རྩི་ཟེར་མཁན་ཅིག་ལེ་ལེ་རྡོར་རྩི་མ་རེད། ལེ་གང་ཡིན་གོ། ལེ་ལེ་ཆོས་གྲགས་ཟེར་མཁན་ཅིག་ཡོད་རེད། ལེ་ལེ་ཆོས་གྲགས་ཟེར་ཤིང་པའི་གླིང་གི་བླ་རྒན་གྲགས་ཅིག་རེད། དེ་ང་ཚོ་ལ་ཁྱི་ཤི་བཏང་སོང་། ང་ཚོ་འདི་ནམ་མཁའ་ཁྱུང་བཟང་རྒྱ་ལ་ཁྱི་ཤི་ཟེར་ན་འཆམ་ཆ་རེད་བ། ད་ཁྱེད་ཚོ་ཡང་ཧ་གོ་རྒྱུ་མ་རེད། ནེ་པ་ལི་སྐད་ལ་ཁྱི་ཤི་ཟེར་ན་འཆམ་ཆ། དེ་ནས་གཅིག་གཅིག་གཅིག་འདུག་གཅིག་གཅིག་གཅིག་གསེར་རྟ་རིན་པོ་ཆེ་གཅིག་གཅིག་འདུག་གཅིག་གཅིག་གཅིག་སྡེ་དགེ་རིན་པོ་ཆེ་གཅིག་གཅིག་འདུག་སྐུ་ཞབས་ཚེ་དབང་རིན་པོ་ཆེ་གཅིག་གཅིག་གཉིས་གཅིག་མང་པོ་ཞིག་སྐད་ཆ་གཅིག་རྒྱ་ཆེ་བོ་རེ་གོ་མེད་ལ་རྒད་པོ་རྣ་བ་མ་འགྲོ་ཟེར་བ། གཅིག་གཅིག་དགོན་པ་རྒྱག་གི་འདུག་གྲྭ་ཚང་རྒྱག་གི་འདུག་གཅིག་མང་པོ་ཞིག་ལབ་དགོས་མེད་ཡིན་འགྲོ་ན་དེ་ལབ། དེ་ནས་འདི་གསེར་རྟ་རིན་པོ་ཆེ་གིས་འདི་པར་ཊི་ཀྱང་འདྲ་མི་འདྲ་བྱེད་ཀྱིན་གདའ་བྱེད་ཀྱིན་གདའ་ཟེར་ཟེར། ཚུར་འགྲིག་དུས་སྒང་ལ་རྒྱལ་ཁབ་ཀྱི་འཆར་གཞི་སྟེང་ལངས་འགྲོ་གི་གདའ་ཟེར། ཚུར་མ་འགྲིག་ན་ཁུར་ཤིང་རྒྱབ་ཁུར་ཕོད་འགྲོ། ཚུར་འགྲིག་དུས་སྒང་ལ་རྒྱལ་ཁབ་ཟེར་དགོན་པ་རྒྱབ་གྲྭ་ཚང་བཙུགས་གསང་སྔགས་སྲིད་ངན་བརྒྱ་ཐམ་པ་བྱེད། ཚུར་མ་འགྲིག་ན་ཁུར་ཤིང་རྒྱབ་ཁུར་འགྲིག་འགྲོ། དེ་ང་ཚོ་རྒྱུ་ད་ཁོ་རང་དེ་རེད་འདུག་ནོ། ཡ་དེ་ཡིན་དུས་སྒང་ལ་ཚུར་འགྲིག་དུས་སྒང་ལ་རྒྱལ་ཁབ་འཆར་གཞི་སྟེང་དེ་བདེན་པ་རེད་ཞིག་ད་ར་ནི་ཁར་ཁ་ལ་དགོན་པ་རྒྱབ་ནི་ག་ཡིན་འདི་ཡིན་ཨ་མྱེས་རིན་པོ་ཆེ་གིས་ཁོ་རང་ཞེ་པོ་བྱས་བཞག་འདུག་ཨོ་ཡང་ད་ན་ཝལ་ཐང་ལ་སོང་ད་ཡང་ན་ཝལ་ཐང་ལ་དེ་ན་ཡི་ཚོགས་ཁང་ཆེན་པོ་གླིང་རེད། ད་ལྟ་ཡིན་གཅིག་ག་ཐམས་ཅད་ཟིང་ཟིང་རེད། དེར་དེ་ཡང་ཡིན་ན་སྔོན་མ་འདི་ལ་དེ་འདྲ་བྱས་རེད་ཟེར་དུས་གང་ཟེར་འདི་མིང་ལ་དགྲ་བོ་ཕན་ལ་དེ་འདྲ་གནང་རེད་ཟེར་དུས་དེ་བཙན་རྒྱལ་ལ་ད་ཅི་ག་ཡིན་འདི་ཡིན་ཅང་མེད། ཁང་ཞིག་ཁ་ཡང་ཁང་རོལ་ཞིག་པོ་ཁ་ཡང་བཀང་བཞག་དེ་སྙིང་རྗེ་ལེ་ལེ་ཆོས་གྲགས་ནི་ལོ་རྒས་པོ་རེད་བ། ད་ཅི་ད་དང་སང་དེ་འདི་ད་དེ་ཕལ་ཆེར་ཨ་ཁུ་རིན་པོ་ཆེ་ལ་དགུང་ལོ་བགྲེས་ཡིན་འགྲོ། འདི་གསེར་རྟ་བླ་མའི་རྒྱུ་དག་རྒྱ་དེ་བྱེད་རྒྱུ་འོ་ད་འོ་ད་ཟེར་ཟེར། ད་འདི་རྒྱ་ཚུར་འགྲིག་དུས་སྒང་ལ་རྒྱལ་ཁབ་ཀྱི་འཆར་གཞི་སྟེང་འགྲོ་ན་ཚུར་མ་འགྲིག་ན་ཁུར་ཤིང་རྒྱབ་ཁུར་འགྲོ། དེ་ཀོ་ཡང་ང་ཚོ་བསོད་ནམས་སེང་གེ་གིས་དེ་ཡང་བསྒྱུར་ནས་ཅི་ཟེར་ད་སངས་རྒྱས་དེ་བཤད་ཡོད་འགྲོ། ཝུ་ཊིན་བོག་སི་གཅིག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 ་ཟེར་དབྱིན་ཇིའི་ཐོག་བསྒྱུར་ན་དེ་སྙན་པོ་ཞེ་པོ་ཅིག་འདུག་གང་རེད་སངས་རྒྱས། ད་ཁོས་སྐད་མི་གོ་དྲ། ཨོ་སྙན་པོ་ཁོས་དབྱིན་ཇིའི་ཐོག་ལ་ཕར་དེ་ཕར་ཊ་རན་སི་ལེ་ཊི་བྱས་ནས། ཨོ་ཡ་དེ་ནས་ཁོར་ཚུར་འགྲིག་དུས་སྒང་ལ་རྒྱལ་ཁབ་འཆར་གཞི་སྟེང་ཚུར་མ་འགྲིག་ཁུར་ཤིང་རྒྱབ་ཁུར་འགྲོ་བཞག་ལབ་དུས་སྒང་དེ་དབྱིན་ཇིའི་ཐོག་ཅིག་བསྒྱུར་དུས་སྒང་ལ་དཔེ་སྙན་པོ་ཞིག་འདུག་ད་ལྟ་ང་དབྱིན་ཇི་མི་ཤེས་རེད་བ། ཅི་ཟེར་ཝུ་ཊིན་བོག་སི་གཅིག་གཅིག་གཅིག་ཉོག་ཉོག་ཉོག་ཟེར་སོ། ཨོ་ཡ་ད་དེ་རེད། ད་དེ་སྐད་ཧ་མ་གོ་ན་སངས་རྒྱས་ལ་དྲི་རོགས་གྱིས། ད་ཁོ་ལ་བཤད་རྒྱུ་རེད། ཨོ་དེ་ཡིན་དུས་སྒང་བདེན་པ་བདེན་པ་རེད། གཅིག་བྱས་ན་འདི་སྤུ་གུ་རྩེད་མོ་འདྲ་ཞིག་རེད། ད་གཅིག་བྱས་ན་དངོས་གནས་གྲུབ་ཐོབ་ཡིན་པའི་རྟགས་འདྲ་བོ། དངོས་གནས་ཀྱི་མི་རྟག་འཆི་བ་རྒྱུད་ལ་སྐྱེས་བསྡད་པའི་རྟགས་འདྲ་བོ། གཅིག་བྱས་ན་བསམ་བློ་བཏང་ན་དངོས་གནས་ཀུན་བཟང་བླ་མའི་ཞལ་ལུང་མཐུན་འདུག་གི་ཨ་མྱེས་གསེར་རྟ་རིན་པོ་ཆེ་དང་ཁོང་རྣམ་པ་གི་མཛད་པ་དེ་ཡག་པོ་ཡིན་མཁན་འདྲ་བོ་ཞིག་འདུག་གཅིག་བལྟས་ན་གོ་མི་ཆོད་ལས་ཀ་ཕ་གི་ནས་གཅིག་བྱས་ཚུལ་གཅིག་བྱས། འཇིག་རྟེན་གྱི་བྱ་བ་ཡིན་ན་དེ་འདྲ་མགོ་མང་པོ་བཏིང་རྒྱུ་དེ་གཅིག་ག་མགོ་ལ་མི་འགྲོ། ཕན་མི་ཐོགས་རེད། ཅི་ཡིན་ན་མིན་ན་རྡོ་ལ་ཨི་ཁུང་ཕུག་གི་ནང་བཞིན་བྱས་ནས་ལས་ཀ་གཅིག་ཕར་མཐུད་ནས་འགྲོ་བར་དེ་ནི་གོ་ཤེས་རུང་འདི་རིང་གོ་ཤེས་འདི་ནས་གོ་འདི་ནས་གོ་དེ་ཅི་ཅི་ག་མེད་མཁན་ཆགས་འགྲོ་རེད། ཨོ་ཡར་མེད་མར་མེད་སྔོན་མ་མི་ཞིག་ཟེར་ཡ་གི་ཨ་ཅེ་སྤོ་མི་འགྲོ་ལུགས་གོ་དེ་ཤེས་མ་སོང་། བོང་ང་རང་འགྲོ་ལུགས་དེ་གཏོར་སོང་། ད་ནི་འདྲ་ད་འདྲི་དེ་བཞིན་འགྲོ་དགོས་ཟེར་ཟེར་འགྲོ། ཨོ་ཡར་ཡར་མེད་མར་མར་མེད་ཟེར་ན་དེ་ལས་ཁོ་ར་དེ་ནང་བཞིན་ཆོད་འོང་། འདྲ་ད་འདྲི་དེ་ཆོད་འགྲོ་རེད། ཨོ་ཡ་དེ་ང་ཚོ་ཨ་མྱེས་རིན་པོ་ཆེ་ཁོང་རྣམ་པ་ལས་ཀ་དེ་འདྲ་ད་འདྲི་དེ་འདྲ་ཅིག་རེད་འདུག་ཡིན་རྒྱུ། འོ་ཡ་དེ་ཡིན་དུས་གང་གསུམ་པ་འཁོར་བའི་ཉེས་དམིགས་བསམ་པ་ལ་གསུམ། འཁོར་བའི་སྡུག་བསྔལ་སྤྱིར་བསམ་པ་དང་། རིགས་དྲུག་གི་སྡུག་བསྔལ་བྱེ་བྲག་ཏུ་བསམ་པ་དང་། སྡུག་བསྔལ་གསུམ་གྱི་རང་བཞིན་སྒོས་སུ་བསམ་པ་དང་། ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས་གསུངས་རེད། ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། དང་པོ། འཁོར་བའི་གི་སྡུག་བསྔལ་སྤྱིར་བསམ་པ་ཟེར་མཁན་དེ་རེད། ད་དང་པོ། ཡ་དང་པོ་ནི་གསུངས་རེད། དེ་ལྟར་ངེས་པར་འཆི་བའི་གི་ཚེ་འདིར་སྡོད་པའི་དབང་མེད། ཤི་བས་མི་ཆོག་པ་སྐྱེ་བ་ལེན་དགོས། འོ་ད་དངོས་གནས་རེད། ད་དཀོན་མཆོག་གསུམ་པོ་ཀྱི་ཤི་ཚར་དུས་གང་འཇམ་ཐིང་ངེ་སྐོར་པའི་མེ་ཤི་ཐུ་བ་སྐྱེ་རེད་ན་དེ་སྐྱིད་པོ་ཤི་བ་རེད། ཤི་ཚར་ན་ཡང་སྐྱེ་བ་ཞིག་ལེན་དགོས་རེད། སྐྱེ་བ་ཅིག་ལེན་ཕན་ཆོད་དེ་བདེ་སྡུག་ཡོད་རེད། དམྱལ་བ་ཚ་གྲང་གི་སྡུག་ཡི་དྭགས་བཀྲེས་སྐོམ་སྡུག་བསྔལ། དུད་འགྲོ་དེ་ནས་བཀོལ་སྤྱོད་ཀྱི་སྡུག་བསྔལ། མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ཡོ་ལང་དུག་ལང་གི་ཁོར་ཡུག་ནང་སྣང་དགོས་རེད། དེ་མ་སྐྱིད་ཚར་རེད་བ། འོ་དེ་ཡིན་དུས་ད་སྐྱེ་བ་ཅིག་ལེན་དགོས་དུས་གང་སྐྱེ་བ་ཕྱི་མ་སྐྱེ་བོ་བཟང་པོ་ལེན་རྒྱུ་གི་ཐབས་ཤེས་བྱེད་དགོས་རེད། ད་འདི་ཐད་ལ་ངས་ཡང་ལོ་རྒྱུས་ཅིག་སྙིང་རྗེ་པོ་ཅིག་མདང་དགོང་ཅིག་དྲན་བྱུང་། དེ་ངས་འདུར་ཅིག་ལབ་བཞག་ཡིན། ད་ཅི་ཡིན་ན་ཡིན། འདི་ང་རང་ཚོ་མིའི་ཆོས་པ་ཡག་པོ་ཚོ་ལ་ད་དགོས་ཡི་མི་འདུག་ཁོ་སྐྱེ་བ་སྔ་ཕྱི་ཡོད་པ་བློ་ཐག་ཆོད་ས་རེད། འདི་མ་ཎི་བཛྲ་གུ་རུ་འདོན་མཁན་ལ་དགོས་ས་མི་འདུག་ཐམས་ཅད་དངོས་གནས་གུ་རུ་རིན་པོ་ཆེར་དད་པ་འདི་ཁྱོག་ཐུང་ན་བྱུང་ད། ད་ལྟ་འདིར་བས་ཡི་གེ་བསླབ་མཁན་གྱི་ཀོ་ལེཇ་ལ་འགྲོ་མཁན་གྱི་ཁྱོག་ཐོང་ན་ཆུང་ཚོ་ཚེ་སྔ་ཕྱི་མེད་ལ་འདི་མགོ་སེར་བོ་ཚོ་ཨིན་ཇི་ཚོ་ཚེ་སྔ་ཕྱི་ཡོད་ཀྱི་མ་རེད། ལས་རྒྱུ་འབྲས་ཟེར་མཁན་དེ་ཡོད་ཀྱི་མ་རེད། ཤི་ཚར་ན་རྫོགས་སོང་གི་རེད་བསམ་རྒྱུ་དེ་ལ་འདིར་དཔེ་ལོ་རྒྱུས་སྙན་པོ་ཅིག་བཤད་ཀྱི་རེད། དེ་ང་ཅིག་བཤད་བཞག་གིན། དེ་བཤད་དུས་གང་འདི་ལོ་ཆུང་ཆུང་ཚོ་ལ་ཕན་ས་རེད། སློབ་གྲྭ་འགྲོ་མཁན་ཚོ་ཤི་ནས་སྐྱེ་བ་ལེན་རྒྱུ་མེད་རེད་ཟེར་མཁན་ཚོ་དང་། ཡ་དེ་ནས་དེ་ཚོ་ཚོ་ལ་ཅིག་དེ་ལོ་རྒྱུས་དེ་གོ་བ་ཡིན་ན་ཏོག་ཙམ་ཅིག་སེམས་ལ་ཅིག་ཕན་ས་རེད་བསམ་བསམ་རེ་ཅིག་ངས་མཐོང་གི་འདུག་དེ་ནས་ད་ང་རང་ཚོ་མི་དེ་ཤི་སོང་རེད་བ། མི་ཤི་སོང་རྣམ་ཤེས་འགྲོ་གི་འདུག་ལབ་རེད་བ། རྣམ་ཤེས་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་དུས་གང་ལ་རྣམ་ཤེས་འགྲོ་རྒྱུ་ལ་གཟུགས་ནི་ཡོད་མ་རེད། འགྲོ་སྟངས་རྒྱུ་ཟེར་ཅིག་མཐོང་རྒྱུ་ཡོད་མ་རེད་དེ། ཡིན་ན་ཡང་རྣམ་ཤེས་ཟེར་མཁན་དེ་ག་འདྲ་རེད་ཟེར་བ་ཅོ་མངོན་པ་མཛོད་ནང་ལ་ང་རང་ཚོ་གི་དེ་ནས་དངོས་པོ་ཐམས་ཅད་དེ་གང་ཟེར་ཟེར་ན། ཚུར་ན་གཟུགས་ཤེས་ལྡན་མིན་འདུ་བྱེད། དངོས་པོ་ཐམས་ཅད་ཚུར་བསྡུ་ན་གཟུགས་དང་ཤེས་པ་འདུས་མ་ལྡན་མིན་འདུ་བྱེད་ཟེར་གསུམ་ནང་འདུ་གི་རེད་ལབ་རེད། འོ་ཡ་དེ་ནས་གི་གསལ་ཞིང་རིག་པ་ནི་ཤེས་པ་རེད། རྡུལ་དུ་གྲུབ་པ་ནི་བེམ་པོ་རེད། དེ་གཉིས་མ་ཡིན་པའི་གི་དེ་ནས་འདུ་བྱེད་ནི་དེ་ནས་ལྡན་མིན་འདུ་བྱེད་རེད་ཟེར་ང་རང་ཚོ་མངོན་པ་མཛོད་དང་དེ་གསུངས་ཤག་ད་དཔེ་ཆ་མཁྱེན་མཁན་ཚོ་ཧ་གོ་རེད། དེ་ཡིན་དུས་གང་ད་ང་རང་ཚོ་གི་དེ་ནས་ཤེས་པ་དེ་དེ་གཟུགས་སུ་མ་ཡིན་དུས་གསལ་ཞིང་རིག་པ་གསལ་བ་ཙམ་རེད་མ་གཏོགས་གི་རྡུལ་དུ་གྲུབ་པ་མ་ཡིན་དུས་གང་ལ་དེ་ལ་དབྱིབས་ག་ཚོད་འདུག་དེ་ལ་ཚད་ག་ལྗིད་ཁོག་ག་ཚོད་དེ་ལྟ་རྒྱུ་ཅིག་མ་རེད་སེམས་ལ། དེའི་མེད་ཡིན་དུས་གང་ལ་ཨོ་ཡ་ང་རང་ཚོ་ཐམས་ཅད་ཡང་རྣམ་པར་ཤེས་པ་དེ་སྐྱེ་བ་ཕྱི་མ་ལ་འཕོས་སོང་ན་སྐྱེ་བ་ཕྱི་མ་ལ་འགྲོ་སོང་ལབ་དུས་གང་ལ་ཡང་མཛུབ་གུ་བཙུགས་ས་ཅིག་རག་གི་ཡོད་མ་རེད། དེ་མཛུབ་གུ་བཙུགས་ཀྱང་མི་རག་དུས་གང་ལ་ཚན་རིག་པ་ཚོ་ག་དེ་ཅི་ཟེར་བ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། མི་དེ་ཤེས་པ་དང་ལུས་གཉིས་གཅིག་པ་རེད། ཤེས་པ་དང་ལུས་གཉིས་གཅིག་པ་ཡིན་དུས་གང་ལ་ཤི་ཚར་དུས་གང་ལ་ཤེས་པ་གོ་ཡོད་མ་རེད། སྐྱེ་བ་ཕྱི་མ་མེད་རེད་ཟེར། ད་ཚན་རིག་པ་ཐམས་ཅད་དང་དེང་རབས་ཀྱི་ལོ་ཆུང་ཆུང་གི་སློབ་གྲྭ་སློབ་མཁན་ཐམས་ཅད་དེ་ལབ་གི་ཡོད་རེད་བ། ད་དེ་འདྲ་བྱུང་ན་རེད་མི་འདུག་བ། གང་འདྲ་ཅིག་རེད་མི་འདུག་ཟེར་ན། འདི་ངས་ཁོང་སྐུ་མདུན་ནས་གང་ཟེར་ཁོང་གིས་དེ་འདྲའི་བཤད་པ་ཅིག་ནང་ལ་མཐོང་སོང་། འདི་དཔེ་མི་གི་སྙན་པོ་ཞིག་འདུག་གང་ཟེར་ཟེར་ན་ང་རང་ཚོ་བླ་རུང་སྒར་གྱི་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་སྐྱེ་བ་སྔ་ཕྱི་གི་སྒྲུབ་རྒྱུ་གི་མང་པོ་ཅིག་དེ་ནང་སྙན་པོ་ཞིག་གསུངས་འདུག་དེ་སྙན་པོ་ཅི་འདྲ་ཞིག་འདུག་ཟེར་བ་ཅོ། ད་ང་རང་ཚོ་ཀླད་པ་འདི་ལ་ད་ཚན་རིག་པ་གི་ཟེར་སྟངས་ཟེར། ད་འདི་ཚན་རིག་པའི་ཟེར་སྟངས་དེ་མ་གཞི་རྒད་པོ་རྒན་མོ་ཚོ་ལ་དགོས་མ་རེད། འདི་ཕྱི་རྒྱལ་མགོ་སེར་པོ་ཚོ་ལ་ཏོག་ཙམ་དགོས་ཀྱི་རེད། སློབ་གྲྭ་འགྲོ་མཁན་གྱི་དེ་ནི་ཕོ་གསར་མོ་གསར་ཚོ་ལ་དགོས་ཀྱི་རེད་མ་གཏོགས། ད་ང་ཚོ་རྒན་གོག་ཚོ་ད་ང་ཚོ་ཆོས་པ་ལ་ད་དེ་ཀྱང་དགོས་མ་རེད། ཚེ་སྔ་ཕྱི་ང་ཚོ་ཡོད་པ་ཁས་ལེན་ས་རེད། ད་གང་ཟེར་ཟེར་བ་ཅོ། རྣམ་པར་ཤེས་པ་ཟེར་མཁན་དེ་ཚན་རིག་པ་ཚོ་ཀླད་པ་ནང་འདུག་ཟེར་བ་རེད། ཀླད་པ་གི་རྩ་ཕྲན་རྩ་ཕྲན་ནང་རྣམ་པར་ཤེས་པ་ཡོད་རེད་མ་གཏོགས། ཀླད་པ་ལས་ལོགས་སུ་གྱུར་རྣམ་པར་ཤེས་པ་ཡོད་མ་རེད་ལབ། དེ་ལབ་ན་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དང་མཐུན་གྱི་ཡོད་མ་རེད། ནང་པ་སངས་རྒྱས་ཀྱི་ཤེས་པ་ཟེར་མཁན་དེ་རྡུལ་དུ་གྲུབ་པ་མ་རེད་ལབ་རེད། ཀླད་པ་ཟེར་མཁན་དེ་རྡུལ་དུ་གྲུབ་རྡུལ་བསགས་པ་རེད། རྡུལ་བསགས་པ་ཡིན་དུས་གང་ལ་ཤེས་པ་ཡིན་གྱི་ཡོད་མ་རེད། ཤེས་པ་ནི་གསལ་ཞིང་རིག་པ་རེད་བ། འོ་ཡ་དེ་ནས་རྡུལ་དུ་གྲུབ་པ་ནི་དེ་ནི་བེམ་པོ་རེད་བ། དེ་ཡིན་དུས་ད་རྩ་བ་ཉིད་འགྲིག་གི་མེད། དེ་ཡིན་དུས་གང་ལ་ཡ་ད་ན་རྣམ་པར་ཤེས་པ་དེ་ཀླད་པ་ནང་ལ་མེད་པ་ཡིན་ན་ག་བ་ཡོད་རེད་ཟེར་ལབ་གི་ཡིན་ན། དེ་རྣམ་པར་ཤེས་པ་དེ་ལས་མེད་པ་ཅིག་ང་ཚོ་ཅིག་མཛུབ་གུ་བཙུགས་ས་ཅིག་ཡོད་མ་རེད་བ། ད་ཡིན་ན་ཡང་ག་འདྲ་རེད་ཟེར་བ་ཅོ། ཁོ་ཚོ་ཟེར་ན་ཤེས་པ་ཟེར་མཁན་དེ་འདི་རེད། གང་ཟེར་ཟེར་ན་ཀླད་པ་ནང་ལ་ཡོད་རེད་མ་གཏོགས་ཤེས་པ་ཟེར་མཁན་དེ་སོ་སོ་ཅིག་ཡོད་མ་རེད། དེ་ཡིན་དུས་གང་ལ་ང་རང་ཚོ་གི་ནང་ལ་སེམས་ལ་ག་ཚོད་ལས་ཀ་བྱས་ན་ཀླད་པ་གི་ཅེ་ནལ་དེ་གི་ལས་ཀ་བྱེད་ཀྱི་ཡོད་རེད། ཁོ་ཚོ་དེ་ལབ་གི་ཡོད་རེད། ཡ་དེ་འདྲ་ཡིན་ན། ད་ཀླད་པ་དེ་གི་ནང་ལ་ང་རང་ཚོར་བ་དང་མང་པོ་ཡོད། དེ་ཚོར་བ་ཐམས་ཅད་ད་ང་རང་ཚོ་ཡིན་ན་སེན་སི་ཊིབ་ཟེར་གི་རེད་བ། ད་ཅིག་ཅིག་འདྲ་མི་འདྲ་དྲན་རྒྱུ་དང་ཚོར་རྒྱུ་ཐམས་ཅད་ཚོར་བ་ཟེར་གི་རེད་བ། ད་དེ་ཚོར་བ་དེ་ལ་དབྱིན་ཇི་སྐད་གང་ཟེར་རེད། ཅི་ཟེར་རེད། ཚོར་བ་ལ། ཕི་ལིང་མ་རེད། ཀོན་ཤི་ཅི་ཟེར་ཅི་ཟེར་ཀོན་ཤི་ཅི་སོ། ཀོན་ཤི་ནེས། ཨོ་ཡ་ཚོར་བ། ཨན་ཀོན་ཤི་ནེས་ནི་ཚོར་བ་མེད་མཁན། ཀོན་ཤི་ནེས་ནི་ཚོར་བ། ཨོ་ད་ཏག་ཏག་རེད། ཡིན་དེ་ཟེར་གྱི་འདུག་བ། དེ་ལབ་དུས་གང་ལྟར་ཀླད་པ་ནང་ལ་ད་ནི་ག་ཚོད་སྒེར་དུ་དེ་ཚོར་བ་ཐམས་ཅད་དེ་ཀླད་པ་ཁོ་རང་ནང་གི་སྒྱུ་འཕྲུལ་ཅིག་རེད་མ་གཏོགས་དེ་ལས་ལོགས་སུ་གྱུར་བ་ཚོར་བ་ཟེར་མཁན་ཡོད་མ་རེད་ཟེར་ལབ་རེད། ད་ང་རང་ཚོ་ཟེར་ན་དེ་འདྲ་མ་རེད། ཚོར་བ་ཟེར་མཁན་ནི་ཀླད་པ་མ་ཡིན་པའི་གི་ནང་ལ་ཡང་ཚོར་བ་ཅིག་ཡོད་རེད། སེམས་ཟེར་མཁན་ཅིག་ཡོད་རེད། དྭངས་ཤིང་རིག་པ་ཡོད་རེད་ཟེར་ལབ། ད་དེ་ལ་གང་ལ་ཚུལ་ཁྲིམས་བློ་གྲོས། མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་དེ་ཚན་རིག་པ་ཅག་ལ་བགྲོ་གླེང་བྱེད་ཀྱོག་སྐད་ཆ་རེད། ད་ངས་མཐོང་ཀྱོག་གོ་དེ་བགྲོ་གླེང་བྱས་ནས་སྐད་ཆ་བཤད་དུས་གང་ལ་ད་ང་རང་ཚོའི་ནང་ལ་ཀླད་པ་ཟེར་མཁན་དེ་ནི་རྫས་སུ་གྲུབ་པ་རེད། ཀླད་པ་ལས་མ་ཡིན་པའི་གི་ཤེས་པ་ཅིག་ཡོད་རེད། ཤེས་པ་དེ་ལ་གང་ཟེར་ཟེར་ན་ང་ཚོ་བོད་ཀྱི་ན་གཙོ་སེམས་ཟེར་མཁན་འདྲ་བོ། སེམས་བྱུང་ཟེར་མཁན་འདྲ་བོ་དང་ཀུན་གཞི་ཟེར་མཁན་ང་ཚོ་སེམས་དེ་འདྲ་མང་པོ་ཞིག་ཡོད་རེད། དེ་སེམས་ཐམས་ཅད་རེ་རེ་གི་བྱེད་ལས་སོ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 ་རེད། རྣམ་པར་ཤེས་པ་སྒོ་ལྔ་གིས་ནི་ཡུལ་ལྔ་ལ་དབང་དུ་བྱེད་དགོས་པ་རེད། ཨོ་ཡ་དེ་ནས་ཉོན་ཡིད་ཀྱིས་ནི་དེ་ནས་ཁོ་རང་ཉོན་མོངས་པའི་གི་ཕྱིར་དངོས་པོར་འཛིན་རྒྱུ་གི་ལས་བྱེད་དགོས་པ་རེད། ཀུན་གཞི་གིས་ནི་ཐམས་ཅད་ཀྱི་རྟེན་བྱེད་དགོས་པ་རེད། ང་ཚོ་ཤེས་པ་བསྟེན་རོགས། ད་ཁོ་ཚོ་དེ་ཤེས་པ་དེ་ངས་འདུག་བལྟས་ན་གང་ཟེར་ཚན་རིག་པ་ཡིས་བཤད་རྒྱུ་དེ་འདི་ཙམ་གྱིས་ཤེས་དགོས་ས་རེད། ཁོ་ཚོ་གི་སྒོ་ལྔའི་ཤེས་པ་དེ་ཡག་པོ་ཤེས་ཐུབ་དགོས་ས་རེད། དེ་ནང་བཞིན་གྱི་ཉོན་ཡིད་ལ་སོགས་པའི་གི་རྒྱུན་ཐང་དེ་ཡག་པོ་ཤེས། ཀུན་གཞི་རྣམ་ཤེས་དེ་ཤེས་དགོས་མ་རེད། ད་ཁོ་ཚོ་གི་ཀུན་གཞི་ཟེར་མཁན་དེ་སེམས་ཐམས་ཅད་ཀྱི་དེ་ནི་འབྱུང་ཁུངས། སེམས་ཐམས་ཅད་ཀྱི་དེ་ནི་ཁོ་ར་པར་ང་རང་ཚོ་བག་ཆགས་བཞག་ས། སེམས་ཐམས་ཅད་ཀྱི་དེ་ནི་ཅིག་གི་དེ་ང་རང་ཚོ་གི་ན་འབྱུང་ཁུངས་གོ་དེ་ཀུན་གཞི་དེ་ཁོ་ཚོ་ལབ་ཤེས་དགོས་མ་རེད། ཀུན་གཞི་ལབ་མ་ཤེས་དུས་གང་ལ་ དེ་ནི་ཤི་ཚར་དུས་གང་ཚར་རེད། དེ་གཅིག་ག་ཡོད་མ་རེད་ལབ། ད་ང་ཚོ་གི་ཨོ་ཡ་ལུས་ཐམས་ཅད་དོར་ཚར། ཀླད་པ་ཐམས་ཅད་རྫོགས་ཚར་ན་ཡང་ད་རུང་ཡང་དེ་ནས་ལྷག་མ་ཡོད་རེད། དེའི་ཤེས་པ་དེ་རྣམ་པར་ཤེས་པ་ཡུལ་གཞན་དང་གཞན་ལ་འཇུག་གི་ཡོད་རེད། དེ་ལ་དེ་ནི་ང་ཚོ་རྣམ་ཤེས་ཟེར་གི་ཡོད་རེད། དེ་ནི་ད་ལྟ་ང་ཚོ་ཀླད་པ་ནང་ལ་ཡོད་མཁན་གྱི་ཤེས་པ་དེ་མ་རེད། མིག་ལ་ཡོད་མཁན་གྱི་ཤེས་པ་དེ་མ་རེད། མིག་ཤེས་དང་རྣ་ཤེས། སྣ་ཤེས། ལྕེ་ཤེས་ཟེར་མཁན་གྱི་ཤེས་པ་དེ་དང་། དེ་ཤེས་པ་ཐམས་ཅད་དེ་ནི་འདི་རེད། གཟུགས་ཅན་ལ་བལྟས་བསྡད་པའི་ཤེས་པ་རེད། ཀུན་གཞི་ཟེར་མཁན་དེ་གཟུགས་ཅན་ལ་མ་བལྟས་པའི་ཤེས་པ་རེད། ད་ད་རུང་དེའི་གི་སྒྲུབ་བྱེད་ཡག་པོ་ཅིག་དགོས་ན་ཐེག་ཆེན་ཚུལ་འཇུག་གི་ནང་གསུངས་བཞག་རེད། ཐེག་ཆེན་ཚུལ་འཇུག་ནང་ལ་ཡ་དེ་ནི་སེམས་དང་ཀུན་གཞི་རྣམ་པར་ཤེས་པ་གསུམ་དེ་ལ་འཁྲུལ་སྣང་ཐམས་ཅད་འཁྲུལ་སྣང་ཡིན་པ། སྣང་ཚད་ཐམས་ཅད་འཁྲུལ་བ་ཡིན་པ། འདི་ཐམས་ཅད་འཁྲུལ་བ་རེད་དེ། དེའི་ནང་ནས་ཡང་འཁྲུལ་བ་དེ་ལ་འཁྲུལ་སྣང་རྟེན་གཞི་ཡོད་པ། འཁྲུལ་སྣང་རྟེན་གཞི་མེད་པ། འཁྲུལ་སྣང་རྟེན་གཞི་བཅས་པ་ཟེར་གསུམ་བཞག་ནས་ཐེག་ཆེན་ཚུལ། ད་འདི་ང་རང་ཚོ་དཔེ་ཆ་བ་མ་གཏོགས་འཇིག་རྟེན་པ་ལ་གོ་རྒྱུ་མི་འདུག་འོ་དེ་འདྲ་གསུངས། ད་འདི་ངེད་ཅག་གི་སྒྲོམ་འདྲ་བོ་རྟོགས་ཤེས་པ་རེད། ད་ཨ་ན་ཙི་གི་དེ་ག་འདྲ་ཅིག་ཧ་གོ་རེད་ཟེར་ན། ད་ཙི་གི་གི་ཀླད་པ་གི་ནང་ལ་ཀོན་ཤེས་སི་རྩ་ནས་མེད་པ་བཟོས་ནས། ད་ཚན་རིག་པ་གི་རྩ་ནས་མེད་པ་བཟོས། གཙང་མ་ཁོ་རང་འོ་རང་འདྲ་ན་འདི་འདྲ་བོ་བཟོས་ནས་ཅི་ཟེར་དགོས་རེད། ད་ཌི་ལིཊ་བྱས་ནས། ང་རང་ཚོ་གི་ཡིན་ན་དེ་ད་ཊེ་ལི་ཕོན་འདྲ་ཡིན་ན་གི་ནང་གི་དེ་ཌི་ལིཊ་བྱས་ནས་གཅིག་ཀ་མེད་པ་བཟོས་ཤག་གཅིག་ཀ་མེད་པ་བཟོས་ཤག་ད་ཚོར་བ་གཅིག་ཀ་མེད་པ་ཆགས་སོང་རེད་པ། ད་ཙི་གི་གི་ཀླད་པ་ནང་ཅི་གཅིག་ཀ་ཁོ་རང་མེད་པ། འོ་རང་འདྲ་ན་ཁོ་ཅི་གཅིག་ཀ་མེད་པ་ཁོ་རང་ནག་ཐིང་ངེ་ཁོ་རང་བཟོས་ཤག་ད་དེ་ནག་ཐིང་ངེ་བཟོས་ཡོང་དུས་གང་ལ་དེ་ནི་བག་ཆགས་འདུག་མི་འདུག་ལྟ་དགོས་རེད། ད་དེ་ནི་ཤིང་གི་སྒམ་ཅིག་ནང་ལ་མིག་ཟངས་ཁོ་ཁོར་ཅིག་ཁོར་མིག་ཟངས་གཅིག་ཨར་ཞིག་བཞག་ཙི་གི་གི་ཀླད་པ་ཁོ་ཚན་རིག་པ་གི་ཁོར་སྨན་རྒྱབ་རྫས་རྒྱབ་རྩ་འདི་རང་དྲན་པ་གཅིག་ག་མེད་པ། འོ་རང་རེད་ན་ནག་ཐིང་ངེ་ཁོ་རང་ཁོ་ཙི་གི་ཡིན་པ་ཧ་གོ་གི་མེད་པ། ཁོ་གཅིག་ག་ཧ་མི་གོ། ནག་ཐིང་ངེ་བཟོས། དེ་ནི་ཙི་གི་བཏང་ཤག་རེད་ཟེར། ད་ཙི་གི་བཏང་དུས་གང་ལ་ཙི་གི་ཁོ་སྙིང་རྗེ་བག་ཆགས་ཁོ་ད་ཙིག་ཟངས་ནང་འཛུལ་རྒྱུ་བག་ཆགས་ཁ་ཡང་ཡོད་རེད་བ། ད་ཁོ་ལ་ཙིག་ཟངས་ནང་འཛུལ་རྒྱུ་བག་ཆགས་ཡོད། བག་ཆགས་ཐམས་ཅད་གཙང་མ་ཡོད། ཌི་ལིཊ་བྱས་ཅང་གཙང་བཏང་ག་བཟོས་ཤག་ཅི་གཅིག་ག་མེད་རེད་བ། ད་ད་རུང་ཁོ་དེ་ནི་མ་ཁོ་དེ་ཨང་པོ་བཟོས་ཅིག་བཏང་དུས་གང་ལ་ཁོ་མིག་ཟངས་ག་བ་ཡོད་ལྟ་གི་འདུག་ཟེར་དོ། མིག་ཟངས་ག་བ་ཡོད་ལྟ་གི་འདུག་ད་དེ་ཅི་རེད་ཟེར་བ་ཅོ་ཁོ་ཀླད་པ་ནང་ལ་ཁོ་དྲན་པ་ཅིག་མིག་ཟངས་ཁོ་དྲན་པ་ཡོད་མ་རེད། ཙི་གི་ཡིན་པའི་དྲན་པ་ཡོད་མ་རེད། ཁོ་ཁོར་རྦད་དེ་ཁོ་རང་ཁོར་གཙང་མ་གཙང་རྐྱང་ཁོ་རང་ང་རང་འདྲ་ཡིན་ན་ཁོ་རང་ནམ་མཁའ་ནང་བཞིན་བཟོས་ཚར་ཏེ། ད་རུང་ཁོ་ཅིག་དྲན་པ་ཞིག་བཤད་ཡོང་དུས་གང་ལ་ད་རུང་ཁོ་དེ་ནི་ཁོ་པ་ཙིག་ཟངས་ནང་འགྲུལ་རྒྱུ་གི་ཙི་གི་གི་བག་ཆགས་ཁོ་རྩ་ནས་བཟོ་གི་མི་འདུག་ཟེར། ཨོ་ཡ་ད་དེ་ལྟ་དུས་གང་ལ། ད་ཁོའི་ནང་གི་ཅེ་ནལ་གཅིག་ག་ཡོད་མ་རེད་དེ། ཅེ་ནལ་མེད་ན་ཡང་ཁོ་ད་རུང་བག་ཆགས་ཅིག་ཡོད་པ་ཅིག་ཐིག་འགྲོ་གི་འདུག་ཨ་ཟེར་ལ་རེད། ཨོ་དེ་ནང་བཞིན་གྱི་ད་ང་རང་ལ་ལུས་མེད་ན་ཡང་བག་ཆགས་ཅིག་ཏན་ཏན་ཅིག་གཞན་དག་ལ་འགྲོ་གི་ཡོད་པ་དེ་འགྲུབ་གི་འདུག་ལ། ད་དེ་གོ་རྒྱུ་ཆེ་པོ་ཞིག་འདུག་ཁྱེད་རྣམ་པ་བསམ་བློ་ཡག་པོ་མ་བཏང་ན་ནི་ད་འདི་ཅི་བྱ་ར་ཆེ་རིང་མང་པོ་ལ་མགོ་རྙོག་ར་ཁོ་རང་དེ་ནི་ཚར་ཚར་མི་ཤེས་ནི་ཆོས་བསམ་བློ་ཡག་པོ་ཞིག་གཏོང་དང་། ཀླད་པ་ནང་གཅིག་ག་མེད་པ་ཀླད་པའི་གི་ལས་ཀ་གཅིག་ག་བྱེད་ཀྱི་ཡོད་མ་རེད་དེ། ཙི་གི་གཟུགས་པོ་ཁོ་རྒྱུག་གི་ཡོད་རེད། དེ་ནང་ལ་ཁོ་སྔོན་མའི་གི་བག་ཆགས་དེ་གི་གཅིག་ཙིག་ཟངས་ནང་འཛུལ་རྒྱུ་གི་བསམ་བློ་འཁོར་དགོས་རེད་བ། འོ་དེ་ནང་བཞིན་གཅིག་གི་ང་རང་ཚོ་ཡང་ཤི་ཚར་ཀླད་པ་གཅིག་ག་མེད་ན་ཡང་ད་རུང་ཤེས་པ་གཅིག་གི་ང་རང་ཚོ་གི་འདི་བྱེད་ཀྱི་ཡོད་རེད། གང་ཟེར་ན་སྐྱེ་བ་ཕྱི་མ་ལེན་རྒྱུ་གི་ཕྱིར། ད་རུང་མདང་དང་སྐད་ཆ་བཤད་ན་འདི་ཐུགས་དམ་བཞེས་རྒྱུ་དེ་རེད་ཟེར་གི་འདུག་ཐུགས་དམ་དེ་ནི་བླ་མ་ཚོ་ཐུགས་དམ་བཞུགས་འོང་དུས་གང་ལ་ཉི་མ་བདུན་གཉིས་སུ་འགྲོ་ན་ཡང་རོ་མི་རུལ་བ། ད་རུང་གི་དེ་ནི་ཕྱི་རྒྱལ་གི་དེ་ནི་པུ་ར་ཤི་ཚར། ཀླད་པ་ཤི་ཚར་རེད། སྙིང་ཤི་ཚར་རེད། གཅིག་ག་ཤི་ཚར་རེད་དེ། ད་རུང་གི་མི་གི་སེམས་དེ་ཅིག་ཡོད་བསྡད་པའི་གི་རྟགས་དེ་ལ་གཟུགས་ལ་དྲོད་མི་མཉམ་པ་འགྲོ་དང་། ཨོ་ཡ་དྲི་མ་མི་ཁ་བ་ལ་སོགས་པ་འདུག་ཟེར། དེ་ཟེར་དུས་གང་ང་རང་ཚོ་ཆོས་པ་ཟེར་དུས་གང་ད་ད་རུང་དེ་ལ་ཅིག་རྣམ་པར་ཤེས་པ་དེ་འདྲ་འདི་མེད་ན་ཡང་ང་རང་ཚོ་གི་དེ་ནི། འདི་དེ་ཡོད་རེད་ཟེར་བ། གང་ཟེར་ཟེར་ན་རྣམ་པར་ཤེས་པ་གཅིག་དེ་ནི་གང་ཟེར་སེམས་ཟེར་མཁན་དེ་ཡོད་པའི་གི་སྒྲུབ་བྱེད་དེ་བཞག་པ། ཨོ་ད་དེ་འདྲའི་བསམ་བློ་བཏང་ག་ཡིན་ན་ང་རང་ཚོ་དཔེ་གོ་རྒྱུ་ཆེ་པོ་འདུག་ཙི་གི་སོགས་ལ་དེ་ཙི་གི་དེ་གོ་རྒྱུ་དཔེ་ཆེ་པོ་འདུག་ཙི་གི་དེ་གོ་རྒྱུ་གང་ཆེ་པོ་འདུག་ཟེར་བ་ཅིག་ཁོ་ལ་རྩ་ནས་དྲན་པ་གཅིག་ག་མེད་པ་བཟོས་བཞག་རེད་དེ། དྲན་པ་གཅིག་གསོས་ཡོང་དུས་གང་ལ་ཡང་ཙིག་ཟངས་ནང་འགྲོ་རྒྱུ་གི་དྲན་པ། ཨོ་ཡ་དེ་ནས་དྲན་པ་དེ་ཤར་གྱི་ཡོད་རེད། ཨོ་ཡ་ད་དེ་ཡིན་དུས་ཀ་རྒྱུ་མཚན་གང་རེད་ཟེར་བ་ཅིག་ང་རང་ཚོ་གི་དེ་ནས་མི་ཚོ་གི་དེ་ནས་བག་ཆགས་དེ་སྐྱེ་བ་སྔོན་མ་གི་གཅིག་གི་བག་ཆགས་དེ་ང་ཚོ་ཤར་རྒྱུ་དེ་དངོས་གནས་ཀྱི་དེ་ནས་ཁྱད་མཚར་བོ་དེ་ཅིག་གཟུགས་ཅན་པ་མ་ཡིན་པ་གཞན་དང་གཞན་ལ་ད་དེའི་དེ་ང་རང་ཚོ་གི་ན་ཙི་གི་གི་ཀླད་པ་དེ་ལ་དྲན་པ་གཅིག་ཀྱང་མེད་མཁན་ཅིག་བཟོ་ཐུབ། ཨོ་ཡ་ད་རུང་དེ་ནི་ཁོ་རང་གི་དྲན་པ་ཡོད་ཕན་ཆོག་དེ་དངོས་གནས་ཀྱི་སྐྱེ་བ་ཕྱི་མ་ཡོད་པ་དེ་གི་ཡག་པོ་བསམ་བློ་བཏང་ཐུབ་རྒྱུ་དེ། ཀླད་པ་ནང་གི་ལས་ཀ་ནི་ཅི་ག་ཅི་ག་བྱེད་ཀྱི་ཡོད་མ་རེད་དེ། མ་བྱས་ན་ཡང་ད་རུང་ཡང་ཙི་གི་ལ་བག་ཆགས་ཅིག་ག་ནས་ག་ནས་སླེབས་ཡོང་གི་རེད། ཅིག་བག་ཆགས་ཅིག་སླེབས་ཡོང་དུས་གང་ལ་དེ་རེད་དེ། དེ་ནང་བཞིན་ང་རང་ཚོ་གི་ཆོས་ལུགས་ནང་ད་དཔེར་ན་བ་བེའུ་ཚོ་སྐྱེས་དུས་གང་ལ་བེའུ་ཨ་མ་གི་འོ་མ་འཐུང་ཤེས་ཀྱི་ཡོད་རེད་བ། སུས་ལབ་ཀྱི་ཡོད་རེད། སུ་གཅིག་གིས་ལབ་ཀྱི་ཡོད་མ་རེད། ཁོ་ཁོ་རང་གི་དེ་ནས་ཁོ་བེའུ་ཚོ་ང་རང་ཚོ་མི་ཡིན་ན་ཨ་མ་གི་ཨ་བུ་བལྟས་ནས་འོ་བ་བླུག་བྱེད་ཀྱི་ཡོད་རེད་དེ། དུད་འགྲོ་ལ་འོ་བ་བླུག་མཁན་ནི་ཡོད་མ་རེད་དེ། ཁོ་ཁོ་རང་ལམ་སང་ཨ་མ་ཁོག་པ་ཐོན་མ་ཐོན་གར་འབོ་ཅིག་ཡར་འོ་མ་འཐུང་རྒྱུ་ཡ་རག་མ་ལྟ་གི་འདུག་བ། དེ་སུ་གཅིག་ལབ་མཁན་ཡོད་མ་རེད། ཁོ་འོ་མ་འཐུང་ཤེས་འགྲོ་བ་རེད་དེ། སྐྱེ་བ་སྔོན་མ་བ་ཕྱུགས་དང་སྐྱེ་བ་སྔོན་མ་དེ་བ་ལང་གི་སྐྱེ་བ་ལེན་འོ་མ་འཐུང་བའི་གི་བག་ཆགས་དེ་ཚུར་སད་ཡོང་དུས་གང་ལ་དེ་ནི་ཁོས་ཨ་མ་གི་འོ་མ་འཐུང་རྒྱུ། ཨོ་ཡ་དེ་ད་ཚ་ཀང་གུ་རུ་ཟེར་མཁན་ཚོ་སེམས་ཅན་ག་རེ་འདུག་ཨ་མ་ཁོག་མ་སྐྱེས་ཟེར་དུས་ག་ལེ་ཙག་ཙིག་འདི་གས་ཙིག་ཙིག་ཡིན་ན་ཅིག་དེ་ཨ་མ་འོ་ཟེར་འབོ་ནས་ཡར་རྒྱ་རི་ཁོ་རང་ཉལ་ས་ནང་འཛུལ་འགྲོ་གི་འདུག་དེ་ཉལ་ས་སོགས་རེད་དེ་ཁུག་མ་ནང་འཛུལ་འགྲོ་གི་འདུག་དེ་ཚོ་ལ་བལྟས་ན་དཀོན་མཆོག་སྐྱེ་བ་སྔ་ཕྱི་ད་ཡོད་ཐག་ཆོད་རེད་འདུག་ཨ། ད་དེ་ཚོ་ལ་བསམ་དུས་ང་ཚོ་སུས་ལབ་རེད་ཡ། དེ་དུས་ཨ་མ་དེ་ཡ་ལག་པ་དང་ཡ་བླུག་རྒྱུ་མ་རེད། དེ་ཡང་འགྲོ་ཐུབ་རྒྱུ་ཅིག་མི་འདུག་ཙི་གི་རོ་ནས་ཉར་ཉར་ཆུ་འདྲ་ཅིག་བྱ་ར་བྱ་རུ་ནང་ལ་ཡལ་འདུག་ཡ། དེ་དེ་ཁོག་པ་ནང་འཛུལ་འགྲོ་འདུག་ཨ་ན་བ་ད་ཡ་གི་སྐྱེ་བ་སྔོན་མ་བག་ཆགས་ཡོད་པའི་རྟགས་དེ་ད་དེ་འདྲ་ཧ་གོ་དེ་རེད། བེའུ་ཚོ་ཐམས་ཅད་ཨ་མ་ཁོག་པ་ལྷུང་མ་ལྷུང་ལ་འོ་མ་འཐུང་ཤེས། མི་འདྲ་ཡིན་ན་ད་ཁ་ན་བླུག་དགོས་རེད། དུད་འགྲོ་བླུག་མཁན་ཡོད་མ་རེད། ཁོ་རང་ཁོ་རང་ཨ་མ་འོ་མ་བཙལ་ཤེས་དགོས། ཡང་དེ་ཚན་རིག་པ་ཡང་ལབ་སོ་སོ་བཏང་འདུག་ད་དེ་ཡང་དེ་ལབ་དུས་གང་ལ་ཡང་ཅིག་ཁྱད་མཚར་དེ་ཁོ་ཨ་མ་ཁོག་པ་ལ་དེ་འོ་མ་གི་དྲི་མ་དེ་ཧ་གོ། དེ་འོ་མ་གི་དྲི་མ་དེ་ཨ་མ་ནུ་མ་ལ་དེ་འདི་བཙལ་འགྲོ་ཤེས་དགོས་རེད་ཟེར། ད་དེ་ཁོ་ཚོ་ཡང་ཅིག་ཁོ་རང་ཚོ་ཡག་ཐག་ཆོད་ཟེར་གྱི་འདུག་དེ་ཡིན་རྒྱུ་ཡིན་གྱི་རེད། ད་དེ་མ་ང་རང་ཚོ་བསམ་བློ་བཏང་ན་རང་བཞིན་གྱི་ཁོ་རང་ཁོ་རང་གི་དེ་སྐྱེ་བ་དེ་གི་བག་ཆགས་དེ་སད་ནས་དེ་ཧ་གོ་གི་ཡོད་རེད། འོ་ཡ་ད་ཐུགས་རྗེ་ཆེ་ཞུ། དེ་ལྟར་ས་ད་འདི་རྫོགས་ཚར་སོང་། དེ་ལྟར་ངེས་པར་འཆི་བ་ཚེ་འདིར་སྡོད་པའི་གི་དབང་མེད་པ་དང་ཤི་བའི་གི་མི་ཆོག་པ་སྐྱེ་བ་ལེན་དགོས། འོ་ད་འདི་ཀླད་པ་མ་ཡིན་པའི་གི་ཅིག་ཤེས་པ་ཅིག་ཡོད་པ་ཡིན་ན། འདི་ཀླད་པ་ནང་ལ་མ་ཡིན་པའི་ཤེས་པ་ཅིག་ཡོད་ན། དེ་ནི་དེའི་ཤེས་པ་དེ་གི་སྐྱེ་བ་ཡིན་ལ། དེ་ནི་ང་རང་ཚོའི་དཔེ་ཆ་ཚོའི་ནང་ལ་གང་གསུངས་ཟེར། ཤེས་པ་ཅི་ཟེར། རྒྱུ་དང་འབྲས་བུར་གྱུར་པ་ཡང་ཤེས་པ་འབའ་ཞིག་ཁོ་ན་སྟེ་ཟེར་ཏེ་སྐྱེ་བ་གཞན་དང་གཞན་ལེན་དགོས་པ་རེད་ཟེར་རེད། དེ་ང་རང་ཚོ་ང་རང་འདི་ནང་ལ་ལྟ་གི་ཡིན་ན་ནི་གང་ཟེར་ཟེར་ན། དབུ་མ་རིན་ཆེན་ཕྲེང་བ་ནང་ལ་ལྟ་གི་ཡིན་ན། འདི་གསུངས་པ་ད་དབུ་མ་རིན་ཆེན་ཕྲེང་བ་ནང་ལ། ཉོན་མོངས་སྐྱོན་རྣམས་མ་ལུས་འབྱུང་། ལྟ་ལས་འབྱུང་བ་མ་རེད་ཅེས་རོ། ད་དེའི་མགོ་དེ་ལ། གང་ཡིན་གོ། དེའི་མགོ་ཚིག་གང་ཡིན་གོ། རིན་ཆེན་ཕྲེང་བ་གི་ནང་ལ། འདི་འདྲ་གསུངས་ཤེས་པ་ད་ཅི་རོ། གང་ཟེར། ཇི་སྲིད་ཕུང་པོ་འཛིན་ཡོད་པ་ཏག་ཏག་རེད། ཇི་སྲིད་ཕུང་པོ་འཛིན་ཡོད། ཕུང་པོ་ལྔ་ལ་ང་ཟེར་འཛིན་པ་ཡོད་པའི་གི་རིང་དེ་ལ་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར། དེ་ངར་འཛིན། ངར་འཛིན་ཡོད་ན་ཡང་ལས་དེ་ཟེར། ངར་འཛིན་དེ་གི་ལས་བསགས། ལས་དེ་གི་འཁོར་བ་སྐྱེ་གི་རེད་ལབ་ར། དཔེ་གསལ་བོ། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་རེད། ང་རང་ཚོ་ཕུང་པོ་ལ་འཛིན་པ་འདུག་བ། ང་པད་མ་རིག་གསལ་ཡིན་སྙམ་པ་འདྲ་བོ། ཨོ་ང་གནམ་གང་ཡིན་སྙམ་པ་འདྲ་བོ། ང་ཨོ་རྒྱན་ཡིན་སྙམ་ངའི་མགོ་དང་ཞེན་པ་ཅིག་འདུག་དེ་ཞེན་པ་དེ་ཡོད་པའི་རིང་དེ་ལ་དེ་ལས་བསགས་པ་རེད། ལས་བསགས་ན་སྐྱེ་བ་སྐྱེ་གི་རེད་ལབ་རེད། དེ་དུས་གང་ལྟར་སྐྱེ་བ་མེད་པ་བཟོ་རྒྱུ་ལ་ང་སྙམ་པའི་གི་ཞེན་པ་ཐམས་ཅད་དེ་འདོར་དགོས་ཡོད་རེད། ཨོ་ཡ། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་ང་། ཇི་སྲིད་ཕུང་པོ་འཛིན་ཡོད་པ། ཨོ་ཡ། དེ་ནས་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན། ངར་འཛིན་ཡོད་ན་ཡང་ལས་དེ་དེ་ལས་ཀྱང་ནི་སྐྱེ་བ་ཡིན། ཨོ་ཡ་དེ་རེད། དེ་ཡིན་དུས་གང་ལ། སྐྱེ་བ་སྐྱེ་རྒྱུ་དེ་རྣམ་པར་ཤེས་པ་གིས་སྐྱེ་དགོས་རེད། བདག་ཏུ་འཛིན་པའི་གི་བློ་དེ་གིས་སྐྱེ་དགོས་རེད། བདག་འཛིན་སྔ་མ་དེ་གི་རྒྱུ་བྱས། བདག་འཛིན་ཕྱི་མ་དེ་གི་ཨོ་ཡ་དེ་གི་འབྲས་བུ་བྱས་ནས་དེ་རྒྱུ་འབྲས་ཀྱི་སྒོ་ནས་སྐྱེ་བ་ལེན་གི་རེད་གསུངས་རེད། ད་འདི་ཚོ་ཚན་རིག་པ་ཁས་ལེན་གི་མ་རེད། ད་རིག་པ་ཡིན་ན་ད་གི་དེ་ཙི་གི་གི་རིག་པ་དེ་ཡག་ཤོས་རེད་ཅིག་འདུག་ངས་འདུག་བསམ་བློ་བཏང་དུས་གང་ལ། དེ་ནས་ནང་བཞིན་ད་ལྟ་ངས་ཟེར་གྱིན་རེད། བྱ་གི་བྱིའུ་སྐྱེ་སྟངས་དང་བྱིའུ་ཕྲུག་གི་དེ་སྐྱེ་སྟངས་འདྲ་བོ་འདྲ་བོ་དང་། དེ་ནས་བ་ཕྱུགས་ཀྱི་བེའུ་ཚོ་གི་འོ་མ་བཙལ་ཤེས་རྒྱུ་བཟོ་སྟངས། ཨོ་ཡ། དེ་ཁ་ཤས་ཀྱིས་ད་ས་ཆ་མ་སླེབས་ས་ལ་མཐོང་ནས་དེ་ཅིག་དེའི་བག་ཆགས་སད་རྒྱུ་མང་པོ་བླ་མ་ཚོ་ད་དཔེ་རེད། ད་དེ་འདྲ་ལབ་ན་ད་ང་རང་གཏེར་སྟོན་ཚོ་གི་སྐད་ཆ་བཤད་ན་དེ་ཕྱི་ཚན་རིག་ཚོ་ཁས་ལེན་གྱི་མ་རེད་མ་གཏོགས། གཞན་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཚོ་གི་བདུད་འཇོམས་གོང་མའི་གི་ས་ཆ་ཐམས་ཅད་ཕར་མེ་ལོང་ལྟ་བསྡད་ཀྱི་ནང་བཞིན་འདུག་ཟེར་དེར་ནམ་དུ་ན་གསུང་རྒྱུ་འདུག་བ། དེ་ནང་བཞིན་གཏེར་སྟོན་ཚོ་གི་སྔར་དེ་ནས་ཁོར་གུ་རུ་རིན་པོ་ཆེ་གཏེར་སྦས་པ་ཐམས་ཅད་དྲན་པ་བྱུང་། གུ་རུ་རིན་པོ་ཆེ་ཚོ་ལ་དབང་ཞུས་པ་ཐམས་ཅད་དྲན་པ་བྱུང་། གྲུབ་པ་ཐོབ་པའི་གི་སྣང་བ་ཐམས་ཅད་ཤར། ད་དེ་གཏེར་སྟོན་བརྒྱ་རྩ་ཚོ་ནང་ད་དེ་འདྲ་སྐྱེ་བ་སྔ་ཕྱི་ཏག་ཏག་དེ་འདྲ་ཁ་རྐྱང་རེད། དེ་འདྲ་ཁ་རྐྱང་རེད། བྱིན་རླབས་ཆེན་པོ་ཁ་རྐྱང་། རྫོང་སར་མཁྱེན་བརྩེ་དེ་ནས་ང་རང་ཚོ་འདི་གི་གང་ཟེར་པད་མ་འོད་གསལ་མདོ་སྔགས་གླིང་པའི་རྣམ་ཐར་ཅིག་ལྟོས་དང་། ཁོང་གཏེར་སྟོན་མང་པོ་གི་སྐྱེ་བ་བླངས་ཀྱང་། ཉང་གི་སྐྱེ་བ་བླངས་དང་། གུ་རུ་ཆོས་དབང་གི་སྐྱེ་བ་བླངས་དང་། མངའ་རིས་པཎྜི་ཏ་པད་མ་དབང་གི་རྒྱལ་པོ་གི་སྐྱེ་བ་བླངས་ཀྱང་། ད་དེ་ཚོ་ཐམས་ཅད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐྱེ་བ་བླངས་ཀྱང་། ཐམས་ཅད་གཅིག་གཅིག་དྲན་ཡོང་དུས་གང་ལ་ད་དག་སང་ད་ན་ཕི་ལིམ་ལྟ་མཁན་ནང་བཞིན་ང་རང་ཚོ་ཊི་བི་ལྟ་མཁན་ནང་ཀ་སིན་ལྟ་མཁན་ཁྲ་ལམ་ལམ་ཤར་གྱི་ཡོད་ས་དེ། དེ་ནས་བྲག་རྡོག་རྡོག་ཅིག་ལ་འདི་འོག་ཏུ་གཏེར་ཡོད་ས། དེ་བྲག་འོག་སོ་སོང་གཏེར་ཐོན། ཨོ་ཡ། ཆུ་འབུར་འབུར་ཅིག་དེ་ཆུ་ཅིག་ཅིག་ནང་དེ་འདྲ་གི་གཏེར་མང་པོ་བླངས་འདུག་ཨོ་དེ་ཚོ་ཐམས་ཅད་དེ་སྔོན་གནས་རྗེས་དྲན་ཟེར་ཏེ། ང་ཚོ་ལ་ད་ནང་པ་སངས་རྒྱས་དང་ང་རང་ཆོས་པ་ཚོ་ལ་ད་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་ཀྱང་སེམས་ཁྲལ་རྩ་བ་མ། དེ་ཚོ་ཐམས་ཅད་བལྟས་བལྟས་ན་ཧ་གོ་རྒྱུ་ཅན་ཅིག་རེད། ད་ཡིན་ན་ཡང་ལོ་ཆུང་ཆུང་དང་སློབ་གྲྭར་འགྲོ་མཁན་ཚོ་དང་ཚན་རིག་པ་ཚོ་དེ་སྐྱེ་བ་ཅིག་ག་འདྲ་ཡིན་ན་བསམ་ན། ཨོ་ཡ། དེ་ཀླད་པ་རྩ་ནས་ཀླད་པ་གི་ནང་དེ་གཙང་མ་གཙང་རྐྱང་བཟོས་ན་ད་རུང་ཅིག་བག་ཆགས་ཅིག་འདུག་ལ། དེ་ཀུན་གཞི་མེད་ན་ག་བ་འགྲོ་ཡ། བསམ་བློ་ཡག་པོ་གཏོང་དང་། ཀླད་པ་ནང་ལ་ཅི་ག་མེད་པ་གཙང་མ་གཙང་རྐྱང་ཅིག་བཟོས་ཚར་ནས་ཚོ་ད་རུང་ཡ་ཅིག་བག་ཆགས་ཅིག་ཡོད་ན་དེ་ཀུན་གཞི་མེད་ན་འགྲོ་ས་ག་བ་ཡོད་རེད། ཨོ་ཡ། ཀར་པར་འགྲོ་ས་སྐར་མ་ཅིག་ཡོད་མ་རེད། ཨོ་དེ་ཀུན་གཞི་ཡོད་ཚར་བའི་རྗེས་སུ་ཨོ་ད་དེ་ནི་སྐྱེ་བ་གྲུབ་འོང་རེད། དེ་ནི་སྐྱེ་བ་དེ་ནི་འདི་རེད་འགྲོ་རེད། ཨོ་ད་དེ་འདྲ་རེད། འདུལ་བ་རང་ལས། བཀྲེས་བཀྲེས་མ་རིག་དབང་གིས་སྐྱེ་བོ་རྣམས། མི་དང་ལྷ་དང་ངན་སོང་རྣམ་གསུམ་མོ། ད་དེ་ཚོ་འགྲེལ་བ་བརྒྱབ་ས་རེད། འགྲོ་བ་ལྔ་པོ་དག་ཏུ་མི་མཁས་འཁོར། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན། ཞེས་པ་དང་། བཀྲེས་སྐོམ་རྒ་དང་ནད་ཀྱི་སྡུག་བསྔལ་བར། འདི་ན་ཕྱི་མའི་རྣམ་པར་མགོན་མེད་དེ། བཀྲེས་ལས་བྱུང་བ་འགྲོ་བ་རྟག་ཏུ་སྤྱོད། བུམ་པར་སྤྱོད་པའི་བུང་བ་འཁོར་བ་བཞིན། ད་བདག་འཛིན་ཡོད་པའི་རིང་དུ་དེ་སྐོར་ར་འདི་ར་ འཁོར་འགྲོ། ང་རང་ཚོ་གི་རྫ་མཁན་གྱི་འཁོར་ལོ་འཁོར་བ་ནང་བཞིན་འཁོར་བ་ཟེར་མཁན་དེ་འཁོར་བསྡད་མཁན་དེ་ལ་འཁོར་བ་ཟེར་རེད། རྩ་རིང་རྩ་མཐའ་མེད་པ་དེ་ལ་འཁོར་ཏེ། འོ་ཡ་དེ་ནི་བདག་འཛིན་ཡོད་པའི་གི་རིང་དེ་ལ་སེམས་ཡོད་པའི་གི་རིང་དེ་འཁོར་བ་འཁོར་བསྡད་པ་རེད་གསུངས། ཞེས་གསུངས་པ་ལྟར་འགྲོ་བའི་གི་གནས་རིས་དྲུག་པོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ། མི་དང་ལྷ་དང་ལྷ་མ་ཡིན་དྲུག་པོ་འདིར་ཟག་བཅས་ཀྱི་ལས་དགེ་བ་དང་མི་དགེ་བའི་རྒྱུ་གཅིག་ནས་གཅིག་ཏུ་འདས། གཅིག་ནས་གཅིག་ཏུ་སྐྱེ་ཞིང་འཁོར་བས་ན་འཁོར་བ་ཟེར། ད་འཁོར་བ་གི་ངེས་ཚིག་དེ་འདྲ་ཞིག་རེད་གསུངས་རེད། དེ་ཡང་དེ་ནས་བདེ་བ་ཐོབ་པར་འདོད་ཀྱང་དེ་ཡི་རྒྱུ་དགེ་བ་མ་བསྒྲུབས། ད་དགེ་བ་བདེ་བ་ཐོབ་དགོས། མཐོ་རིས་ཀྱི་ལྷ་མི་གི་བདེ་བ་ཐོབ་ཀྱི་ལ་དགེ་བ་བཅུ་སྒྲུབ་དགོས་རེད། དགེ་བ་བཅུ་དེ་མ་བསྒྲུབས་ན་ཐར་པ་ཐོབ་གི་མ་རེད། བདེ་བ་མངོན་མཐོ་ཐོབ་གི་མ་རེད། སྡུག་བསྔལ་དོར་བར་འདོད་པའི་མི་དགེ་བ་བཅུ་སྤང་དགོས་རེད། མི་དགེ་བ་ལ་ནན་གྱིས་ཞུགས་པས་ད་ང་རང་ཚོ་འཁོར་བ་སྐྱེ་དགོས་ས་མ་རེད། སྐྱེ་དགོས་མི་འདུག་ལབ་ན་མི་དགེ་བ་བཅུ་བྱས་བྱས་ན་འཁོར་བ་སྐྱེ་གི་རེད། ངོ་མ་དཔེ་སྐད་ཆ་སྙན་པོ་ཞིག་རེད། སྐྱིད་པོ་ཁམས་གསུམ་འཁོར་བ་ལ་ཐར་དགོས་ཟེར་ན་ད་ལྟ་དངོས་གནས་བདག་མེད་རྟོགས་པའི་ཤེས་རབ་ལས་དགོས་ཏེ། མངོན་མཐོ་ལྷ་མིའི་གོ་འཕང་སྒྲུབ་དགོས་ཟེར་ན་དགེ་བ་ཞིག་མ་བསྒྲུབས་ན་ད་ཅང་ཐོབ་རྒྱུ་དཀའ་ལས་ཁག་པོ་རེད་ཨ། ཐོབ་གི་མ་རེད། དེ་ནང་བཞིན་གྱི་ང་ངན་སོང་ལ་མི་སྐྱེ་ཟེར་ན་ཁ་གདངས་ལ་སྐྱེ་གི་མ་མི་སྐྱེ་བ་ཆགས་གི་མ་རེད། འདུག་མི་དགེ་བ་བཅུ་བསྒྲུབས་ད་ད་ཁྱོད་མི་དགེ་ཁོར་སྐྱེ་རྐྱང་མ་རེད། ཁྱོད་དམྱལ་བ་སྐྱེ་རྐྱང་མ་ནོ་ཡོད་མ་རེད། སྔོན་མ་འདི་ཟེར་མཁན་ཅིག་ཡོད་རེད་ཟེར། ང་རང་ཚོ་ད་འདི་རིག་གནས་གསར་བརྗེ་ཆེན་པོ་སྐོར་བཅས་ཅིག་ལ་དེ་ནི་བཀའ་བཀྱོན་མང་གང་ཟེར་སོང་རྒྱ་མི་གི་འཐབ་རྩོད་མང་པོ་བཏང་འདུག་དེ་བཏང་དུས་སྒང་ལ་ང་རང་ཚོ་འདི་ཟེར་མཁན་ཅིག་ཡོད་རེད་ཟེར། བྲག་མགོ་དགེ་བཤེས་དཔེ་མཁས་པ་ཅིག་ཡོད་རེད་ཟེར། རྒན་ལུ་ལུ་ཟེར་མཁན་ཅིག་ཡོད་རེད་ཟེར། རྒན་ལུ་ལུ་ཟེར་ལུ་ལུ་ཟེར་གི་བ་ལང་ཟེར་བ། དང་པོ་གྲྭ་བ་འཛུལ་དུས་སྒང་གླེན་སེ་འདྲ་མོད་དེ་དེ་གྲྭ་ས་སོ་སོ་ལ་མི་ངན་ཁ་ཡང་མང་པོ་བཏགས་དགོས་ཟེར། རྒན་སྐུ་ཞབས་ཚིལ་གོང་ཟེར་མཁན་ཅིག་འདྲ་དང་རྒན་ལུ་ལུ་ཟེར་མཁན་ཅིག་གཅིག་གིས་གྲྭ་བ་ཟེར་ལ་མིང་ངན་འདི་བཏགས་མ་གཏོགས་མིང་ཁོ་རང་མངོན་སུམ་དེ་འཇུག་འཇུག་ཕོད་གི་མ་རེད། དེ་མིང་བཙོག་པ་རྒན་ལུ་ལུ་ཟེར་བ། རྒན་ལུ་ལུ་ཟེར་མཁན་དེ་བ་ཕྱུགས་ཟེར་ཟེར་ན་ལུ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 ་ཟེར་ལབ་ཡོད། མཁས་མི་མཁས་ཅིག་དང་གང་མི་མཛད་ཀྱི་མཁས་པ་བྲག་མགོ་ནང་ལ་མཁས་ཤོས་དེ་ཁོ་རང་གང་ཡིན་འདི་ཡིན་མེད་རེད་ཟེར། དཔེ་ཆ་མཁས་དྲགས་ནས་ཡར་མར་ཕེབས་འགྲོ་དུས་སྒང་ལ་ཅིག་ཅིག་རྟོག་གེ་རྩ་ཟེར་བ་རེད་ད་ཅིག་ཟེར་ཅིག་ཕྱིར་ཟེར་ཅིག་ཁོ་རང་ཁོ་ནང་ལ་ཁོ་རང་ནང་འདྲ་མིན་ཐུར་ཟེར་དེ་ལབ་དེ་འགྲོ་དེ་ལམ་ཕྱིར་ཟེར་དཔེ་མཁས་པ། དེ་ནས་ཅིག་ཅིག་ཁོ་རང་ནང་ལ་ཅིག་རྩོད་པ་འདྲ་བོ་ཅིག་དྲན་འགྲོ་མེད་ལ་ཕྱིར་དང་ཐལ་དང་དེ་རུ་རང་ལབ་ན་ཅིག་ལབ་རྒྱག་གིན་འདྲ་ཅིག་དེར་རྒྱུག་གིན་ཅིག་དཔེ་མཁས་པ་བླ་མ་ཡག་པོ་གང་མི་མཛད་ཅོར་ཟེར། ད་ནི་མི་དེ་དུས་སྒང་ལ་འཐབ་རྩོད་བཏང་དོ། རིག་གནས་གསར་བརྗེ་གཙོ་བོ་འཐབ་རྩོད་མང་པོ་བཏང་ནས་དེ་ནི་ཁྱོད་ཆོས་ཡོད་རེད་ཟེར། ཁྱོད་མི་སུ་ལ་དམྱལ་བ་ཡོད་རེད་ཟེར། དམྱལ་བ་ག་ནས་འདུག་ཁྱོད་ཅིག་སྟོན་དང་ཡ། ཡ་དེ་ནི་ཁྱོད་ཀྱི་ཞིང་ཁམས་ཞིང་ཁམས་ག་ནས་འདུག་སྟོན་དང་ཟེར། དེ་ཁོ་ལ་དེ་འདྲ་མང་པོ་ལབ་རེད་ཟེར། ད་ཁྱོད་རང་དེ་ཁྱོད་ཆོས་དེ་ག་ཆོས་ཆོས་གཞན་གང་ཕན་ཅི་ག་མི་འདུག་དེ་ལས་ཡག་ག་ཅིག་ཁྱོད་རང་ཚོ་ཡི་གེ་ནི་ཉི་མ་ཅིག་ཉིན་གང་ཁྱོད་ཆོས་བཤད་རྒྱུ་དེ་ལྷག་ག་ཡི་གེ་གྲོ་མ་ཅིག་འདི་བཤད་འགྲོ་བ་ཡིན་ན་ཁྱོད་ལྐོག་ཡིན་ན་དགོང་དག་ཁྱེད་རང་ནང་སྐོར་ཐམས་ཅད་གྲོ་མ་བཙོས་ནས་ཟ་རྒྱུ་རེད། ཁྱོད་དེ་ནི་སྐོར་པར་ཉིན་གང་ཆོས་བཤད་ན་གང་ཐོབ་རྒྱུ་འདུག་ཁྱོད་ཆོས་ལ་ལྟ་ག་ཡི་དང་། དེ་ཁ་བདེ་ལ་བདེ་ཚེ་ཙམ་ཨ་ཟེར། དེ་དམིགས་ཡུལ་སོ་སོ་རེད་བ་ཟེར་ཟེར། གྲོ་མ་ཀོ་གྲོ་མ་ཟ་གོ་ཟེར། གྲོ་མ་ཀོར་འགྲོ་མ་ངས་དེ་གྲོ་མ་ཟ་རྒྱུ་དམིགས་ཡུལ་མ་རེད་ཟེར། ང་ཐར་པ་ཐམས་ཅད་མཁྱེན་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་རྒྱུ་ཕྱིར་དེ་ཁྱོད་སྐད་ཆ་ཁོ་འགྲིག་མི་འདི་འདི་ཐར་དམིགས་ཡུལ་ཁོང་སོ་སོ་རེད། གཅིག་གྲོ་མ་ཟ་གོ་ཟེར། གྲོ་མ་ཟ་གྲོ་མ་རག་གི་རེད་ཟེར། ཨ་ཡ་དེ་གཅིག་དེ་ཚེ་ཕྱི་མའི་གོ་ང་གྲོ་མ་མ་རག་འགྱོད་པ་མི་འདུག་ང་གྲོ་མ་རག་རྒྱུ་དོན་དག་གང་ལ་འགྲོ་གི་ཡོད་མ་རེད། དེ་དེ་རེད་ལབ་ཟེར་རྒྱུ་གཅིག་ག་མ་རག་ད་ལྟ་འདི་ལོ་རྒྱུས་མང་པོ་འདུག་དེ་རེད་ལབ་དེ་རེད། འདི་གང་ཟེར་ཟེར་ན་འདི་འཐབ་རྩོད་བཏང་མཁན་ཚོ་ཁ་ཚ་བརླག་མ་གར་ཟེར། དེ་ནས་ཅུང་མ་བརྡུང་རེད་ས་གཏམ་དེ་ལ་ཡང་འདི་ནང་བཞིན་ལོ་རྒྱུས་ཅིག་ངས་དེ་ལོ་རྒྱུས་འདྲེས་རེད། ང་རང་ཚོ་རྫོགས་ཆེན་གྱི་མཁན་པོ་ཐུབ་བསྟན་སྙན་གྲགས་ད་དཔེ་མཁས་པ་རེད་པ། ད་ཐུབ་བསྟན་སྙན་མཁན་པོ་བརྩོན་འགྲུས་ཚོ་གི་རྩ་བའི་བླ་མ་རེད། ཐུབ་བསྟན་སྙན་གྲགས་ཟེར་སྙན་ངག་སུམ་རྟགས་དཔེ་ཆ་ད་གང་མ་མཛད་ཀྱི་ད་ཅི་སྐད་གྲགས་རྗེས་ལ་རྫོགས་ཆེན་གྱི་མཁན་པོ་ཐུབ་བསྟན་སྙན་གྲགས་ད་མཁས་པ་ཅན་དེ་མཁན་པོ་འདི་ལ་ཡང་འཐབ་རྩོད་བཏང་ནས། ཡ་ཁྱོད་ཞིང་ཁམས་འདུག་ས་ཞིང་ཁམས་ག་བ་འདུག་ཁྱོད་དམྱལ་བ་འདུག་ས་དམྱལ་ཁམས་གང་ཡ་ཁྱོད་ཞིང་ཁམས་ཅིག་སྟོན་དང་ཟེར་ལབ་པ་རེད། དེ་ནས་ཐུབ་བསྟན་སྙན་གྲགས་ཨ་ཟེར་ཁྱོད་ང་གཉིས་ཀྱི་བྱེད་སྟངས་འདི་དགོན་པ་ཞིག་མི་རྡུང་མི་བསད་རྟ་རྒྱལ་དེ་འདྲ་བྱས་ན་ད་ཞིང་ཁམས་ཅིག་ད་མཐོང་ས་རེད་ཟེར། ཁྱོད་ཀྱི་བྱེད་སྟངས་དེ་ལ་བརྟེན་ཟེར། དམྱལ་བ་ག་ནས་ཨ་ད་དམྱལ་བ་ད་སེམས་རིས་མ་ཁྱོད་མཐོང་རེད་འདི་འདུག་ཨ་ཁྱོད་དམྱལ་བ་ད་ཁྱོད་ཀྱི་བྱེད་སྟངས་འདི་ནང་བཞིན་བྱེད་སྟངས་ཁྱོད་དམྱལ་བ་མཐོང་རེད། ཁྱོད་བྱས་ན་དམྱལ་བ་མི་མཐོང་སྡུག་བསྔལ་དམྱལ་བ་མཐོང་རེད་དེ་རེད་གསུངས་རེད་ཟེར། ད་དཔེ་བློ་ཁོག་ཆེ་བོ། ད་ནི་ཞེ་པོ་བརྡུང་རེད་ཟེར་ཁོང་ལ། འོ་ད་ཟེར་མཁན་འདྲ་ཅིག་དཔེ་ཆ་བ་ཚོ་ལ་ཁ་ཏ་ཡོད་རེད་བ། ད་ཁོང་རྣམ་པ་ཚོ་འོ་ད་དེ་རེད། དེ་ཟེར་མཁན་ནང་བཞིན་རེད་ཟེར། འཁོར་བ་ཞེས་བྱ་བ་དེ་ཡང་བདེ་བ་ཐོབ་པར་འདོད་ཀྱང་དེ་ཡི་རྒྱུ་དགེ་བ་སྒྲུབ་མི་ཤེས། ང་ཚོ་བསམ་པ་དང་ལག་ལེན་ཕྱིན་ཅི་ལོག་ནས་བདེ་བ་འདོད་དགོས་འདུག་ཟེར་མི་དགེ་བ་སྒྲུབ། ཨོ་སྡུག་བསྔལ་མི་འགྲོ་བའི་ཟེར་དུས་སྒང་ལ་དེ་ནི་འཁོར་བར་མི་དགེ་བ། ཡ་དགེ་བ་མི་འགྲུབ། འོ་ད་དེ་འདྲའི་སྐྱེ་བའི་ནད་ནི་ཞི་བའི་དེ་ཡི་འབྲས་བུ་སྡུག་བསྔལ་གྱི་མཚན་ཉིད་རྣམ་པ་སྣ་ཚོགས་པ་ཅན་མྱོང་བས་ཟེར། ད་དུང་བྲེད་མི་ཤེས་པ་ཟེར། བྲེད་ཟེར་ན་ད་བྲེད་རྒྱུ་དགོས་ར། ད་ང་དེ་འདྲ་སྡུག་པོ་དེ་ག་ཟིག་མྱངས་ཡིན། ད་ལྟ་ང་འདི་ད་ང་མྱོང་འཇུག་རྒྱུ་མི་འདུག་ཨ་བསམ་གྱི་ད་རུང་བྲེད་རྒྱུ་མེད་རེད་ལ། དཔེར་ན་ཆད་པ་བཅད་པའི་གི་རྐུན་པོ་ལག་པ་བཅད་ནས་ཟེར། ད་ཁྱོད་རྐུ་མ་བརྐུས་ནས་ཆད་པ་བཅད་ལག་པ་བཅད་ན་ཡང་ད་རུང་རྐུ་མ་ལག་པ་གཡས་པ་བཅད་ན་ཡང་ལག་པ་གཡོན་པ་དེ་གི་རྐུན་པ་བརྒྱབ་ནས་དེ་སྲོག་ལ་ཐུག་འགྲོ་རེད། དཔེར་ན་ད་ལྟ་ང་རང་ཚོ་ཨི་ཇིབ་དང་། འདི་ལྟར་གང་ཟེར་ཟེར་ན། མུ་སི་ལིམ་གྱི་རྒྱལ་ཁབ་ཚོ་ལ་ད་ལྟ་ཨི་རག་དང་དེ་ཚོ་ལ་རྐུ་མ་རྐུ་སོང་ཨམ་ཅོག་གཏུབ་སྣ་གཏུབ་དེ་འདྲ་བྱེད་ཀྱི་འདུག་ཟེར། ཨོ་ཡ་དེ་འདྲ་ཅིག་རེད། ད་རུང་དེའི་ཁ་མི་ཡིན། ད་རུང་རྐུ་མ་བརྒྱབ་སྟེ་བཙོན་ཁང་སོགས་བསད་ཀྱི་ཡོད་རེད། ཨོ་ཡ་དེ་ཡིན་དུས་གང་དེས་ན་ཟེར། ཆད་པས་བཅད་པའི་གི་རྐུན་པོ་ལག་པ་བྲེགས་པ་ཞིག་གིས་ཡང་བརྐུས་ཏེ་ཟེར། མགོ་གཅོད་པའི་གི་དེ་ནས་ཆད་པ་ལ་ཞུགས་པ་ལྟ་བུ་སྟེ། སྔོན་མ་གང་ཡིན་ན་ཅིག་ས་ཆ་ཅིག་ལ་རྐུ་མ་བརྐུས་རེད་ཟེར། ད་དེ་རྐུ་མ་བརྐུས་རེད་ཟེར། དེ་ཨ་སི་པི་རི་གི་མདུང་རེད་ཟེར། ཨ་སི་པི་རི་གི་དེ་སྐོར་པ་ཅི་ཟེར། ཧུ་ཀ་གི་རྒྱུག་པ་དེ་གི་རྒྱབ་ནས་ཐག་ཐག་ཤོར་ཟེར། ད་ཁྱེད་ཙོར་ནི་ཙོར་ནི་ཟེར། ཡང་ཁྱེད་ཙོར་ནི་ལབ་སྟེ། ད་དཔོན་པོ་ང་ད་ཙོར་ཅི་ཙོར་རི་བྱེད་ཀྱི་མི་འདུག་ད་ཡི་ཨ་ཙ་མེ་རོ་ཅི་ཡིན་ན་ཅིག་ཟེར་ཟེར། ད་ང་སེམས་ངན་པ་ད་རུང་རྐུ་མ་རྐུ་ཤོར་ས་རེད་ཟེར་ཁོས་ལབ་རེད་ཟེར། ད་མི་དེ་དྲང་པོ་ཡོད་ས་རེད། ཡ་ཙོར་ནི་ཙོར་ནི་ད་དེ་མི་ཙོར་ད་ཟེར་བ་རེད། ད་ད་རུང་ངའི་སེམས་འདི་ཟེར་ཟེར། ཨ་ཙ་མེ་རོ་ཅི་དེ་ཟེར་ཟེར། དེ་ཟེར་གི་ན་ཉེ་ལང་ཤོར་སོང་དེ་འདྲ་བ་རེད། ད་དེ་འདི་ང་ཚོ་ཁམས་གསུམ་འཁོར་བ་ལ་ལན་མ་མང་པོ་སྐྱེས་རེད་དེ། ད་རུང་ཡང་དེ་སྡིག་པ་བྱེད་སྟངས་འདི་ལ་ལྟ་ད་རུང་འཁོར་བ་སྐྱེ་རྒྱུ་གི་དེ་ནི་གྲ་སྒྲིག་བྱས་ནས་བསྡད་བསྡད་རེད། ད་ང་རང་ཚོ་ཐམས་ཅད་དེ་ལྟར་སྤྱོད་འཇུག་ལས། སྡུག་བསྔལ་དོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲར་འདོད། ད་འདི་ལ་འགྲེལ་བ་བརྒྱབ་ན་དཔེ་མི་གི་མ་གཞི་འདི་ཐམས་ཅད་འདིའི་འགྲེལ་བ་ཁ་རྐྱང་རེད་དེ། དམྱལ་བ་ཡི་དྭགས་དུད་འགྲོ་ལ་མ་སྐྱེ་རོགས་བྱས་ན་བསམ་དགོས་པ་རེད་དེ། འཕྲོག་བྱས་མ་བྱིན་པ་ལེན་མི་ཚངས་སྤྱོད་ལ་སོགས་པའི་གི་དེ་མི་དགེ་བ་བཅུ་བྱས་ནས་དམྱལ་བ་ལ་འགྲོ་རྒྱུ་གི་གྲ་སྒྲིག་བྱས་བསྡད་བསྡད་ཡོད་རེད། ང་བདེ་བ་ཅིག་ཐོབ་ན་བསམ་དགོས་རེད། ད་བདེ་བའི་གི་རྒྱུ་དཀར་པོ་དགེ་བ་ཅིག་སྒྲུབ་དགོས་ཡོད་མ་རེད། དཀར་པོ་དགེ་བ་ཅིག་མ་འགྲུབ་ནས་བསམ་པ་དང་ལག་ལེན་ཕྱིན་ཅི་ལོག་ཏུ་སོང་བ་ཟེར། སྤྱོད་འཇུག་ནང་ལ་དེ་གསུངས་པ། ཞེས་སོ། ཇི་ལྟར་འཇོམས་ན་ཟེར། འདོད་པའི་གི་ཡུལ་ལྔ། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ལ་ཆགས་ཤིང་ཞེན་པའི་གི་དབང་གིས་ཉོན་མོངས་པའི་གི་མཐུ་རྒྱས་ཏེ། སྡུག་བསྔལ་དུ་འཇུག་པ་ནི་ཕྱེ་མ་ལེབ་མར་མེའི་འོད་ཀྱིས་གཟུགས་འདོད་ནས་ཕྱིན་པའི་གི་ཚིག་པ་དང་། ད་ང་རང་ཚོ་འདོད་པའི་ཡོན་ཏན་ལྔ་ལ་ངེས་པ་ཤེས་ན། ཕྱེ་མ་ལེབ་ཟེར་ན་འོ་བེ་བ་ལབ་ཙེ་ཟེར། བེ་བ་ལབ་ཙེ་ཟེར། ད་འོམ་ལོ་རང་ཚོ་དང་ཡར་སྤུ་རང་ཚོ་ན་བེ་བ་ལབ་ཙེ་ཅིག་ཟེར། ཁྱེད་ཚོ་དོལ་པོ་ཚོ་ལ་བེ་བ་ལབ་ཙེ་ཟེར་གི་རེད་པས། ཅི་ཟེར་གི་རེད། ཕྱེ་མ་ལེབ་ལ་བེ་བ་ལབ་ཙེ། དེ་ཙག་ཙག་རེད། ཕྱེ་མ་ལེབ་ཟེར་རེད། བེ་བ་ལབ་ཙེ་ཟེར། ད་འདིར་ཕྱེ་མ་དཔེ་ཆ་ནང་ཕྱེ་མ། ཨོ་ཕྱེ་མ་ལེབ། ཨོ་ཡ་དེ་དཔེ་མེ་ཚ་བོ་ཡོད་པ་ཧ་གོ་གི་གོ་གི་མཆོད་མེ་ནང་ཚོ་ཚིག་འགྲོ་རེད། ཨོ་དེ་ནང་བཞིན་གྱི་ང་རང་ཚོ་མི་ཡང་དེ་གཟུགས་མཛེས་པོ་ལ་ཆགས་ནས། གཟུགས་མཛེས་པོ་ལ་ཆགས་ནས་དེ་ལ་ཆགས་འདུག་གང་དེའི་སྟེང་གི་ཉོན་མོངས་པ་སྐྱེ། རི་དྭགས་གླིང་བུ་གི་སྒྲ་ལ་ཆགས་ཟེར། ད་དེང་སང་རི་དྭགས་གླིང་བུ་རེད། སྔར་ཉི་མ་གླིང་བུ་བཏང་གི་རེད་ཟེར་དོ། ཤ་བ་དང་དགོ་བ་ཟེར་གླིང་བུ་དེ་ན་ཉེ་པོ་དེ་རི་དྭགས་དེ་རྙེད་ནས་རྒྱབ་ནས་ཁོར་ཤ་བ་གི་དེ་གང་ཟེར་ཁྱི་ར་བ་གི་དེ་ཤ་བ་ལ་རྐུབ་ལ་མདའ་རྒྱབ་པ་ཧ་མ་གོ་དེ་ཤི་འགྲོ་རེད་ཟེར། ད་དེ་ལྟ་བུའི་གི་རི་དྭགས་གླིང་བུ་གི་སྒྲ་ལ་ཆགས་པས་སྲེད་པ་དང་། སྦྲང་བུ་སྦྲང་རྩི་གི་དེ་ནས་འབྱུང་གནས་མེ་ཏོག་འཇིབ་པའི་གི་སྦྱར་བའམ་ཁ་བསུམས་ནས་ཤི་བ་དག་ད་བུང་བ་ཚོ་ནི་སྦྲང་རྩི་ལ་བསམ་ནས་མེ་ཏོག་ཐོག་ལ་བབས་ཁ་བྱས། ཉི་མ་བསྐྱོད་ཚར། མེ་ཏོག་ཁ་བསུམས་ཏེ་མཚན་གང་མེ་ཏོག་ནང་ལོགས་དེ་ཤི་འགྲོ་རེད། ད་ཁ་ཤས་ནི་དེང་སང་དེ་མེ་ཏོག་སྦྱར་བ་ཟེར་དུས་གང་མེ་ཏོག་ཁ་ཤས་ཅིག་ང་རང་ཚོ་ཡིན་ན་སེམས་ཅན་ཟ་མཁན་དེ་འདྲ་ཡོད་སྲིད་པ། ཡ་མཚན་ཅིག་ལ། ཨོ་ཡ་ང་རང་ཚོ་འདི་ཙམ་མ་རེད་ད་ཅི་ཟེར་རེད། འབུ་དང་བྱ་ཙམ་མ་རེད་ད། སེམས་ཅན་ཆེན་པོ་དེ་འདྲ་ཟ་འགྲོ་མཁན་དེ་འདྲ་ཡོད་རེད་ཟེར། ད་འདི་གང་ཡིན་ན་ཨེ་མ་ཛོན་ལ་ཡིན་ན་གང་ཡིན་དེ་འདྲ་ལ་ཡོད་རེད། ནས་ལབ་དེ་ཁ་འདུག་ཅེས་པས་དེ་ནང་སོང་དེ་དུག་ལ་གསོད་པ་བྱེད་དུས་གང་དེ་ག་ལེ་བཅུད་འདྲ་བོ་ཅིག་གང་ལྕེབ་འགྲོ་ནས་དེ་འདྲ་ཅིག་དེ་མིའི་ཅང་མ་རེད། ཁོ་རང་ནུས་པ་རེད་དོ་བ། དཔེར་ན་ང་རང་ཚོ་གི་ཉི་མ་གང་ཤར་དེ་ཉི་མ་ག་བ་ལ་བརྟེན་ནས་ཁོ་ཁ་དེ་ནས་འགྲོ་བཞག་གི་འདུག་བ། དཔེ་དེ་ནང་བཞིན་ཅིག་གི་ཤིང་ནགས་ཁ་ཤས་ཅིག་གི་སེམས་ཅན་དེ་ཁོ་ལ་ད་དེ་བི་ཊ་མིན་དེ་དགོས་དགོས་ས་འདུག་བ། ད་འོ་རང་མིག་གི་དེ་ནི་བཅུད་དང་ཤ་དང་ཁྲག་འདྲ་དགོས། དེ་འདྲ་འཇིབ་འགྲོ་མཁན་དེ་འདྲ་ཡོད་རེད་ཟེར། ད་དེ་ཅིག་དཀྲོག་ཡོད་ནས་བྱས་པ་ད་མ་རེད་དེ། ང་རང་ཚོ་སྟག་དང་གཟིག་ནང་བཞིན་སོ་འོད་ནས་ཟས་འགྲོ་བ་དེ་འདྲ་ད་མ་རེད་དེ། དེ་འདྲ་གི་འཇིབ་འགྲོ་མཁན་དེ་འདྲ་ཡོད་རེད། ད་འདི་རུ་དེ་གསུངས་དོན་དེ། འདི་བདུན་ཅུ་རིན་པོ་ཆེ་ག་ནས་ཀྱི་ང་ཚོ་དཔེ་ཆ་གཞན་དག་ལ་དེ་གང་སྦྲང་རྩི་དེ་ནས་ཀར་གང་ཟེར་མེ་ཏོག་གི་ནང་ལ་ཁ་བཙུམ་ནས་ཤི་ཟེར་མཁན་མ་སྦྱར་ནས་ཤི་ཟེར་མཁན་ཅིག་མེད་རེད། དེ་འདིར་དེ་སྦྱར་བའམ་གསུངས་འདུག་ཡང་དམ་ཚིག་ཏུ་སྦྱར་ཟེར་མཁན་དེ་དེ་འདྲ་རེད་འདུག་དེང་སང་ཚན་རིག་པ་ཚོས་མེ་ཏོག་ཁ་ནང་བཙུམ་ནས་སེམས་ཅན་གང་ཟེར་ཟེར་ན། ཡ་དེ་འདྲ་འབུ་ཚོར་ཤི་བ་མི་ཚེ་གཅིག་གི་སེམས་ཅན་ཆེ་བོ་དེ་འདྲ་ཁོ་རང་ཡང་དེ་འདྲ་གི་ཤིང་སྡོང་གི་འཇིབ་འགྲོ་གི་དེ་འདྲ་ཡོད་རེད་ཟེར་འདུག་ཉ་རྣམས་ཉ་བིག་གི་ལྕགས་ཀྱུ་གི་རྩེ་བཞིན་ད་ལྕགས་ཀྱུའི་མགོ་ལ་ཤ་ཏོག་ཏོག་གང་དེ་ཉ་ཚོ་དེ་ཤ་དེ་འདྲ་ཞིམ་པོ་རེད་ཟ་ག་ཆ་དེ་ལམ་སང་ཉ་གི་རྩ་གི་དེ་ཁ་ལ་དེ་ཡང་དེ་ཕྱི་ལོགས་དེ་དེ་བསད་འགྲོ་བ་ད་དེ་ཡིན་དུས་གང་ཉ་རྣམས་ད་ང་རང་ཚོ་ལྟོ་ཆས་ཞིམ་པོ་མཐོང་དག་ལ་དཔེ་དགའ། དེའི་མཐོང་དག་ལ་དེ་ཕྱི་རྒྱལ་ལ་འགྲོ། ཟས་ཞིམ་པོ་དང་གོས་ཞིམ་པོ་མཐོང་དག་ཕྱི་རྒྱལ་ལ་འགྲོ། ད་སྙིང་རྗེ་ཅིག་ཨ་མི་རི་ཀ་ལ་སོང་ནས་དེ་ཀ་ནེ་ཌ་འགྲོ་ཏོག་ཙམ་དྲག་མི་འགྲོ། ད་འདི་སའུ་ཏི་ལ་འགྲོ་ཀྱོག་ཚོ་ཐམས་ཅད་ནི་དཀོན་མཆོག་ཡར་ལ་མི་100་200་འགྲོ་དུས་གང་མར་ལ་ལོ་གཉིས་རོ་གཉིས་རེ་གསུམ་རེ་སྒམ་ནང་བཏང་ཁེངས་སོང་ལག་པ་བྱས་ནས་བསད་སོང་། མགོ་ལ་ད་རེ་རེ་དཔེ་མེད་ཀྱི་དེ་སའུ་ཏི་སོགས་ལ་དཔེ་མེད་ཚད་པ་ཚ་དྲགས་ནས་ཀླད་ཁྲག་འདྲེས་ནས་ཤི་འདུག་ཟེར་མཁན་འདྲ་བོ། རེ་རེ་ནས་གཅིག་གཅིག་ག་རི་གི་སྣེ་ནས་བསད་འདུག་ཟེར་མཁན་འདྲ་བོ། ཨོ་དེ་འདྲ་མང་པོ་འདུག་ད་དེ་ཚོ་ཐམས་ཅད་ཅིག་ཆགས་རྒྱུ་བྱ་དང་བྱིའུ་དང་གཅིག་པ་རེད། རེ་རེ་གཟུགས་ལ་ཆགས། རེ་རེ་སྒྲ་ལ་ཆགས། རེ་རེ་དྲི་ལ་ཆགས། ཨོ་དེ་འདྲ་ཆགས་ནས་འགྲོ་མཁན་ཁ་རྐྱང་རེད་འདུག་ཁྱེད་རང་ཚོ་ཐམས་ཅད་ཕྱི་རྒྱལ་ རྒྱལ་ལ་འགྲོ་གི་ཡོད་ན་འདྲ། ནང་རྒྱལ་ལ་འགྲོ་གི་ཡོད་ན་འདྲ། ཚོང་རྒྱག་གི་ཡོད་ན་འདྲ། དོན་དག་ཁོ་འདི་འདོད་ཡོན་ལྔ་དེ་ལ་ཆགས་ཏེ། ཟས་དང་གོས་དང་གཟུགས་དང་སྒྲ་དང་དྲི་དང་། ཨོ་དེ་ནང་བཞིན་རེད། ང་རང་ཚོ་ཡ་སྤུ་རང་ཚོ་དེ་ལ་ཟེར་མི་འདུག་མི་ས་རན་པུ་དང་དེ་ཨར་སྐབས་ཀྱི་ལས་ཀ་མང་པོ་བྱས་བྱས་པེ་ཤག་རེ་བཟོས། དབྱར་རྩྭ་རེ་ཡ་གི་ནི་ཀིར་པར་ཅིག་ལས་ཀ་འདྲ་བོ་བྱས། དེ་ནས་ཅིག་དབྱར་རྩྭ་ཅི་ཟེར་བ་འདི་ཕོ་རུ་ལ་ལྐོག་བསགས་འདྲ་རྒྱབ། པེ་ཤག་ག་ཅིན་བསགས་ཤོག་ཟེར། ནང་མ་ནང་ལ་སོང་། ཨོ་དེ་སྟབས་གཏོར་འདུག་ད་གཞས་སྙན་པོ་ཉན་དེ་དེ་དགྲ་ལ་ཆགས་སོང་། ད་དེ་ཉ་རྣམས་ཉ་བའི་གི་ལྕགས་ཀྱུ་གི་ལྕེ་ཡི་གི་ཟས་ཀྱི་རོ་བསླུས་ཏེ་བསད་པ་དང་། ཁྱོག་ཐང་ཁ་ཤས་ཤིག་ནི་ཡ་མེད་ཞུགས་འདུག་ཟེར། ད་མར་སོང་ཀིར་པར་སོང་། ཏ་སི་དང་ཀིར་པར་ཆང་དང་སྟོབས་ཆེ་ཁ་རྐྱང་ཟས། པེ་ཤག་ག་ཟས་ཀ་མེད། ནང་ལ་འཇིག་ག་མེད། སྐྱེ་དམན་ལ་ནི་ཁྱེར་རྒྱུ་ཅིག་མེད། ཕྲུ་གུ་རྒྱ་ནི་ཀིར་པར་རྐང་རྗེན་ལ་སྒྲེབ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 ་འགྲོ་གི་ཟེར། ད་ཡ་གི་རྒྱ་ནི་ཁོ་རང་དབྱར་ས་རི་ལས་ཀ་བྱེད་མཁན་སྟབས་ཀྱི་ཆང་འཐུང་བག་རྒྱབ། ཨོ་དེ་ནང་མ་ཟེར་མཁན་ཅིག་སར་ཞྭ་རུ་རྒྱག་ས། ཨོ་དེ་ཚོ་ནང་སོང་། ཨ་མ་སླེབས་ཏེ་ཨ་ཕ་ཨ་མ་ལ་ཐུགས་སྐྱོ་མ་བྱེད། ཁོ་རང་ཡུལ་ལ་མི་འགྲོ། ཡུལ་འོག་ནས་ལམ་ནས་བུད་འགྲོ་སྲིད། ཕོ་ཁྱོ་ག་རྒྱབ་འགྲོ་དེ་མེད་ར། མགོ་ལོག་ཅིག་ཁྱེར་རྒྱུ་མེད་དུས་གང་ལ། ཨོ་ཡ་དེ་འདྲ་རེད། དེ་ཚོ་ཐམས་ཅད་འདོད་པའི་ཡོན་ཏན་ལྔ་ལ་ཆགས་སོང་རེད་བ། གླང་པོ་ཆེ་ལ་བསིལ་བའི་གི་རེག་བྱ་འདོད་ནས་མཚོ་རུ་ཞུགས་པའི་གི་ཤི་བ་ཟེར། གླང་པོ་ཆེ་དབྱར་ཁ་ཚད་པ་འོང་དུས་གང་ལ་དེ་ཆུ་ནང་འཛུལ་གི་ཟེར། འདམ་བག་ནང་སོང་། འདམ་བག་ནང་ཐིམ། དེ་ཤི་འགྲོ་རེད་ཟེར་ལབ་རེད། འོ་དེ་ནས་དོ་ཧ་མཛོད་ཀྱི་གླུ་ལས་ཟེར། ད་འདི་ས་ར་ཧ་གི་རེད། སྲིད་པའི་ཕྱག་རྒྱས་འགྲོ་བ་མ་ལུས་བསླུས་ཟེར། སྲིད་པའི་ཕྱག་རྒྱ་ཟེར། ཕྱག་རྒྱ་ཟེར་མཁན་དེ་མ་གཞི་ཅི་ད་འདི་ར་ལ་ཕྱག་རྒྱ་ཟེར། ཕྱག་རྒྱ་ཟེར་མཁན་དེ་ང་རང་ཚོ་ལུས་དང་ངག་གི་བྱེད་སྟངས་དང་འགྲོ་སྟངས་དེ་ལ་ཕྱག་རྒྱ་ཟེར། ད་བྱེད་སྟངས་ཀྱི་ཕྱག་རྒྱ་ཟེར་ན་སྲིད་པའི་གི་ཕྱག་རྒྱ་འཁོར་བའི་གི་ལས་ཀ་དེ་ཟེར། ད་འཁོར་བའི་གི་ལས་ཀ་དེ་གི་ང་རང་ཚོ་གི་ལུས་ངག་གི་ལས་ཀ་དེ་གི་དེ་ནི་ཁམས་གསུམ་འཁོར་བ་ནང་ལ་མར་ཁྲིད་འགྲོ་བ་དང་། དེ་བསླུས་ཟེར་ན་མགོ་བསྐོར་བའི་དོན་རེད། སྲིད་པའི་ཕྱག་རྒྱ་ཟེར། ང་རང་ཚོ་ཡི་ད་ཡང་འདི་ཕྱག་རྒྱ་ཟེར་དུས་གང་ལ་ང་རང་ཚོ་ཅིག་ཕྱག་རྒྱ་བཞི་འདྲ་བོ་དང་ཅིག་ང་རང་ཚོ་ཆོས་ཀྱི་ཕྱག་རྒྱ་དང་དེ་འཆམ་རྒྱག་རྒྱུ་ཕྱག་རྒྱ་དེ་ཟེར་མ་རེད། སྲིད་པའི་ཕྱག་རྒྱ་འཁོར་བའི་གི་ཕྱག་རྒྱ་ཟེར། འཁོར་བའི་གི་ལས། འཁོར་བའི་གི་ལས་དེ་གི་དེ་ནི་འགྲོ་བ་ན་བསླུས་འགྲོ་གི་རེད་ཟེར། ཞེས་དང་། ད་འདིར་ཡི་གེ་ཅིག་གོ་གི་མི་འདུག་ཁྱེད་ཚོ་ཅི་བཟོས་བཞག་འདུག་ཀྱེ་ཧུད་རྨོངས་རྣམས་ཟེར་འདུག་པས། ཨོ་ཡ་ངས་འདིར་ཡི་གེ་ཡག་པོ་མི་འདུག་བྱ་ར་བྱེད་རིགས་མང་པོ་ཞིག་བྲིས་འདུག་ད་དེ་ཚུར་བཟོས་ཡིན་ས་རེད། ཀྱེ་ཧོ་ཟེར་དུས་གང་ལ་ཅིག་ང་རང་ཚོ་ཡ་མཚར་བ་དང་ངོ་མཚར་བའི་དོན། རྨོངས་རྣམས་ཟེར། རྨོངས་པ་ཟེར་ན་ལྐུགས་པ་ཟེར། རྨོངས་རྣམས་ཟེར། མདའ་བསྣུན་གྱིས་སྨྲས་པ་ཟེར། མདའ་བསྣུན་ཟེར་མཁན་དེ་ང་རང་ཚོ་འདི་གི་མཚན་རེད། ས་ར་ཧ་གི་མཚན་ཅིག་རེད། ད་འདི་ལ་ཡང་ལོ་རྒྱུས་ཅིག་བཤད་རྒྱུ་ཡོད་རེད། མདའ་བསྣུན་ཟེར་མཁན་དེ། ཕྱག་རྒྱ་མ་དེ་ནས་ཁོང་གིས་བླངས་ནས། ཨོ་ཡ་དེ་ཅི་རེད། དེ་ནས་མདའ་བསྣུན་མ། ཉ་དང་ཕྱེ་ལེབ་གླང་ཆེན་བུང་བ་དང་། འདིར་ནི་རི་དྭགས་བཞིན་དུ་ལྟ་བར་བྱོས་གསུངས། ད་འདི་ཚོ་ཨོ་ཡ་འདོད་པའི་ཡོན་ཏན་ལྔ་གི་དེ་གི་དེ་ནས་འདོད་པའི་ཡོན་ཏན་ལྔ་ཐམས་ཅད་ཀྱི་དེ་ཉེས་པ་དེ་འདི་གསུངས་ཡོད། ད་འགྲེལ་བ་ཡང་སྐོར་བརྒྱབ་སོང་། ཞེས་སོགས་ཡུལ་ལྔ་པོ་ལས་ཉོན་མོངས་པ་སྐྱེ་ཞིང་ཟེར། ད་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཡི་ཡུལ་ལྔ་དེ་ལ་ཆགས་འགྲོ་རྒྱུ་དེ་གི་ཉེས་པ་སྐྱེ་ཞིང་། ཨོ་ཡ་དེ་ཉོན་མོངས་པ་སྐྱེ་ཞིང་། དེ་ཡི་དབང་གིས་འཁོར་བ་མཐའ་མེད་པར་འཁྱམས་ཏེ། སེམས་ཅན་འདི་ཐམས་ཅད་ཕན་ཚུན་ཕ་མ་དགྲ་གཉེན་བཏང་སྙོམས་རེས་མོས་མ་བྱས་པ་གཅིག་ཀྱང་མེད་དེ་ཟེར། ད་དེ་དུས་ཕ་བྱེད། དེ་དུས་མ་བྱེད། དེ་དུས་དགྲ་བྱེད་བྱེད། ཉག་ག་ཉོག་ག་མང་དྲགས་པ་བྱས། ང་རང་ཚོ་ངོ་ཤེས་རྒྱུ་བྱ་བ་མ་རེད། ལྷག་པར་དུ་ཡང་ད་ལྟ་ང་རང་ཚོ་སྐྱེས་བསྡད་མཁན་གྱི་བུ་ཕྲུག་ཚོ་ཐམས་ཅད་སྐྱེ་བ་སྔོན་མ་མང་ཆེ་བ་རང་གི་དགྲ་ཡིན་པ། ཡང་ན་ནི་སྐྱེ་བ་སྔོན་མ་རང་གི་དེ་ནི་བུ་ལོན་མ་འཁོར་བ། ང་རང་ཚོ་ཕྲུ་གུ་སྐྱེས་ནས་དགའ་སྣང་ཞེ་པོ་བྱས། ཕྲུ་གུ་སྐྱེ་རྒྱུ་དོན་ལ་སྒྲོལ་མ་འབུམ་བསགས། ཕྲུ་གུ་སྐྱེ་རྒྱུ་དོན་དག་ལ་ང་རང་ཚོ་གི་འདི་རུ་སྤྲོ་ང་བཏགས་འདྲ་མི་འདྲ་བྱེད་ཀྱི་ཡོད་རེད་དེ། ད་ཡིན་དངོས་གནས་ཏིག་ཏིག་ཁོ་རང་ཆོས་ནང་བསམ་སྟངས་མང་ཆེ་དེ་བུ་ལོན་མ་འཁོར་བ་རེད་ཟེར། ད་ད་ལྟ་ང་རང་ཚོ་རྒྱུ་ཆུང་མ་ཡིན་ན་དཀོན་མཆོག་ལ་མཆོད་པ་ནི་ཕུལ་མི་ཐུབ། དགེ་སློང་ལ་སྦྱིན་པ་བཏང་མི་ཐུབ། ད་རང་གི་ཕྲུ་གུ་བུང་བ་རྒྱ་ལ་ཁོར་རྒྱུ་ཐམས་ཅད་སྟེར་བཏང་གི་རེད། ཨ་མ་གི་ཨོལ་ཏོག་དམར་གོ་རེ་བཏགས་བཏང་གི་རེད། ཕྲུ་གུ་ཨ་ཕ་གི་རྒྱུ་ཡོད་ཚད་ཐམས་ཅད་སྤུ་གུ་ལ་སྟེར་བཏང་གི་རེད། ད་རུང་བལྟས་ན་ནི་ཐུགས་རྗེ་ཆེ་ནི་མི་ཟེར་རེད། ར་ཨ་བ་དེ་ལ་ལྡོག་རྒྱ་མི་འདུག་དེ་རྒྱུ་དེ་ག་ཙམ་མ་མི་འདུག་འདི་ལས་ཨ་བ་རྒྱག་ག་བྱོན་ན་ང་དེ་ལས་རྒྱུ་ཆུ་ག་འོང་ས། ད་དེ་འདྲ་ཟེར་གི་ཕྲུ་གུ་ཐམས་ཅད་ས་བོན་གྱི་ཅིག་གསུངས་འདུག་ལེགས་བཤད་ནང་ལ། ཨོ་ཡ་རིགས་རྒྱུད་ཕྱུག་པོར་བྱ་བའི་ཕྱིར། རང་ཉིད་བཙོངས་ནས་བུ་ལ་བྱིན། བུ་དེ་ཕ་ལ་གཤེ་བཞིན་དུ། ཨོ་ཡ་དེ་ནས་ནོར་རྣམས་ཟད་ནས་ཁྱི་ལྟར་འཁྱམས་ཟེར། ད་དེ་དཔེ་མི་སྙན་པོ་ཞིག་མི་འདུག་དངོས་གནས་རེད། ད་དེང་སང་དུས་ཚོད་དེ་འདྲ་ཞིག་རེད་བསྡད་པ་རེད། ཨོ་ཡ་དེ་ཡིན་དུས་གང་ལ་རིགས་རྒྱུད་ཕྱུག་པོར་བྱ་བའི་ཨ་ཕ་དང་ཨ་མ་ཚོ་ངའི་ཕྲུ་གུ་ཚ་བོ་ཚ་ཞུགས་རྒྱ་ཐམས་ཅད་ཟ་རྒྱུ་བྱུང་ན། ངའི་ཚ་བོ་ཚ་ཞུགས་ཕྲུ་གུ་ཐམས་ཅད་སྐྱིད་པོ་བྱུང་། གཅིག་ལས་ཀ་བྱས་མིའི་གཡོག་པོ་ཡིས་རང་གི་ལུས་དེ་མི་ལ་བཙོངས་ནས་གཡོག་པོ་རྒྱུག་ཟས་ལ་ཏན་ཏན་གོས་ལ་ཏན་ཏན་བྱས་ཕྱུག་པོ་བཟོ་གི་རེད་ལ། ཕྲུ་གུ་དེ་ཆེ་བོ་ཡར་ཚར་ཚར་ཕན་ཆད་དེ་ནས་ག་རེ་རིགས་རྒྱུད་ཕྱུག་པོ་རང་ཉིད། དེ་ནས་ག་རེ་བར་བུ་ཚ་བོ་ཚ་ཞུགས་ཚོ་གི་ཅི་བྱེད་གི་རེད་ཟེར་ཕན་ཆད། ཁོ་ཕོ་ཀ་ཏི་འབྱོར་ཀྱོག་རོ། ནེ་པཱལ་གི་ས་ཆ་གང་མེད་འབྱོར་འོང་དེ་གང་ཏེ་ཤོ་རྒྱབ་ཆང་འཐུང་། དེ་ནས་ཁོ་ཤོ་པ་ཁམ་ཆུ་རྒྱབ་ན་ཡ། དེ་ནས་མནའ་མ་གཅིག་ཐོག་ལ་གཉིས་ལ་ཟག་རི་སྤྲད་རྒྱུ་ཐམས་ཅད་རྫོགས་བྱས་བཞག་གི་རེད་ཟེར། རིགས་རྒྱུད་ཕྱུག་པོར་བྱ་བའི་ཕྱིར། རང་ཉིད་བཙོངས་ནས་བུ་ལ། བུ་དེ་ཕ་ལ་གཤེ་བཞིན་དུ། ནོར་རྣམས་ཟད་ནས་ཁྱི་ལྟར་འཁྱམས་ལ་རེད། དེ་ནས་ཤོ་པ་རྒྱབ་ཆང་རྒྱབ་ཁམ་ཆུ་ཡི་དངུལ་རྒྱབ་རྫོགས་ནས། ད་རུང་ངའི་ཨ་ཕ་འཇོན་ཐང་མི་འདུག་མ་དེ་མེད་ད་ཁར་བ་སློབ་སྦྱོང་བསླབ་མ་ཐུབ་འདུག་པ་དེ་མེད་པ་ང་ཚོང་རྒྱབ་ཐུབ་མི་འདུག་མ་དེ་མེད་པ་ཟེར། ད་མ་དེ་ཟེར་ནེ་པཱལ་སྐད་ཆ་ལ་འཇོན་ཐང་མེད་པ། ང་དེ་ནས་ཁར་བ་འདི་ལ་འཁྱམས་སོང་ཟེར་ནས་དེ་ནས་ཨ་ཕ་ལ་འཁྲུག་པ་རྒྱག་གི་རྒྱག་གི་འགྲོ་ཤག་རིགས་རྒྱུད་དེ་ནས་ཁར་གཅིག་པར་གཅིག་རང་ཉིད་བརྩིས་ནས་བུ་དེ་ཕ་ལ་བཤད་བཞིན་འདུག་ཟེར་བཤད་ཟེར་ནས་འཁྲུག་པ་རྒྱག་ཟེར་རེད། ཡག་པོ་བྱས་བྱུང་ཟེར་གི་མ་རེད་ལབ་རེད། ནོར་རྣམས་ཟད་ནས་ཁྱི་ལྟར་འཁྱམས། རྒྱུ་ཐམས་ཅད་ཟད་དེ་ཁྱི་ནང་བཞིན་འཁྱམས་འགྲོ་ཤག་ལོ། ད་མང་ཆེ་ཕྲུ་གུ་བུ་ཕྲུག་ཚོ་དེ་འདྲ་དེ་འདྲ་ཅིག་རེད། ད་ང་རང་ཚོ་ཕྲུ་གུ་བུ་ཕྲུག་རྒྱུ་རྩ་ཆེན་པོ་ཡིན་ཟེར་གི། ད་ཕྲུ་གུ་བུ་ཕྲུག་ཚོ་དེ་འདྲ་རེད་དེ་འདྲ་རེད་དོ། ད་ཐམས་ཅད་དེ་དེ་འདྲ་ཟེར་ཡང་ཁ་ཤས་ཡག་པོ་ཡོད་འགྲོ། ཨོ་ཡ་ཨ་ཕ་ཨ་མ་ཐམས་ཅད་བལ་ཡུལ་གྱི་དེ་རྒན་གསོ་ཁང་ནང་ལ་གཡུག་ཨོ་ཡ་དུར་བསྡད་དེ་ན་ན་གཡོག་རྒྱུག་མཁན་མེད། ཚ་གཡོག་རྒྱུག་མཁན་མེད། ཕྲུ་གུ་བུ་མོ་ཐམས་ཅད་ཨ་མི་རི་ཀ་སོང་རྐང་པ་ཟག་ཚོ་བརྒྱབ་བསྡད་དེ་རེད། ཨོ་ཡ་དེ་ནས་དགོང་དག་ཕོན་རེ་བཏང་ག་དེ་ཡང་དེ་ཕོན་ཁོ་བཏང་རོགས་མི་བྱེད་རེད། ད་ལོ་ཟླ་བ་ནང་ལ་ཕོན་རེ་རེ་གཉིས་རེ་བཏང་། བདེ་བོ་ཡིན་པས་ཟེར། ཁ་ལག་ཡག་པོ་བཟོ་ཨ། པེ་ཤ་བཏང་དགོས་ཨ་ཟེར་ག་དེ་པེ་ཤ་དེ་ཞེ་པོ་རྩ་ཆེན་པོ་ཡིན་ནོ། ད་ཅི་ཕན་ཆ་དེ་འདྲ་དེ་འདྲ་ཅིག་རེད་དེར་ད། དེ་གང་ལགས་ས་ཡུལ་ལྔ་པོ་ལས་ཉོན་མོངས་པ་སྐྱེ་ཞིང་དེའི་དབང་གིས་འཁོར་བ་མཐའ་མེད་པར་འཁྱམས་པའི་གི་སེམས་ཅན་འདི་ཐམས་ཅད་ཕན་ཚུན་ཕང་། སེམས་ཅན་འདི་ནི་མ། འདི་ཡི་མ་ནི་འདིའོ། འདི་ནི། འདི་ཡི་མ་ནི་འདིའོ་ཞེས་སེམས་ཅན་གཅིག་གི་མར་གྱུར་པའི་གི་གྲངས་ཀྱང་ས་ཆེན་པོ་འདི་ཡི་རིལ་བུ་རྒྱ་ཤུག་གི་ཚིག་གུ་ཙམ་དུ་དྲིལ་ཏེ་བགྲངས་ན་ཡང་། ས་ཐམས་ཅད་ཟད་པར་འགྱུར་ཏེ། འདི་རྒྱ་ཤུག་ཚིག་གུ་དེ་གསུང་སྟངས་གཉིས་ཡོད་རེད་ཟེར། མཁན་པོ་ཟླ་ཟེར་རིན་པོ་ཆེ་གསུངས་ན། རྒྱ་ཤུག་ཚིག་གུ་ཟེར་དེ་དེ་ང་རང་ཚོ་ཤུག་པ་གི་རིལ་བུ་འདུག་ཨ། ཨོ་དེ་ལ་རྒྱ་ཤུག་རིལ་བུ་ཟེར་གྱི་གཅིག་ཡོད་རེད་ཟེར། ཡང་རྒྱ་ཤུག་རིལ་བུ་གཅིག་ཟེར་ན་དེ་ལས་ཆུང་ང་། ང་རང་ཚོ་སྤྲིན་བལ་གྱི་ནང་གི་སྐྱ་སིག་སིག་ཅིག་མི་འདུག་ཁོ་སྤྲིན་བལ་གྱི་ནང་གི་འབྲས་བུ་སྐྱ་སིག་སིག་ཨོ་དེ་ལ་རྒྱ་ཤུག་རིལ་བུ་ཟེར་གྱི་རེད་ཟེར། ད་འདི་གཉིས་གང་དགོས་འདི། སྤྲིན་བལ་གྱི་རིལ་བུ་ཡིན་ན་དེ་ལས་ཆུང་ང་རེད་བ། ཆུང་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 རེད་བ། རྒྱ་ཤུག་གི་རིལ་བུ་ཟེར་ཤུག་པའི་གི་རིལ་བུ་ཡིན་ན་ཏག་ཏག་དེ་ག་ཟེར་གྱི་རེད། ད་འདི་ས་ཐམས་ཅད་རིལ་བུ་དེ་འདྲ་སྒྲིལ་ཐུབ་ཀྱི་རེད་བས། ཐུབ་ཀྱི་མ་རེད་བ། ཨོ་ས་འཛམ་བུ་གླིང་གི་དེ་ནི་རིའི་རྒྱལ་པོ་རི་རབ་དང་བཅས་པ་ཐམས་ཅད་འདམ་བག་ནང་བཞིན་བཟོས་རིལ་བུ་སྒྲིལ་མཁན་ཡིན་ན། ཏོག་ཏོག་དེ་ག་དེ་ག་སྒྲིལ་མཁན་ཡིན་ན། ངའི་ཨ་ཕ་འདི་རེད། ངའི་ཨ་མ་འདི་རེད། ངའི་ཨ་ཕ་འདི་མ་རེད་ཟེར་དེ་ནི་མིང་རེ་རེ་བཏོན་གཅིག་མ་གྲངས་ཀ་བརྒྱབ་བཞག་མཁན་ཡིན་ན། འཛམ་བུ་གླིང་གི་འདི་ས་ཐམས་ཅད་རི་རབ་གླིང་བཞི་དང་བཅས་པ་རྫོགས་འགྲོ་གི་རེད། ད་ཨ་ཕ་ཨ་མ་གི་གྲངས་རྫོགས་ཀྱི་མ་རེད། ད་ང་ཚོ་སྐྱེ་བ་ག་ཚོད་བླངས་འདུག་ཡ། སྐྱེ་བ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་གི་ཅེས་གྲངས་ཀ་རེད་འོས་ས་མ་རེད་བ། ཨོ་ད་དེ་འདྲའི་བླངས་རེད་ལབ་རེད། ཅེས་པ་སེམས་ཅན་རེ་རེ། མགོན་པོ་ཀླུ་སྒྲུབ་ཀྱིས་ཟེར། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་ཙམ། རིལ་བུར་དྲིལ་ཀྱང་ས་ཡིས་ལང་མི་འགྱུར་ཟེར། ད་བཤེས་སྤྲིང་ནང་ལ་ཞེས་གསུངས། དེ་ལྟར་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་གི་བར་དུ་སྡུག་བསྔལ་གྱི་རྣམ་གྲངས་འདི་མ་མྱོང་བའི་བསམ་བློ་དང་འཁོར་བར་སྐྱེ་བ་སྐྱེ་དགོས། ཨ་ཙི་ང་དེ་ག་ཟེ་འཁོར་བ་མང་པོ་སྐྱེས། ཁམས་གསུམ་འཁོར་བ་འཁྱམས། ད་དངོས་གནས་མཚན་ལྡན་གྱི་བླ་མ་མཇལ། དམ་པའི་ཆོས་དང་འཕྲད། མི་ལུས་རིན་པོ་ཆེ་ཐོབ། འདི་ནང་བཞིན་གྱི་སྐལ་བ་ཕུན་སུམ་ཚོགས་པ་ཡོད་དུས་ང་འཁོར་བ་འདི་ལ་སྐྱེ་མི་དགོས་ཅིག་མ་བྱས་ན་ང་རེ་དེ་ནས་འཁོར་བར་འདུག་བསམ་པ་དེ་འདྲ་བསམ་དགོས་རེད་གསུངས། ཞེས་དང་། དེ་ལྟར་འཁོར་བ་ཐོག་མ་མེད་པ་ནས་ད་ཡི་བར་དུ་སྡུག་བསྔལ་གྱི་རྣམ་གྲངས་འདི་མ་མྱོང་བ་མེད་དེ། དྲན་པ་ཉེར་བཞག་ལས། དགེ་སློང་དག་བཀྲེས་པའི་གི་ཁམས་ལ་སྐྱོ་བར་གྱིས་ཤིག་ལ། ད་ཁྱོད་འཁོར་བ་ལ་སྐྱོ་བ་སྐྱེ་དགོས་རེད་གསུངས་རེད། ཨོ་དེ་ད་ཆུ་ཚོད་10་པ་རེད་འདུག་ད་རེད་མ་སོང་། ཡ། སྐྱོ་བར་གྱིས་ཤིག་ཅིའི་ཕྱིར་ཞེ་ན། ཐོག་མ་མེད་པའི་གི་འཁོར་བ་ནས་ཚེ། འཁོར་བ་གང་གི་ཚེ་གྲོག་སྦུར་དུ་ཟེར། གྲོག་མ་དང་འབུ་ཟེར་རེད། ཨོ་གྲོག་སྦུར་དུ་སྐྱེས་ཏེ་ཟེར། དོར་བའི་གི་ལུས་ཀྱང་གཅིག་ཏུ་བསྡོམས་ཏེ་ཕུང་པོ་བྱས་ན་རིའི་རྒྱལ་པོ་རི་རབ་བས་ཀྱང་དཔངས་ཆེས་མཐོ་ཞིང་། ངུ་བའི་གི་མཆི་མ་ཡང་མཆི་མའང་ཟེར། རྒྱ་མཚོ་བཞི་ཡི་གི་ཆུ་ལས་ལྷག་གོ་གསུངས་པ་རེད་ད། ཅིག་དངོས་གནས་ཀྱི་བསམ་བློ་བཏང་ན་བཏང་ཚོད་ཡོད་མ་རེད། ངུ་སྐྱོགས་ཐམས་ཅད་རྒྱ་མཚོ་ལས། རྒྱ་མཚོ་གི་མཐའ་བཞི་གི་རྒྱ་མཚོ་གི་ཆུ་ལས་མང་ང་། རྐང་ལག་ཆག་སྐྱོགས་ཐམས་ཅད་ཀྱི་འབུ་དང་གྲོག་མ་གི་རྐང་ལག་ཆག་ཡ་བརྩིགས་བཞག་ཡ་ནི་རིའི་རྒྱལ་པོ་རི་རབ་ལས་དཔངས་མཐོ་བ། དམྱལ་བ་དང་ཡི་དྭགས་སུ་གྱུར་བའི་གི་གྱུར་བ་དེའི་ཚེ་ལ་ལན་གྲངས། དེའི་ཚེ་ལན་གྲངས་དཔག་ཏུ་མེད་པ་ཞིག་འཐུང་བའི་གི་ཟངས་ཞུན་ཁོལ་མ་དང་ཁྲག་དང་ཆུ་སེར་དང་། ད་ཡི་དྭགས་ཀྱི་ཡིན་དུས་གང་ལ་རྣག་ཁྲག་ལ་ཚ་རྣག་དང་ངར་སྣབས་ཟེར་ན་ལུད་པ་ཟེར་རེད། སྣབས་ལུད། སྣབས་ལུད་དེ་འདྲ་རྙིང་པ་དེ་འདྲ་ཟེར། འདི་ལྟར་གླིང་བཞི་གི་ནང་ནས་རྒྱ་མཚོར་བབས་པའི་གི་ཆུ་ཀླུང་ཆེན་པོ་བཞི་བས་ཀྱང་མང་ཞིང་། འདོད་པ་དག་ནི་ཕྱིར་མགོ་དང་མིག་དང་ཟེར། ད་དེ་དངོས་གནས་ཀྱི་སྐྱེ་དམན་གྱི་དོན་དག་དང་གཅིག་གི་རྒྱུ་ནོར་མིང་གི་དོན་དག་རང་གི་མགོ་བཅད་པ་ཡང་གྲངས་ཀྱི། མིག་བཏོན་པ་ཡང་གྲངས་ཀྱི་མེད་ན། ཡན་ལག་གཅོད་པ་ཡང་གྲངས་ཀྱི་མེད། ཉིང་ལག་གཅོད་པ། ཉིང་ལག་ཟེར་འདི་མཛུ་གུ་ཚོ་ཟེར་རེད། ཨོ་ད་དེ་འདྲ་གཅོད་པ་ཡང་། གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་འཇིག་རྟེན་གྱི་ཁམས་ན་ས་དང་ཆུ་དང་མེ་དང་རླུང་གི་རྡུལ་ཤིན་ཏུ་ཕྲ་བ་སྙེད་ལས་འདས་པའི་གི་གྲངས་དང་མཉམ་པར་འགྱུར་རོ་ཞེས་གསུངས་ཤིང་ཟེར། ད་དེ། ཨོ་ཡ། ཡ་ད་འདིར་བཞག་ཀྱང་འགྲིག་ས་རེད། ཨོ་ཡ་གྲངས་དང་མཉམ་པར་འགྱུར་རོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། རིགས་གསུམ་ལྷ་ལྔ།